ཡ་དུས་ཀྱི་དུས་ཀྱི་ཨོ། ར་དེ་ཅི་རང་། ད་ལྟ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དགོས་ཡོད་ལབ་དགོས་ར། ད་མི་ག་ལབ་དགོས་ར། ད་དར་ནག་དེ་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་བླུག་ཡས་ཀྱི་ཐོབ་ཐང་དགོས་ཡོད་ལབ་དགོས་རེད། ད་ལྟ་དེ་ཚོ་ག་རེ་ཆགས་ཡོད་རེད་ཟེར་བ་ན། བསམ་བློ་ཕུལ་ནས་གི་གྲངས་འབོར་མང་བ་གྲངས་མང་དེ་གི་སྒེར་གཅོད་བྱེད་ཡག་གི་ཁོ་རང་ཚོས་བསམ་བློ་གཏོང་གི་ཡོད་རེད། གང་ཡིན་ཟེར་བ་ན་བཙན་བྱོལ་ནང་ལོགས་གི་མི་འབོར་མང་ཤོས་དེ་དབུས་གཙང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་གྲངས་ཀ་གཅིག་པ་རྐྱང་གི་བླུག་དགོས་ཟེར་གྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་མང་ཆེ་ཤོས་དེ་ད་གྲངས་ཀ་མང་བ་ཞིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དར་ནག་དེ་ཚོས་ཁོ་རང་ཚོས་ད་ལྟ་དེ་མི་རེ་རེ་གི་འོས་ཤོག་བླུག་ཡ་སྒང་ནས་གི་འགྲོ་བ་ཡིན་ན། དེ་ནས་འདྲ་མཉམ་བླུགས་པ་ཡིན་ན་ཁོ་རང་ཚོ་ལ་སྤྱི་འཐུས་མང་བ་ཡོང་གི་འདུག་བསམ་ཡ་གི་དེའི་འཆར་གཞི་སྡུག་པ་དང་འཆར་གཞི་ངན་པ་དེ་ཁྱེར་ནས་ཨོ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་རྒྱབ་ལོགས་སུ་སྤེན་པ་ཚེ་རིང་དེ་ཚོ་ཡོད་རེད། སྤེན་པ་ཚེ་རིང་སྔོན་མ་སྔོན་མ་ནས་སྐད་ཆ་བཤད་ཀྱི་ཡོད་རེད། སྤེན་པ་ཚེ་རིང་ད་ལྟ་ད་ཉེ་ཆར་སྐད་ཆ་བཤད་མ་སོང་། མ་གཞི་སྔོན་མ་ག་པར་ཕེབས་ན་ཡང་ཉི་མ་བསྟན་པ་དེ་རེད། བརྒྱ་ཆ་1་དང་བརྒྱ་ཆ་12་ཀྱི་ཁྱད་པར་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད། ག་དུས་ཡིན་པ་ཡང་རྙོག་དྲ་བཟོས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་འོས་ཤོག་འཕེན་མཁན་མི་མང་པོ་ཡོད་ཀྱི་ཡོད་རེད་བ། ཨོ་དེ་གྲྭ་པ་དེ་ཚོ་ལ་ཐོབ་ཐང་ཆེས་མང་བ་ཡོད་ཀྱི་ཡོད་རེད། དེ་མར་འཕྲོག་དགོས་ལབ་ཀྱི་ཡོད་རེད། ད་ལྟ་དེ་ཚོ་དེའི་སྐོར་ལ་དངོས་གནས་ཅིག་ཏོག་ཞུས་ན་རོགས། སྐར་མ་གཅིག་ཞུ་ཨ། ངས་མགྱོགས་པོ་ཞིག་ལབ་ཡ། ང་མགྱོགས་པོ་ཆགས་ལན་འཇའ་ལ་ཡ་ལ་ཡ་ཡོད་ར། ངས་ག་ལོས། ཆོས་བརྒྱུད་སྤྱི་འཐུས་བླུག་ཡ་ལ་ར་ཡ། དང་པོ་ཉིད་ལ་མི་སྐྱ་ཅན་ཅན་ཚོ་ཆ་རྐྱེན་ཚང་དགོས་མ་རེད། དང་པོ་ཉིད་ལ་ར་བ། ཆོས་བརྒྱུད་སྤྱི་འཐུས་ལབ་དུས་ཆོས་པ་ཅིག་ཡིན་དགོས་ཀྱི་རེད། མི་སྐྱ་ད་ག་རང་གི་ཐོག་ནས་ཆ་རྐྱེན་གལ་ཆེ་ཤོས་དེ་ཚང་ཡོད་མ་རེད་ར། གཉིས་པ་དེ་ལ་གལ་སྲིད་ཆོས་ཀྱི་ཡོན་ཏན་འདྲ་བོ་ཅིག་ཡོད་པ་ཡིན་ནའི་མི་ཚེའི་གི་འགྲོ་སྟངས་ཐོག་ནས་ཆ་རྐྱེན་དེ་ཚང་དགོས་མ་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལོ་30་40། ཆོས་དཔེ་ཆ་དང་དགོན་པ་རང་ནང་ལོགས་ལ་བཞུགས་ནས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ནས་འདུག་ཕྱོགས་གཡས་གཡོན་སྐྱེ་དམན་ཁྱོ་ག་སྤུ་གུ་ཟང་ངེ་ཟིང་ངེ་མེད་སྐྱོ། སོ་སོ་ཕྱི་རྒྱལ་ལ་འགྲོ་ཡས་ཀྱི་དངངས་སྐྲག་མེད་སྐྱོ། ཧྲ་ཏག་ཏག་བྱས་ནས་བོད་དང་བོད་མི་ལ་ནི་ཕྱག་ལས་གནང་བཞུགས་དགོས། དེ་ཚོའི་གི་ཆ་རྐྱེན་དེ་མི་སྐྱ་གཅིག་ལ་ཚང་ཡོད་མ་རེད། ཨ་ནི། ཆ་རྐྱེན་མ་ཚང་བ་ལ་ག་རེ་བྱེད་ཀྱི་ལབ། དཔེར་ན་ཆ་བཞག་ན་རོ་ཨ། བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། བུད་མེད་ལྷན་ཚོགས་ནང་ལོགས་ལ། ཕོ་ཁྱོ་ག་གཅིག་གིས་ང་བུད་མེད་ལྷན་ཚོགས་ཀྱི་དབུས་ཀྱི་འདི་བྱེད་ཀྱི་ལབ་ན་འགྲིག་གི་རེད་པས། ཚོགས་གཙོ། ཆ་རྐྱེན་ཚང་མི་འདུག་ཁྱེད་རང་བུ་མོ་རེད་བ། ཁྱེད་རང་བུ་རེད་བ། བུ་མོ་གོ་ཡིན་དགོས་ལབ་ཀྱི་རེད་བ། ཡིན་གཅིག་མིན་གཅིག་ད་ནང་བཞིན་རེད་བ། ཆོས་བརྒྱུད་སྤྱི་འཐུས་བྱེད་པ་ཅིག་ལ་དང་པོ་ཉིད་ལ་ཆོས་པ་གཅིག་དགོས་གོ། ཆོས་པ་དེ་ད་ག་པ་མ་ད། ཆོས་པ་ཡང་དང་དག་པ་དགོན་པ་ནང་ལ་བསྡད་མྱོང་མཁན། ལོ་30་40་སློབ་སྦྱོང་བྱེད་མྱོང་མཁན། ཡང་མིན་ན་དགེ་བཤེས་ལྷ་རམས་པ། དགེ་བཤེས། ཡང་མིན་ན་སློབ་དཔོན། ཡང་མིན་ན་མཁན་པོ། ར། དེ་ཚོའི་གི་ཆ་རྐྱེན་ཚང་དགོས་གོ། མི་སྐྱ་དར་ནག་ཀླད་པ་རུལ་བསྡད་རྒྱུ་ཅིག་གི་དེ་ཚོ་ཆ་རྐྱེན་ཚང་གི་རེད་པས། No chance རེད། ད་འདི་དམར་ཤོག་གི་ལྟ་བ་དེ་དེ་བ་ཁྱེར་བའི་ཐབས་ཤེས་བཏང་གི་འདུག་ཨ། ཁོ་རང་ཚོ་གི་ནོར་འཁྲུལ་རུལ་བསྡད་རྒྱུ་གི་ལས་ཀ་བྱ་བ་ངན་པོ་བྱེད་རྒྱུ་དེ་ཚོ་ལ་ད་བཙིར་ཐག་བཏང་མཁན་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་སོ་སོའི་གི་ཁེ་ཕན་ལ་རྩ་བ་ཉིད་ནས་མ་བཏང་ནས་རྒྱལ་ཁབ་ལ་བསམ་བློ་བཏང་ནས་དྲི་བ་སྐྱོན་དགོས་ས་ལ་སྐྱོན་དགོས་རེད། སྤྱི་འཐུས་ཀྱི་ལས་འགན་ཆགས་དགོས་རེད། བྱས་ཙང་Parliament session ལབ་ཡ་དེ་ཡོད་དགོས་རྒྱུ་མཚན་འདི་རེད་བ། ད་གལ་སྲིད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མེད་པ་ཆགས་ཡ་དང་དེ་ཚོ་ལ་དེ་ཚོ་བླུག་ཡ་ལ་དར་ནག་དེ་ཚོ་ཡར་སྐྱེལ་དགོས་བསམ་གྱི་ཡོད་ན་སྐྱེལ་ཐུབ་ན། ཨ་ནི་ཁོ་རང་ཚོས་ཀྱི་མི་སྒེར་དབང་སྒྱུར་གྱི་ག་རེ་ལབ་ཀྱི་རེད། མི་གཅིག་དབང་སྒྱུར་གྱི་ལས་ཀ་བྱོས་ར། Dictatorship དེ། འདི་དམར་ཤོག་གི་ལྟ་བ་དེ་ཡག་པོ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། ཚང་མ་བོད་མི་ཚང་མ་ལོ་ད་རྒྱ་ནག་ལོག་རྒྱུག་ལབ་འོང་འདི་རེད། དཔེ་སྡུག་ཅག་རེད། དར་ནག་དེ་ཚོ། རེད། ད་ནི་ཁོ་རང་ཚོས་རེད། ཁོ་རང་ཚོས་ཁྲིམས་སྒྲིག་གཞི་ག་ཚོད་འགྱུར་བ་བཏང་པ་ཡིན་ནའང་བཏང་པ་ཚང་མ་འོ་དེ་ཁོ་རང་ཚོའི་སྒེར་བ་གི་སྒེར་གཅོད་བྱ་ཆེད་དུ་སྒྲིག་གཞི་དེ་འགྱུར་བ་གཏོང་ཡ་ཐབས་ཤེས་བཏང་གི་འདུག་དུས་རྩ་བ་ནས་ཡག་པོ་མ་རེད། བོད་མི་རིགས་ཁེ་ཕན་ཆེད་དུ་དང་བོད་མི་མང་ལ་ཁེ་ཕན་ཆེད་དུ་སྒྲིག་གཞི་ལ་འགྱུར་བ་གཏོང་དགོས་རེད། དེ་གཏོང་གི་ཡོད་མ་རེད། ཁོ་རང་ཚོ་སྒེར་བ་ཁག་ཅིག་དང་སྒེར་གཅོད་བྱ་ཆེད་དུ་འགྱུར་བ་གཏོང་ཡ་ཐབས་ཤེས་བཏང་གི་འདུག་ལགས་ལགས། མང་གཙོ་ཁུལ་དེ་ཚོ་རྩ་བ་ནས་ཡག་པོ་མ་རེད། གཅིག་ནི་ད་ཀྱི་དར་ནག་ཚོགས་པ་ལ་ནི་རེད། ད་ངས་ད་འདི་ང་རང་ཚོ་བོད་རིགས་སྤུན་ཟླ་སྤྱི་ཚོགས་ནང་ལ་ད་ལྟ་སྲིད་སྲིད་དཀྲུག་དཀྲུག་བཏང་བསྡད་མཁན་ད་བོད་པ་ཁ་ཤས་ཡོད་རེད། ཁོང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་འགལ་གྱི་རེད། ད་སྐྱབས་མགོན་རིན་པོ་ཆེའི་བཀའ་དང་འགལ་གྱི་རེད། སྐྱབས་མགོན་རིན་པོ་ཆེ་ཞལ་དྲུང་མ་ནས་ག་རེ་གསུངས་ཡོད་ལབ་དུས། སྤྱིར་བཏང་ང་རང་ཚོ་གི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་ཆོལ་ཁའི་སྤྱི་འཐུས་ཡིན་ན་རེད། དེ་དེ་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཚོ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཡ་མ་ཡིན་པ་བྱས་ནས་བོད་ཀྱི་རྩ་དོན་སྒྲུབ་མཁན་ཅིག་ལ། བོད་ཀྱི་རྩ་དོན་སྒྲུབ་མཁན་ཅིག་ལ་ངོས་འཛིན་བྱེད་དགོས་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲུང་མ་ནས་མར་གསུངས་ཡོད་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མི་དགོས་ལབ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལ་བོད་ཀྱི་རྩ་དོན་སྒྲུབ་ཡ་གི་དཔེར་ན་སྐུ་དབང་ཅིག་ཡོད་ར། ཐོབ་ཐང་ཅིག་ཡོད་ར། དེ་ད་དར་ནག་ལབ་ན་རེད། ང་རང་ཚོ་བཙན་བྱོལ་ནང་ལ་དཔེར་ན་ལྡབ་ལྡབ་སིག་སིག་དཀྲུག་དཀྲུག་བཏང་ཡ་གི་དཔེར་ན་སྐད་ཆ་ཅང་བཤད་དེ་ཉིད་དེ་ཚོ་གི་གྲོགས་ཡོད་རེད་བ། དེ་འདྲ་སོང་ཙང་ད་དེ་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་དགོངས་པ་དང་འགལ་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་ཡ་དེ། ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་ན་ཡང་ན་ང་རང་ཚོ་དཔེར་ན་ད་ཅིག་དགོན་པ་ལ་བཞུགས་མཁན་གྱི་དཔེར་ན་བླ་མ་མཁན་པོ་སྤྲུལ་སྐུ་ཡོངས་སུ་རྫོགས་པ་དེ་ཚོ་ལ་ བོད་ཀྱི་རྩ་དོན་ལ་འབྲེལ་བ་ཁྱོན་ནས་མེད་ཟེར་ལབ་དགོས་རེད། རེད་བ། གལ་སྲིད་ཁོང་རྣམ་པ་ལ་ང་རང་ཚོ་དཔེར་ན་མི་རྒྱུ་ཕོ་མོ་ལ་དཔེར་ན་བོད་ཀྱི་རྩ་དོན་ལ་འབྲེལ་བ་ཡོད་པ་ནང་བཞིན། བོད་མི་གཅིག་ཡིན་པའི་ཆ་ནས་འགན་འཁུར་གྱི་ཡོད་པ་ནང་བཞིན་ཁོང་རྣམ་པ་ལ་འདྲ་མཉམ་གྱི་འགན་ཡོད་པ་ཡིན་ན། ཨེ་ནས་ཁོང་རྣམ་པ་ལ་ཆོས་བརྒྱུད་དཔེར་ན་སྤྱི་འཐུས་གནང་ཡག་གི་དཔེར་ན་སྐུ་དབང་དེ་ག་ཅི་ནས་ཡོད་མ་རེད་བ། དེ་སོང་ད་ཅིག་དར་ནག་ཚོགས་པ་ལབ་དགོས་རེད། ད་དེ་སྤྱི་ཚོགས་ནང་ལ་བརྡབ་བརྡབ་སིལ་སིལ་དཀྲུག་དཀྲུག་བཏང་བྱས་ནས་དེ་ཚོ་སྐད་ཆ་བཤད་རྒྱུ་དེ་ལ་རྩ་བ་ཉིད་ནས་ཁོ་ར་དགོས་པ་རྒྱུ་མཚན་ཁྱོན་ནས་ཁོ་ར་ཡོད་མ་རེད། བདེན་པ་དེ་ཅོག་རེད། རྒན་རྣམ་པ། ཁ་ཅིག་ནས་བཤད་དགོས་རེད། ཁ་ཅིག་ནས་བཤད་དགོས་རེད། ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་འགྲུབ་རེད། སྐྱབས་མགོན་རིན་པོ་ཆེས་གསུང་དགོས་རེད། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལ་བརྟེན་ནས་ཅིག་རྗེས་སུ་འབྲང་དགོས་རེད། དེ་ནས་སྤེན་པ་ཚེ་རིང་ནི་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ཟེར། རྒྱལ་སྲས་ལབ་མཁན་དེ་ག་རེད། རྒྱལ་པོའི་སྲས་ཡིན་ལབ་དུས་རྒྱལ་པོའི་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་བསྒྲུབས་ནས་འགྲོ་དགོས་མཁན་ཅིག་ལ་རྒྱལ་སྲས་ལབ་དགོས་རེད། དེ་ནས་ད་སྤེན་པ་ཚེ་རིང་གིས་དཔེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་འགྲུབ་དགོས་དང་། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དེ་ཚོ་ཚང་མ་ཁོས་མར་མགོ་མཇུག་ལོག་ནས། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཡར་བཞག་རྒྱུ་དེ་ཚོ་ཚང་མ་ད་འགྲིག་གི་མེད་པ། དགོས་ཀྱི་མེད་པ། གཏོར་དགོས་ཀྱི་ཡོད་པ། གཤག་དགོས་ཀྱི་ཡོད་པ། རེད་དགོས་ཀྱི་ཡོད་པ། རེད་བ། ད་དུང་ཁོས་བོད་མི་གི་སྒྲོམ་གཞི་ཡག་པོ་ཞེ་པོ་ཅིག་བཟོས་ཡ་ལ་དང་། ངས་གོང་དུ་ཞུས་ཟིན་པ་རེད། གཅིག་པ་གཅིག་རྐྱང་རེད། མང་གཙོ་ཀ་བ་གསུམ་ལས་ལྷག་པའི་སྟེང་ནས་སྒྲོམ་གཞི་བཟོ་བྱ་ཁོ་ཡ་ཡོད་མ་རེད། སྒྲོམ་གཞི་ཡག་པོ་བཟོ་དགོས་ཡ་གང་ཡང་ཡོད་མ་རེད། སྐྱབས་མགོན་ཆེན་པོ་དཔེར་ན་དགུང་ལོ་60་རིང་དངོས་གནས་སྐུ་ངལ་སྐྱོན་ཆོག་གི་སྒྲོམ་གཞི་ཡག་ཐག་ཆོད་ཅིག་བཟོས་ཡོད་རེད། དེ་གསུམ་ལ་དངོས་གནས་ཁོ་རང་གུས་ཞབས་བརྩི་བཀུར། དེའི་ཕྱོགས་ལ་ང་རང་ཚོ་དངོས་གནས་ག་རེ་བྱས་ན་ཡག་ལུགས་དཔེར་ན་ལོ། དཔེར་ན་ཅིག་མི་ཉམས་གོང་འཕེལ་བྱེད་ཡ། ད་ལྟ་དཔེར་ན་ང་རང་ཚོ་འགྲོ་བཞིན་པ་ཚོ་ཡར་རྒྱས་གོང་འཕེལ་བཏང་ཡ། རེད་བ། འོ་དེ་འདྲ་བྱས་ནས་ཉམས་པ་སླར་གསོ་བྱེད་ཡ། འོ་དེ་འདྲ་བྱས་ནས་ང་ཚོ་འགྲོ་དགོས་ཡ་ཅིག་ཆགས་འདུག་དཔེར་ན་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་དགུང་ལོ་60་རེད། སྐུ་ངལ་སྐྱོན་བྱས་ནས་དངོས་གནས་ཁོ་ལ་མང་གཙོ་ཀ་བ་གསུམ་དཔེར་ན་ཁྲ་ལྷག་ལྷག་ཅིག་དཔེར་ན་བཟོས་ཡོད་རེད། དེའི་ཐོག་ལ་ཡང་བསྐྱར་སྤེན་པ་ཚེ་རིང་གི་སྒྲོམ་གཞི་བཟོ་དགོས་ཡ་ཅིག་ག་རེ་ཡོད་རེད། དེ་སོང་ཙང་ངས་སྤེན་པ་ཚེ་རིང་གི་བཤད་ཕྱོགས་ཀྱི་སྐད་ཆ་གཅིག་ལ་དངོས་གནས་ཁོ་རང་དགོས་པ་རྒྱུ་མཚན་ཁོ་རང་ཁྱོན་ནས་ཁོ་རང་མཐོང་གི་མེད་རེད་བ། དངོས་གནས་དྲང་པོ་ཡིན་ད། དེ་འདྲ་ཟེར་ནས་སྐད་ཆ་བཤད་པ་ཡིན་ན། ཅིག་མོ་གོ་ལ་ཞུ་ཨ། ད་དེ་ཡིན་རྒྱུ་དོན་དག་ག་རེ་སྒྲུབ་དགོས་རེད། དམར་ཤོག་གི་ལྟ་བ། Marxist Communist Ideology, Religion is Poison ལ་ཞུ་ཨ། ཆོས་དེ་དུག་རེད་ལ་ཞུ་ཨ། ད་དེ་བེད་སྤྱོད་བཏང་དགོས་དགོས་ར། ད་གང་ལྟར་མ་ལྟར་ཆོས་དེ་གཏོར་བཤིག་བཏང་ན་བོད་རྒྱལ་ཁབ་དེ་གཏོར་བཤིག་བཏང་བ་དང་གཅིག་པ་རེད་བ། བྱས་ཙང་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཏོར་བཤིག་བཏང་ཡས་དེ་ད་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་རེད། ཆོས་ཕྱོགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོ་ལ་དམ་པོ་བྱེད་དགོས་འདུག་ཨ། ཁོ་ཚོ་ཤུགས་ཆེ་ནས་ཚུར་བཞག་ཡོད་རེད། གང་ཡིན་ཟེར་བ་ན་ཁོ་རང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་དེ་ད་ལྟ་སྐུ་ཞབས་རེད། ཁོ་རང་ཚོ་བདམས་ཡོད་རེད། ད་དར་ནག་ཚོགས་པ་གི་དེ་ལ་རྩ་བ་ཉིད་ནས་སྐྱོན་བརྗོད་བཞག་གི་ཡོད་མ་རེད། དེ་ནས་མདོ་སྨད་ཆོལ་ཁ་གི་ནང་ལོགས་ནས་སྐུ་ཞབས་གཅིག་སླེབས་བསྡད་ཡོད་རེད། ངག་དབང་གངས་རི་ཟེར་གྱི་ཡོད། ད་དར་ནག་ཁོ་རང་ཚོ་བདམས་རྒྱུ་རེད་ད། ཁོ་འདི་ཡང་པོ་གི་ཨ་མདོ་གི་དར་ནག་ཚོགས་པ་དེ་ཚོས་བདམས་ནས་ཡོང་རྒྱུ་གི་མི་རེད། ཉི་མ་མདོ་སྨད་གི་རྒྱུན་ལས་དེ་འདྲ་གི་ལས་ཀ་ལོ་མང་པོ་ལས་ཡོད་རེད། སྐུ་ཞབས་གངས་རི་ལབ་དེ་རེད། ཨོ་སྐུ་ཞབས་གངས་རི་ཟེར་དེ་ད་དར་ནག་ཚོགས་པ་གི་མི་ཡོང་ནས་མི་གཙོ་བོ་གཅིག་རེད། ད་འདི་ཚོགས་པ་དར་ནག་ཚོགས་པ་རྐྱང་རྐྱང་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཡོང་རྒྱུ་རེད། ཁོ་ལ་རླུང་ཞེ་པོ་འདུག་ཨ། ཁོ་ལ་རླུང་ཅིག་ཡོད་རེད། ཁོ་དར་ནག་རུ་ཁག་ནང་འཛུལ་ཡས་ཀྱི་འདི་ཅིག་འདུག་ཨ། རྒྱུ་མཚན་ཅིག་འདུག་ཨ། ངས་གོ་ཡ་བྱས་ན་ཁོ་སྔོན་མ་དགོན་པ་གཅིག་ནས་མར་ཕུད་བཏང་རྒྱུ་རེད་འདུག་ཨ། ད་འདི་གི་དགྲ་ཤ་དེ་ད་ལྟ་ལེན་གྱི་འདུག་ཨ། ད་ལྟ་དེ་བྱས་དང་རྡོག་རྡོག་དེ་ངས་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། དར་ནག་དེ་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ཁེ་ཕན་དང་མཐུན་པ་ཡིན་ན། ད་ལྟ་དེ་ཨ་མདོ་གི་མདོ་སྨད་ཀྱི་སྤྱི་འཐུས་ནང་ལ་ཁོ་རང་ཚོས་ད་ལྟ་སྐུ་ཞབས་བདམས་ཡོད་རེད། དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་དེ་ཡང་སྐུ་ཞབས་རེད། ད་ལྟ་རེད། ལོ་མང་པོ་རེད། ད་ལྟ་ཡང་རྩ་བ་ཉིད་ནས་བརྗེ་པོ་བརྒྱབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དར་ནག་ཟེར་འདི་གི་ཁོ་རང་ཚོ་ལ་གནས་སྐབས་ཁེ་ཕན་ག་རེ་ཡིན་པ་ཡིན་ནའང་དེ་བེད་སྤྱོད་གཏོང་འདུག་དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཞིག་གིས་འཁྲུལ་འཇུག་འདུག་མཚམས་མཚམས་ཁོ་རང་ཚོ་ཞེ་པོ་སྔོན་ཐོན་པ་ཡིན། དེང་རབས་པ་ཡིན། དེ་དང་མཐུན་པ་ཡིན་ཟེར་ནས་ཡང་དེ་འདྲ་ཅིག་བེད་སྤྱོད་གཏོང་ཡ་ཡིན་པ་ན་བེད་སྤྱོད་གཏོང་གི་འདུག་དེ་དཔེ་མ་རེད་ཅག་རེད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 ། བསོད་ནམས་ལགས་གསུང་རྒྱུ་བདེན་པ་བདེན་རྐྱང་རེད། དངོས་གནས་རེད། བསོད་ནམས་ལགས་ཀྱིས་གསུང་རྒྱུ་བདེན་པ་བདེན་རྐྱང་རེད། སྤྱིར་བཏང་ཁོ་རང་དར་ནག་ཚོགས་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་མི་དགའ་དགོས་པའི་རྒྱུ་མཚན་ག་ལ་འདུག་དར་ནག་ཚོགས་པའི་ནང་དུ་ཡོད་པའི་མི་དེ་ཚོ་གིས་དངོས་གནས་བོད་སྤྱི་པ་དང་མི་གཅིག་བྱས་ན་མི་གཅིག་ལ་དངོས་གནས་ཁོ་རང་གཅིག་རྩ་ཆེ་བརྩི་མཁན་དང་མཐོང་ཆེ་བཞག་མཁན་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཅིག་མ་དགའ་དགོས་པའི་རྒྱུ་མཚན་ག་ལ་འདུག་དར་ནག་ཚོགས་པ་ལ་དངོས་གནས་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པའི་དགྲ་ནང་བཞིན་གྱི་དཔེར་ན་ཅིག་སེམས་ལ་དཔེར་ན་ན་ཚ་བཏང་དགོས་ཡ་གི་སྐད་ཆ་བཤད་ཡ་དང་། བོད་པའི་སྤྱི་ཚོགས་ནང་ལ་དཔེར་ན་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡ་གི་སྐད་ཆ་བཤད་པའི་རྒྱུ་མཚན་དེ་བྱས་ནས་དར་ནག་ཚོགས་པའི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་སྡང་པོ་བྱེད་མ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་སྤེན་པ་ཚེ་རིང་ཁ་ནས་བཤད་མི་དགོས་དེ་ཚོ་བཤད་ནས་འགྲོ་བསྡད་པའི་སྐབས་སུ། དེའི་གི་ང་ཚོ་སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་གི་ཡོད་པ། བོད་པའི་གི་ངོས་ནས་ང་ཚོ་བོད་རིགས་སྤུན་ཟླའི་ངོས་ནས་སེམས་ལ་རྨ་ཁ་བཟོ་གི་ཡོད་པ་དེ་ཁོང་རྣམ་པས་མཁྱེན་བྱས་ནས། ད་ཁོང་རྣམ་པ་དང་པོ་རང་ནས་དངོས་གནས་ཁོ་རེ་ཆོས་བརྒྱུད་དཔེར་ན་སྤྱི་འཐུས་ཡར་དཔེར་ན་རོ། སྤྱི་འཐུས་ཡར་དཔེར་ན་དམ་འབུལ་བྱས་པའི་སྐབས་སུ་རོ། ག་རེ་གསུངས་ཡོད་རེད། ཉེ་རིང་ཆགས་སྡང་མེད་པའི་རོ། འཇིགས་པ་དང་ཞུམ་པ། འཇིགས་ཞུམ་ཆགས་སྡང་མེད་པ་ཟེར་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་རོ། འཇིགས་པ་མེད་པ། ཞུམ་པ་མེད་པ། ཆགས་པ་མེད་པ། སྡང་བ་མེད་པ། ད་དེ་ཁོང་རྣམ་པས་དང་པོ་ཡར་དམ་འབུལ་བྱས་པའི་སྐབས་སུ་ངས་དེ་འདྲ་བྱེད་ཀྱི་ཡིན་ཟེར་ད། སྤྱི་ཚོགས་ནང་ལ་དངོས་གནས་ཅིག་བོད་པའི་སྤྱི་ཚོགས་ལ་ཅིག་གནོད་དགོས་ཡ་དང་བོད་ཀྱི་བོད་རིགས་སྤུན་ཟླ་གི་སེམས་ལ་རྨ་ཁ་བཟོ་དགོས་ཅིག་ངའི་ཕ་མ་སྤུན་ཀྱག་གི་ལས་ཀ་བྱས་སོང་ཟེར་ན་དེ་ལ་ངས་བཟོད་སྒོམ་བྱེད་ཀྱི་མེད། དེ་ལ་ངས་སྐྱོན་བརྗོད་བྱེད་ཀྱི་ཡིན། དེ་ངེས་པར་དུ་ང་དེའི་རྒྱབ་ལ་ལངས་ཀྱི་ཟེར་ལབ་ཡ་ཡོད་ར། དེ་ཅི་ལྟར་ཡང་དམ་འབུལ་བྱས་པའི་སྐབས་སུ་ངེས་པར་དུ་ང་ཚོ་དགོས་ཀྱི་ཡོད། ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མང་ཆེ་འཕགས་པའི་དགེ་བའི་བཤེས་གཉེན་དངོས་གནས་ཁོ་རང་ཅིག་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་བསམ་གྱིས་མི་ཁྱབ་པ་ཡོད་མཁན། དེའི་ནང་ནས་འཕགས་པའི་དགེ་འདུན། ང་རང་ཚོ་ནང་པ་སངས་རྒྱས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་འཕགས་པའི་དགེ་འདུན་དེ་སྐྱབས་ཡུལ་གཅིག་གི་ནང་ནས་སྐྱབས་གསུམ་གྱི་ནང་ནས་སྐྱབས་ཡུལ་གཅིག་ཆགས་ཡོད་རེད། ད་དེ་འདྲའི་ཅིག་ལ་དཔེར་ན་སྐྱབས་ཡུལ་གཅིག་ལ་གཞི་མེད་སྐྱོན་འཛུགས་བྱེད་ཡ། སྤེན་པ་ཚེ་རིང་གི་གདོང་པ་གཅིག་པོ་ལ་ལྟ། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ཟེར་ནས་སྐད་ཆ་བཤད་ཡ་མ་སྤྱི་འཐུས་གྲོས་ཚོགས་ནང་བཤད་པ། ང་ཚོ་གི་དཔེར་ན་ཅིག་ག་ལས་སྲིད་སྐྱོང་ལ་ད། དེ་འདྲའི་ལབ་དུས་དཔེར་ན་རྒྱལ་ཚོང་པ་ལབ་སོང་། ད་ང་ཚོ་བ་རྒྱལ་ཚོང་པ་ཡིན་རྒྱུ་ཟེར་ཞབས་འདྲེན་ཞུ་མཁན་ག་ཚད་ཡོད་རེད། དེ་ཚོ་ཚང་མ་དར་ནག་ཚོགས་པའི་མི་རོ། རེད་རེད་རེད། ཁོ་རང་ཚོའི་ཁེ་ཕན་ཆེད་དུ་སྐད་ཆ་རྐྱང་རྐྱང་བཤད་ནས་བོད་མི་མང་ལ་བསམ་བློ་གཏོང་གི་མི་འདུག་ཁོ་རང་གཤིས་རྒྱུད་དྲང་པོ་སྒོ་ནས་ལས་ཀ་བྱེད་ཕྱོགས་རྩ་བ་ཉིད་ནས་ཁོ་རང་བསྟན་ཡ་མེད་པ། ང་ཚོ་མི་འདུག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 ་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་ཡག་པོ་དང་ང་རང་ཚོ་བོད་སྤྱི་པ་ལ་དཔེར་ན་རྩ་ཆེ། མི་གཅིག་གི་དཔེར་ན་མི་གཅིག་དབང་འཛིན་ལོག་དང་མི་གཅིག་ག་དཔེར་ན་ང་རང་ཚོ་བོད་སྤྱི་པ་བྱས་ན་བོད་སྤྱི་པ་དེ་རྩ་ཆེ་གི་ཡོད་པ་དེ་འདྲའི་བསམ་བློ་བཏང་ཤེས་མཁན་ཅིག་ཡོད་པ་ཡིན་ན་རེད་བ། དེ་ནས་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དེ་འདྲའི་དཔེར་ན་དགྲ་ནང་བཞིན་སྡང་པོ་བྱེད་དགོས་ཡ་ངས་རྒྱུ་མཚན་རྩ་བ་ཉིད་ནས་ཁོ་རང་མཐོང་གི་མི་འདུག་དངོས་གནས་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ཚོ་གི་ལྷ་ནང་བཞིན་མཐོང་བསྡད་པའི་སྐབས་སུ་ཁོས་སྐྱེ་ཚེ་གང་པོ་ཤར་རེད་ད། རེད་བ། དེ་དར་ནག་ཚོགས་པས་འགྲིག་གོ་རེད། ཡིན་ན་ང་ཚོ་གི་དཔེར་ན་འཛམ་བུ་གླིང་གི་ནང་ལ་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལབ་མཁན་དེ་ཕྱོགས་བཞི་གི་དབྱེ་བ་ཡོད་དུས་མཛུབ་གུ་ག་དེ་ང་ཚོ་ཤར་ཁས་ལེན་མ་རེད། དེ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཁས་ལེན་མ་རེད། དེ་ཚོ་ལ་ཁོས་མཛུབ་གུ་ག་ཚད་དཔེར་ན་ཁོས་ཤར་ཡིན་ལབ་པའི་སྐབས་སུ་ད་དེ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོས་རེད་བ། དེ་ལ་མར་སྐྱོན་བརྗོད་བྱས་ནས་དེ་ལ་འགྲིག་གི་མེད་པ། ད་དེ་དངོས་གནས་ཁོ་རང་གཤིས་རྒྱུད་དྲང་པོ་དེ་ལྡན་པའི་དཔེར་ན་དར་ནག་ཚོགས་པ་ནང་ཡོད་ཀྱོག་མི་དེ་ཚོ་གིས་ཨོ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དྲང་པོ་གསུངས་སོང་ད་བདེན་པ་རེད། ཁོང་གི་གསུང་ཕྱོགས་དེ་ཉི་མ་གཅིག་ཡོད་མ་རེད་ག་ལ་དུ། སྤེན་པ་ཚེ་རིང་གིས་དཔེར་ན་བཤད་མི་དགོས་ཁོ་རང་གི་ཁ་ནས་གང་བྱུང་མང་བྱུང་བཤད་བསྡད་པ་དེ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མི་མང་གི་ཕྱག་ལས་གནང་མཁན་ཡར་བཞག་ཡོད་རེད། ཁོང་ཚང་མ་ཁ་ཁུ་སིམ་པོ་ཅིག་བཞུགས་པ་ཡིན་ན་མི་མང་ལ་ལན་སྤྲད་དགོས་རེད། མི་མང་དེ་ཚོ་ལབ་ར་ང་ཚོ་ཁྱོད་ཚོ་ཡར་སྐད་ཆ་བཤད་མཁན་ང་ཚོ་གི་སྐུ་ཚབ་བྱས་ནས་ང་ཚོའི་དོན་དག་ཕྱག་ལས་གནང་ག་ད་དཔེར་ན་ཅིག་གྲོས་ཚོགས་ནང་ལ་དཔེར་ན་ལྡབ་ལྡབ་སིག་སིག་དཀྲུག་དཀྲུག་བཏང་ཡིན་གྱི་སྐད་ཆ་བཤད་པའི་སྐབས་སུ། ད་ཁྱོད་ཚོ་གི་སྐྱོན་བརྗོད་ཁྱོན་ནས་བྱེད་ཀྱི་མི་འདུག་ཁྱོད་ཚོ་གི་ང་ཚོ་གི་སྐུ་ཚབ་ཡིན་ལབ་ཡི་མ་འདུག་ལས་འགུལ་སྤེལ་གྱི་མི་འདུག་ཟེར་ན་ཁོང་རྣམ་པ་ལ་འགན་ཆེན་པོ་ཡོད་ར། ཁོང་རྣམ་པས་འགན་འཁྱེར་བྱས་ནས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་དགོས་རེད། སྐྱོན་བརྗོད་བྱེད་དགོས་ཡ་དེ་ཡང་དགོས་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྐྱོན་བརྗོད་བྱེད་ཀྱི་ཡོད་ར་མ་གཏོགས་ད་ག་ས་གཞི་མེད་སྐྱོན་འཛུགས་བྱེད་ཀྱི་ཡོད་མ་རེད། དེ་ལ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་རོགས་ངེས་པར་དུ་ཐོས་བསམ་ཡག་པོ་བྱེད་དགོས་རེད། རེད། ད་སེམས་པ་སྐྱོ་བོ་ཅིག་ལ་ང་རང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་བོད་པ་ད་དགའ་རོགས་ཅིག་དར་ནག་གི་ནད་ཡམས་དེ་ན་བསྡད་འདུག་ཨ། ད་འདི་དང་གཅིག་པ་རེད། ག་རེ་ཟ། ཌྲག་ཨེ་ཌིག་འདྲ་བོ་ཅིག་ཡིན་པ་ཡིན་ན་ཌྲག་ཅིག་ཟ་དེ་ནས་མ་རག་དུས་ད་མ་རག་ཡ་དེ་ག་རེ་རེད། ཀླད་པ་ལ་ཅིག་བླུག་དགོས་ཡ་དང་ཁ་ནས་ལབ་དགོས་ཡ་གཏོར་བཤིག་བཏང་ཡ་དེ་བྱེད་མ་རག་དུས་ཨ་ནི་སྨྱོན་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ད་ཁོང་ཚོ་སྤྱི་ཚོགས་ནང་ལོགས་ནས་ད་ནད་པ་དེ་ཚོ་རེད། ད་དར་ནག་གི་ནད་ཡམས་ཕོག་རྒྱུ་རེད། ད་དེ་ལ་བཅོས་ཐབས་ག་རེ་ཡོད་རེད་ལབ་ཡ་བྱོས་ར། སྨན་ནི་ཡོད་མ་རེད། ཁབ་ནི་ཡོད་མ་རེད། ད་ག་འདྲ་བྱེད་དགོས་ལབ་ནས་ད་ཁོང་ཚོ་ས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 ོའི་གི་ཐག་བཅད་ནས་ཨ་ནི་ག་རེ་ལབ་དགོས་རེད། འཕྲོ་བརླག་འགྲོ་ཚར་རྒྱུ་དེ་ཚོ་ནས་ད་ཧྲ་ཏག་ཏག་ཚུར་ཆགས་ཀྱི་ཡིན་ལབ་ནས་སོ་སོའི་གི་འགན་ལེན་ན་ཡག་པོ་ཡོད་ར། བོད་ཀྱི་བསྟན་པ་ཆབ་སྲིད་ལ་བསམ་བློ་བཏང་ནས་སྤྱིར་བཏང་ནས་ངས་ག་རེ་བསམ་གྱི་ཡོད་རེད། དར་ནག་འདྲ་བོ་འདྲ་མི་གཅིག་ནང་མི་གཅིག་ནང་ལོགས་ལ་ནང་མི་གཅིག་ནང་ལ་དར་ནག་རྐང་གཅིག་ཡོད་ན་རེད་བ། དར་ནག་གཞན་པ་དེ་ཚོ་གི་ངོ་རྒོལ་བྱེད་དགོས་སྐོར། དཀོན་མཆོག་གསུམ་ལ་ཡིན་སོ་སོའི་ཕ་མ་སྤུན་ཀྱག་ཁྱོ་ག་སྐྱེ་དམན་སུ་མ་གོ་སུ་ཡིན་ནའི་ཡིན། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ན། དེ་ཚོ་སོ་སོའི་གི་མི་ཚེ་ནས་མར་ཕུད་བཏང་དགོས་སྐོར། དམིགས་བསལ་གྱི་དར་ནག་མཉམ་དུ་བཟའ་ཚང་བྱས་ན་ལུས་འབྲེལ་བྱེད་དུས་ཚོར་གྱི་མི་འདུག་ཨེ་ལབ་ཤག་མི་ནད་པ་དེ་འདྲའི་མཉམ་དུ་ཉལ་ཡ་ལ་ཆོག་རིན་པོ། ད་ནི་འདི་སྤྱིར་བཏང་བ་རུ་འཛིན་མཁན་ཞུ་མཁན་ཁག་ཅིག་དེ་འདྲ་གསུང་མཁན་འདུག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དང་དར་ནག་དེ་ཚོ་ལ་རྩ་བ་ཉིད་ནས་སྐད་ཆ་བཤད་ས་འགྲོ་གི་མི་འདུག་བདེན་པ་དྲང་མོ་ག་རེ་གང་ནས་གང་ཡིན་པ་ཡིན་ནའང་རྩ་བ་ཉིད་ནས་བགྲོ་གླེང་བྱེད་ས་འགྲོ་གི་མི་འདུག་ལབ་འདུག་གཞན་པ་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་འདྲ་བོ་དང་གཞན་པ་དེ་ཚོ་ཡིན་པ་ཡིན་ན་བགྲོ་གླེང་བྱེད་ས་འདུག་བདེན་པ་བཤད་ས་འདུག་ཟེར་གི་འདུག་ཀུན་དབང་པོ་རེད། དར་ནག་དེ་ཚོ་དཔེ་མ་རེད་རེད་ཟེར་མི་དེ་ཚོ་ཧ་འདྲ་བོ་ལེན་འདུག་ཤུགས་ཤུགས་ནས་བདེན་པ་ཨ་རེད་ལས་བསོད་ནམས་ལགས། ད་ལྟ་འདི་དེ་བསོད་ནམས་ལགས་ཀྱིས་ཚེ་བརྟན་ལགས་ཀྱིས་ཨ་ནི་གཏམ་བྱས་ནས་ཁྱེད་རྣམ་པ་གསུམ་གྱིས་ལན་བསྐྱོན་ནས་འགྲིག་འདུག་ར། ངས་ད་ལྟ་ད་དྲི་བ་འགྲོ་རྒྱུ་དྲི་བ་དེ་ཧ་ལས་ཀྱི་ངོ་ནས་གལ་ཆེན་པོ་ཡོད་རེད་བ། སྤྱིར་བཏང་ཁ་སང་དེ་ང་རང་ཚོ་སྤྱི་ཟླ་2་པའི་ཏ་རིག་13་2024་ད་ལྟ་དེ་ཨ་རིའི་གྲོས་ཚོགས་ནང་ལ་དེ་ནས་ང་རང་ཚོ་བོད་དོན་རྒྱབ་སྐྱོར་ལ་དཔེར་ན་ཅིག་རྒྱབ་སྐྱོར་བྱེད་མཁན་ཆེ་རུ་ཕྱིན་པ་དང་། དེ་ནས་བོད་རྒྱ་ཞི་མོལ་གྱི་གྲོས་མཐུན་དེ་ངེས་པར་དུ་ཡོང་དགོས་ཀྱི་རེད། དེའི་ཕྱོགས་ལ་ང་རང་ཚོ་སྤྱིར་བཏང་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་རྒྱབ་སྐྱོར་རག་དགོས་ཀྱི་རེད་ཟེར་ན་རྒྱབ་སྐྱོར་ཡག་པོ་ཅིག་རག་པ་བྱས་ངས་ཁ་སང་དེ་འདྲ་འདྲ་བོ་ཅིག་ང་རང་ལ་ཚོར་སྣང་བྱུང་སོང་ར། ད་དེ་ཕྱིའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཙམ་རག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཡ། ད་མང་ཚོགས་ཀྱི་ཡ་དཔེར་ན་ཅིག་མང་མོས་འོས་བསྡུ་སྒོ་ནས་ད་ཅིག་ཡ་འདེམས་བསྐོ་བྱས་བཞག་ཆོག་གི། ད་ཕ་ནས་ཡ་ཞུ་ཡོད་ར་ལས་བྱེད་རྣམ་པ་དེ་ཚོ་ཕྱོགས་ནས་ད་ལས་འགུལ་ག་འདྲས་ཟེར་བ། དཔེར་ན་ལས་འགུལ་ག་འདྲས་ཅིག་བྱས་ནས་བརྩམ་དགོས་རེད་དྲན་འདུག་ཁོང་རྣམ་པས་དཔེར་ན་རྒྱབ་སྐྱོར་ཆེན་པོ་གནང་བ་དེ་ལ་རྒྱབ་སྐྱོར་ཆེ་རུ་བཏང་བ་དེ་ལ་ཡང་བསྐྱར་ང་རང་ཚོ་ཕྱོགས་ནས་ནུས་པ་ཆེ་རུ་འགྲོ་ཡ་ལ་ཐབས་ལམ་ག་རེ་ཡོད་རེད་དྲན་འདུག་དེ་ངས་དྲི་བ་འདྲ་བོ་ཅིག་རོགས་ཁྱེད་རྣམ་པར། རེད་རེད། ད་གཙོ་བོ་བོད་མིའི་སྒྲིག་འཛུགས་ངོས་ནས་གི་དྲང་མོ་བཤད་ན་ལྟ་བ་མཁྲེགས་པོ་ཟེར་ནས་གི་ལས་ཀ་ལས་དགོས་ར། རྡོག་རྡོག་ལྟ་བ་མཁྲེགས་པོ་ཟེར་ན་ག་རེ་ཟེར་གི་ཡོད་ཟེར་བ་ན་བོད་པ་དེ་རྒྱ་མི་མ་ཡིན་པ་དང་རྒྱ་ནག་གི་ཆ་ཤས་མ་ཡིན་པ། བོད་མི་རིགས་ཟེར་དེ་དངོས་གནས་དྲང་གནས་གི་རང་དབང་དང་མང་གཙོ་ལ་དགའ་མཁན་ཡིན་པ། ཡིན་པ་ཙམ་ཞིག་མ་ཟད་རྒྱ་ནག་གཞུང་གིས་ད་ལྟ་ཡིན་ན་འདྲ་གི་འདུག་སྔོན་མ་ཡིན་ན་འདྲ་གི་འདུག་བོད་པ་ལ་སྡུག་པོ་བཏང་པ་དེ་ཁྱབ་བསྒྲགས་ཆེན་པོ་བྱེད་དགོས་རེད་བ། ཡིན་པ་ཡིན་ནའང་ད་ལྟ་སྤེན་པ་ཚེ་རིང་གཞུང་གིས་དེ་འདྲ་བཞག་གི་མི་འདུག་དཔེ་དེ། བོད་ལོ་རྒྱུས་སྒང་ནས་རྒྱ་ནག་གི་ཆ་ཤས་མ་རེད། ཡིན་པ་ཡིན་ནའང་ཨ་མདོ་དང་ཁམས་པ་ལ་ཁོང་ཚོས་གཏམ་ཡ་ཡོད་འདུག་འདུག་རྒྱ་ནག་གི་ཆ་ཤས་ཡིན་པ་འདྲ་བོ། འོ་མངའ་རིས་དཀྲུག་ཤིང་གི་སྐད་ཆ་མ་ཡིན་པ། དེ་འདྲ་རྐྱང་རྐྱང་སྐད་ཆ་བཤད་འགྲོ་གི་འདུག་དེ་འདྲ་བྱས་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་། ད་བོད་པ་དེ་ཚོ་ལ། ད་ཁོ་རང་ཚོས་རྒྱ་ནག་ལ་ཁ་གཏད་བཅག་ཆེད་དུ་བོད་པ་ལ་རོགས་པ་རྒྱག་གི་ཡོད་རེད་མ་གཞི། བོད་པ་མི་དེ་ཚོ་ལ་ད་རྒྱབ་སྐྱོར་ཞེ་པོ་བྱས་ན་མ་འོངས་པ་ནུས་པ་ཆེན་པོ་ཐོན་ཡ་དེ་དཀའ་ལས་ཁག་པོ་རེད་བསམ་ཡ་གི་སེམས་ཆགས་ཀྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་། བོད་མིའི་སྒྲིག་འཛུགས་ངོས་ནས་གི་དངོས་གནས་དྲང་གནས་གི་ལྟ་བ་མཁྲེགས་པོའི་སྒང་ནས་གི་བརྟན་པོ་སྒང་ནས་གི་ལངས་ཕྱོགས་བརྟན་པོ་སྒང་ནས་གི་ལ་ཉན་གྱི་ཕུལ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་བཞག་ལས་འགུལ་ཡང་མུ་མཐུད་དུ་སྤེལ་དགོས་པ་དེ། ངས་དེ་འདྲ་མཐོང་གི་འདུག་འདི་ད་འཇམ་དབྱངས་ནོར་བུ་ལགས་འཇམ་དབྱངས་ཀྱི་དྲི་བ་འདི་ལ། ད་ངས་ཌི་པི་ལོ་མེ་ཊིག་ཐོག་ནས་ཞུས་པ་ཡིན་ན། ད་ད་གིན་ངས་ཌི་པི་ལོ་མེ་ཊིག་ཐོག་ནས་ཞུ་གི་མེད་ཞུས་ཡིན་རོ། ཡིན་ན་ད་ལྟ་དྲི་བ་འདི་གནད་འགག་ཞིག་ཆགས་བསྡད་ཡོད་དུས་ཙམ་པ། ད་ང་ཚོ་གི་བྱས་ཙང་ད་འཇམ་དབྱངས་ལགས་ཀྱི་དྲི་བ་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད་ད་ལྟའི་སྐབས་ནང་ལོགས་ལ། ད་ཡང་ང་ཚོ་ཡང་ཀོ་ལི་གྷལ་ལ་མར་འགྲོ་ཡ་རེད་ཡང་སྐབས་གཅིག་རིང་ག་ཀོ་ལི་གྷལ་ལ་མར་ཅིག་ཕྱིན་བྱས་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་ཆབ་སྲིད་གནས་སྟངས་ཐོག་ནས་འཛམ་གླིང་ཡོངས་གྲགས་ནང་ནས་རྒྱབ་སྐྱོར་ཚད་མཐོ་པོ་ག་འདྲས་རག་གི་འདུག་ག་འདྲས་ཅིག་བཙལ་དགོས་ཀྱི་འདུག་ག་འདྲས་ཅིག་ཡོང་གི་འདུག་འདི་ལྟ་བ་ལ་ཨ་ལས་དང་པོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མར་འཛུལ་བྱས་ང་ཚོ་སྤྱི་ཚོགས་ནང་གི་ཨ་ནི་འཁྲབ་སྟོན་འདི་ཚོ་ཅིག་ལྟ་དགོས་ཡ་འདི་ངེས་པར་དུ་གལ་ཆེན་པོ་རེད། འདི་ཞུ་དགོས་ཡ་རྒྱུ་མཚན་གཅིག་དེ། ད་ལྟ་ཆབ་སྲིད་དབུ་ཁྲིད་སྤེན་པ་ཚེ་རིང་གིས་ཨ་ནི་ཀོ་ལི་གྷལ་ལ་གསུང་བཤད་བཀའ་མོལ་གནང་ཕྱོགས་འདི་གསུང་བཤད་གནང་ཕྱོགས་འདི་སྒང་ལ་རྣམ་པ་ཚོས་གཟིགས་དང་། ཟུར་པ་ཕྱག་ལས་གནང་ཚེ་རིང་ག་ལ་ཕྱག་ལས་གནང་བ་རེད། དེ་མར་ཕེབས་འགྲོ་དུས་ཙམ་པ་ཆ་ཚང་ཅིག་བཞག་ནས་ཕེབས་ནས་ཕྱིན་པ་ཡིན་ན་ཡག་པོ་ཡོད་རེད། ད་དེ་གོ་བ་ལེན་ཐུབ་ཀྱི་མི་འདུག་ང་འདྲ་བོ་ཅིག་ཡིན་ན་གོ་བ་འགོ་ཚུགས། མི་དཀྱུས་མ་ཅིག་གིས་གོ་བ་ལེན་ཐུབ་ཀྱི་མ་རེད། ད་དེ་ཏོ་ཅིག་ཆ་ཚང་མ་བཞག་ནས་སྒལ་པ་ལ་འཁྱེར་བྱས་སུས་འགྲོ་ཡ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ག་འདྲ་འདྲ་བོ་ཞིག་འཁྱེར་ནས་འགྲོ་ཡ་རེད། དེ་ཚོ་བྱས་ཙང་ང་རང་ཚོ་གི་ཨ་ལས་དང་པོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་མི་ཕྱིའི་རྒྱལ་ཁབ་ཀྱི་དེ་གམ་གཅིག་གི་གནས་ཚད་མཐོ་པོ་ཐོག་ནས་ང་ཚོ་ལ་ཡ་རྒྱབ་སྐྱོར་ཅིག་བྱས་ཡོང་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་སོ་སོ་སོ་གི་ཨ་ནི་མར་ཅིག་འཛུལ་བྱས་ལྟ་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ་རེད། གཉིས་པ་དེ། སྔོན་མའི་གི་ཕྱག་ལས་ག་རེ་གནང་འདུག་ངའི་སྐབས་ལ་ག་རེ་བྱས་འདུག་འདི་བསྡུར་བ་ཡིན་ན་ལྟ་ས་ཡོད་རེད། རྩ་བ་རང་ནས་བཀའ་མོལ་འདི་འདྲ་མ་གནང་རོགས་བྱེད་ལགས་ཐལ་མོ་གཉིས་རྒྱག་ཅེས་འབོད་སྐུལ་ཞུ་གི་ཡོད་རེད་བ། ད་ལྟའི་སྐབས་ནང་ལ་གནས་ཚུལ་བཟང་པོ་བྱུང་ཡོད་རེད། ཨ་རིའི་གྲོས་ཚོགས་ནང་ནས་གྲོས་ཚོགས་འོག་མ་ནང་ནས་བྱུང་རེད། ད་འདི་གཞི་ནས་གྲོས་ཚོགས་ཐོག་སྒང་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ལས་གཞི་གཅིག་རེད། ལྷག་བསྡད་འཇུག་གི་ལས་གཞི་གཅིག་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ། ཟམ་གདོང་རིན་པོ་ཆེ་གི་ལས་གཞི་འདི་རྒྱུགས་འགྲོ་ཅིག་ཕྱིན་པ་རེད། སྤེན་པ་ཚེ་རིང་སྐབས་ནང་ལོགས་ལ་བློ་བཟང་སེང་གེ་གི་སྲིད་བྱུས་གཅིག་དང་ལས་གཞི་གཅིག་དེ་ཞུ་འགྲོ་ཅིག་འགྲོ་གི་ཡོད་རེད་མ་གཏོགས། དེ་ངས་བྱས་བཞག་པ་ཡིན། ངའི་སྐབས་ཀྱི་ལས་དོན་ཡིན། ངའི་སྐབས་དེ་འདྲའི་རྩ་བ་རང་ནས་མ་གསུང་རོགས་བྱེད། ང་ཚོ་སྤྱི་ཚོགས་འདི་ད་མ་དཀྲུག་རོགས་བྱེད་ལགས་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། དེ་འདུག་ཙམ་པ་ད་ལྟ་ད་ང་ཚོའི་ངོས་ནས་ནི་ག་རེ་སྟོན་དགོས་ཀྱི་ཡོད་རེད་ལབ་ན། ང་རང་ཚོ་དུས་རྟག་ཏུ་འཐབ་རྩོད་བྱེད་མཁན་མི་རིགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ། བོད་ལ་མང་མོས་ཀྱི་བོད་མི་ཚོ་བོད་ལ་ལྷག་བསྡད་མཁན་ཁོ་རང་ཚོ་གི་མངོན་འདོད་འདི་ག་རེ་རེད་འདུག་ཆོས་དད་རང་དབང་མེད་རྒྱུ། དམངས་གཙོ་རང་དབང་མེད་རྒྱུ། Freedom of speech ཡོད་མ་རེད། ད་ང་ཚོ་freedom of speech འདི་ང་རང་ཚོ་སྤྱི་ཚོགས་ནང་ལ་མི་འདུག་ད་གིན་ང་ལ་སྲོག་ལ་ཉེན་ཁ་འདུག་ཞུ་དགོས་ཡ་འདི། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་བཞག་པ་འདི་ཡང་དག་པའི་ཐོག་ནས་སོ་སོ་གི་རྒྱབ་དོན་གྱི་དམིགས་ཡུལ་མེད་པའི་ཐོག་ནས། ངས་སྤྱི་ཚོགས་དྲ་ལམ་ནང་ལ་བཤད་ཡོང་དུས་ཙམ་པ། ང་དང་ངའི་ནང་མི་གི་མི་ཚེ་གི་མདུན་ལམ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་གི་ཆེད་དུ་རྣམ་པ་ཚོ་གི་སྙན་ཞུ་ཅིག་དབྱིན་ཇི་སྒང་ནས་བྲིས་བྱས་ངས་སུད་གཞུང་ལ་ཡར་སྙན་ཞུ་དེ་ཕུལ་ཡ་ཡིན། བྱས་ཙང་ང་ཚོ་ད་ལྟའི་སྐབས་ནང་ལོགས་ཞེ་པོ་ཅིག་ང་ཚོ་གི་དཔེ་ཅིག་བོད་རང་བཙན་གཙང་མ་ཡིན་ཟེར་ས་སྟེང་ནང་འགྲོ་ཅིག་སྐད་འབོད་རྒྱག་ལ་སོགས་པ་དེ་འདྲ་གང་དགོས་ཀྱི་ཡོད་མ་རེད། ང་ཚོ་ལ་freedom of speech འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ལ་ང་ཚོ་དགོས་ཀྱི་འདུག་དེ་ཡོད་པ་ཡིན་ན། ཕྱིའི་རྒྱལ་ཁབ་ལ་ང་ཚོ་གི་ཏན་ཏན་ཁོ་རང་རྒྱབ་སྐྱོར་བྱས་པ་དེ་ལས་ ཨ་ནི་ཐུབ་པའི་ནུས་པ་མང་ང་ཅིག་ཁོ་རང་ཚོ་གི་བསྟན་ཐུབ་ཀྱི་རེད་བསམ་ས། ང་རང་སྒེར་གྱི་ ངོས་ནས་གཏམ་ཚེ་ཁྱེད་རང་ལ་ག་རེ་མི་གཞན་པ་ཅིག་གི་གསོད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་ནས་གི་དེ་འདྲ་ཉེན་བརྡ་འདྲ་བོ་ཅིག་སླེབས་སོང་། ཡི་གེ་འདྲ་བོ། ད་བསད་ཀྱི་ཡིན་གཏུབ་ཀྱི་ཡིན་དེ་འདྲ་ད་ད་ལྟ་མ་རེད། 2019་ནས་རེད། བསོད་ནམས་ལགས། ཡིན་ནའི་ད་ལྟ་ཡིན་ནའི་ད་ཛ་དྲག་པོ་ཆགས་དགོས་རྒྱུ་མཚན་རེད། ཛ་དྲག་ཆགས་དགོས། ད་ལྟའི་སྐབས་ནང་ལོགས་ལ་ད་ད་གནས་ཚུལ་ཁ་ཤས་ཅིག་ངེད་ཀྱིས་རྒྱ་གྲགས་བོད་གྲགས་བྱས་ནས་བཤད་ཐུབ་ཀྱི་ཡོད་རེད། གནས་ཚུལ་ཁ་ཤས་ཅིག་ངེད་ཀྱིས་རྒྱ་གྲགས་བོད་གྲགས་བྱས་ནས་བཤད་ཐུབ་ཀྱི་མ་རེད། ག་ཟེར་ན་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་བརྒྱུད་རིམ་འདི་ལ་ཡ་དགག་པ་རྒྱག་ཡ་ཆེད་དུ་ལ་བརྒྱུད་རིམ་འདི་ལ་ཡ་གནོད་སྐྱེལ་ཡ་ཆེད་དུ་ལ་ལས་འགུལ་མང་པོ་ཅིག་དང་མི་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ངེད་ཀྱིས་དེ་རིང་ཐད་ཀར་རྒྱང་སྲིང་ཐོག་ནས་སུད་སི་གཞུང་དང་མི་མང་ལ་ག་རེ་ཞུ་གི་ཡོད་ལབ་ན། ང་སྐྱབས་མགོན་རིན་པོ་ཆེ་གུས་བརྩི་ཞུ་མཁན་མི་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་དམངས་གཙོའི་གསོལ་རས་གནང་བཞག་རྒྱུ་དེ་ཡང་དག་པའི་ངོས་ནས་ནི་བོད་མི་ཅིག་ཡིན་པའི་ཆ་ནས་རྩ་ཁྲལ་ལག་དེབ་བསྡུ་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་རྒྱལ་ཁབ་དང་སོ་སོ་མི་རིགས་ལ་ཡ་ཤ་ཚ་ཡོད་པའི་ཐོག་ནས་བོད་རྒྱལ་ཁབ་དང་བོད་རང་བཙན་དང་སྐྱབས་མགོན་རིན་པོ་ཆེ་ལ་མཆན་མེད་ཞུ་མཁན་དེ་ངའི་དགྲ་ཡིན། ངས་འདིའི་སྒང་ལ་ཞུས་ཡོང་དུས་ཙམ་པ་ངེད་ཀྱི་མི་དང་ངེད་ཀྱི་ནང་མི་དང་ངེད་ཀྱི་མི་ཚེ་མདུན་ལམ་ལ་ད་ལྟ་དགག་པ་རྒྱག་དང་ཨ་ནི་རྐྱེན་སྤྲད་ཡག་གི་འབད་བརྩོན་བྱས་བསྡད་མཁན་མང་པོ་ཞིག་འདུག་འདི་སུད་སི་མི་མང་དང་སུད་སི་གཞུང་ངོས་ནས་ནི་ལྕེ་ལྕེ་བཏང་བྱས་ང་ལ་ཡ་ཐུགས་ཕན་ཞིག་ག་རེ་ཟེར་རོགས་པ་ཞིག་གནང་རོགས་གནང་བྱས་བྱས་འདི་འབོད་སྐུལ་ཞུས་བསྡད་ཀྱི་ཡོད། ཨོ་ལགས་སོ་ལགས་སོ། རྣམ་པ་ཐུགས་རྗེ་ཆེ། ད་རེས་སི་ཏན་ འདི་རེད་བ། གཏམ་ཚེ་ལགས། ཡང་ད་ལྟ་སུད་སི་གི་མི་སེར་ཡོད་རེད་བ། སུད་སི་གི་ཕ་གི་Außenministerium ལབ་ཀྱི་རེད་བ། ད་ལྟ་འོ་དེ་ལ་ཕར་ཕེབས་ནས་རེད་བ། ཕ་གི་ལ་བཀའ་མོལ་གནང་ནས་ང་བོད་པ་ཡིན། ཨ་ནི་ང་དེ་འདྲའི་ད་ལྟའི་འདི་མི་སེར་ཡིན། ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དེ་འདྲའི་ངེད་ཀྱི་སྲོག་ལ་ཉེན་ཁ་སྤྲད་མཁན་གྱི་བོད་པ་དར་ནག་དེ་འདྲའི་འདུག་ཟེར་ནས་པར་དེ་ཚོ་ཡོད་ན་པར་དེ་ཚོ་རྩིས་སྤྲད། གཞིས་ཆགས་ག་བ་ཡིན་ནའི་ཕྱི་རྒྱལ་ག་བ་ལ་བསྡད་ཀྱི་ཡོད་ནའི་ང་སུད་སི་གཞུང་གི་ལས་ཀ་དེ་བྱེད་འགྲོ་གི་རེད། ག་བྱས་ན་མི་སེར་དེ་ཡིན་དུས་རྒྱབ་སྐྱོར་རྒྱག་ད་ག་རང་གིས་བྱེད་ཀྱི་རེད། འདི་ག་ལ་འཇར་མན་ཐོག་ལ་བྱེད་ཡས་དེ་ཚང་མ་ལ་ཕ་གིའི་ཊེན་སི་ལེ་ཊར་གཞུང་གི་ཊེན་སི་ལེ་ཊར་གྱིས་ཚང་མ་བྱེད་བཅུག་སྐད་ཡིག་མ་འདྲ་མ་འདྲ་ལ་ལྟོས་ནས་གཏམ་བཤད་ད་ཡུ་རོབ་ནང་ལོགས་ལ་གང་ཟག་ལ། དེ་རེད་བ། ཁྱེད་རང་སུད་སི་ནང་ལོགས་ནས་ཀྱི་ཡོད་རེད། སུད་སི་ནང་ལོགས་ནས་ཀྱི་སྨྲ་བརྗོད་རང་དབང་ཡོད་རེད་བ། སྨྲ་བརྗོད་རང་དབང་ལ་དཀའ་ངལ་སྤྲད་མཁན་ཡོད་པ་ཡིན་ན་སུད་སི་གི་ཁྲིམས་དང་འགལ་ཏེ། ད་དེ་གཏམ་ཚེ་ལ་དངོས་གནས་ཀྱི་ཁ་སང་སྔོན་མ་རེད། ཁ་སང་སྔོན་མ་དཀའ་ངལ་དེ་འདྲ་འཕྲད་པ་རེད། དཀའ་ངལ་དེ་འདྲ་འཕྲད་པའི་སྐབས་སུ་ད་ང་ཚོ་ཕྱོགས་ནས་དངོས་གནས་ཁོ་རང་སོ་ར་གདུང་སེམས་མཉམ་སྐྱེད་ཐོག་ནས་ཚང་མས་དངོས་གནས་ཁོ་རང་ད་རྒྱབ་སྐྱོར་བྱས་ནས་དེ་འདྲ་བྱས། ཨ་ནི་ངས་གཏམ་ཚེ་ལ་ཡི་གེ་མང་པོ་བྲིས་ཡིན་རོགས། ང་ལན་སྐད་སླེབས་མ་སོང་། མི་དེ་ཚོ་སུ་ཡིན་པ་དང་གཙང་མ་གཙང་རྐྱང་ག་བ་ལ་བསྡད་ཀྱི་ཡོད་མེད་དེ་ཚོ་ཚང་མ་ང་ཚོ་རྩད་གཅོད་བྱེད་དགོས་ཀྱི་རེད། དེ་ནས་སྤྱིར་བཏང་ཁོ་རང་ཁྱེད་ལ་དཔེར་ན་དེ་འདྲ་འཇིགས་སྐུལ་བྱེད་དགོས་ཡ་དང་ཁྱེད་ལ་དངོས་གནས་ཅིག་ནང་མི་དེ་ཚོ་ལ་གནོད་པ་སྐྱེལ་དགོས་རྒྱུ་མཚན་དེ་གང་ལ་བརྟེན་ནས་གནོད་པ་སྐྱེལ་བ་རེད། མི་དེ་ཚོ་འཇུས་བྱས་ནས་དེ་ཚོ་གི་དཔེར་ན་སྒྲུབ་བྱེད་ཚད་མ་དགོས་པ་རྒྱུ་མཚན་དེ་བྱས་པ་ཚང་མ་ང་ཚོ་གི་རྩད་གཅོད་བྱེད་ཡ་དེ་འདྲ་བྱས་པ་རེད། ཡིན་ན་ཡང་ལྷ་བླ་མས་ཞལ་གཟིགས་བྱས་ནས་ཁྱེད་ལ་དཀའ་ངལ་བྱུང་བ་དེ་འདྲ་དང་ཞེ་དྲག་དཔེར་ན་མ་འཕྲད་པ་བྱས་ནས་མཐའ་མ་ག་འཇིག་ད་ཅིག་བདེན་པ་ལ་རྒྱལ་ཁ་ཐོབ་ལབ་མཁན་དེ་དེ་རེད་ཡ། ད་ཅིག་བདེན་པ་ལབ་མཁན་དེ་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་ཡང་ཁོ་བདེན་པ་དེ་འདྲ་དྲང་པོ་དྲང་བཞག་བྱེད་པའི་སྐབས་སུ་རེད་བ། འཇིག་རྟེན་དགའ་སྡུག་བ་ཚོ་སར་ཆི་ལའིཊ་ཅོ་ར། དེ་སོང་ཙང་ང་ཚོ་ད་ཅིག་བདེན་པ་ལ་རྒྱལ་ཁ་ཐོབ་པའི་དེ་ཞེ་དྲག་དགའ་པོ་བྱུང་ར། ད་མ་འོངས་པ་གལ་སྲིད་དངོས་གནས་ཁྱེད་རང་གི་དེ་འདྲ་འདྲ་བོ་ཅིག་དངོས་གནས་ཁོ་རང་སོ་སོ་གི་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ཁྱེད་ཀྱི་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་ཡག་གི་སྐད་ཆ་འདྲ་བོ་བཤད་པ་དེ་འདྲ་འདྲ་བོ་ཐོན་པ་ཡིན་ན་ཁོ་སོ་སོ་གི་ནོར་བ་དང་འཁྲུལ་བ་རེད། ང་རང་ཚོ་གི་ནོར་འཁྲུལ་བྱས་པ་ཡིན་ན་དེ་ཁས་ལེན་དགོས་རེད། དེ་ལམ་སང་སེལ་དགོས་རེད་མ་གཏོགས། སྤྱིར་བཏང་སྤྱི་ཚོགས་ནང་ལ་དངོས་གནས་ཅིག་ཕན་ཡ་ཕན་པ་སྒྲུབ་ཡ་དང་། སྤྱི་ཚོགས་ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ཅིག་ཕྱོགས་བཞི་མཚམས་བརྒྱད་ལ་ཁ་བྲལ་བསྡད་རྒྱུ་དེ་ཚོ་མཐུན་འཆམ་ཡོང་ཡ་དང་། སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་མ་སྒྲུབ་མཁན། བོད་མིའི་སྒྲིག་འཛུགས་ཀྱི་ཡས་ནས་ཡར་དཔོན་པོ་ཡིན་ཟེར་ནས་ཡར་དཔེར་ན་མང་ཚོགས་ཀྱི་ཡར་འདེམས་བསྐོ་བྱེད་རྒྱུ་བ་ལ་ནི་མི་གཅིག་དབང་འཛིན་གྱི་གཞུང་འཛིན་དེ་ཉིད་དེ་ཚོ་ལ་རོ། དགོས་པ་ཚད་མ་དགོས་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྐྱོན་བརྗོད་བྱས་པ་ལ་བརྟེན་བྱས་ནས་ཁྱེད་ལ་དངོས་གནས་ཁོ་རང་ཅིག་འཇིགས་སྐུལ་བྱེད་མཁན་དང་ཁྱེད་ཀྱི་ནང་མི་ལ་གནོད་པ་སྐྱེལ་མཁན་ཡོད་པ་ཡིན་ན་ངེས་པར་དུ་དེ་ཚོ་ང་ཚོ་གསང་བ་ཁོ་རང་ཅིག་ཁ་གསང་བྱས་ནས་དངོས་གནས་ཁྱེད་ཀྱི་ཞལ་གསང་བྱས་ནས་གསུངས་ཤོག་དང་ང་ཚོ་ཁྱེད་རྒྱ་ཚད་རྒྱ་ནས་ཁྱོད་ཚོ་རྒྱབ་ཏུ་ཡོད་རེད་བ། ང་ཚོ་ལོ་ཆ་བཞག་པ་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་ཁོ་རང་ཁྲིམས་འགྲོ་སྟངས་ཧ་གོ་མཁན་རེད། དེ་སོང་ཙང་ང་ཚོ་གི་འཇར་མན་ཐོག་ལ་བྲིས་བྱས་ནས་སུད་སི་གི་དངོས་གནས་ཁོ་རང་ཅིག་ཕྱི་སྲིད་ལས་ཁུངས་ལ་མར་ཕུལ་ཡ་རེད་ད། རེད་བ། ཕུལ་བྱས་ནས་ང་ཚོ་གི་མི་ལ་འདི་འདྲ་བྱས་ནས་ཉེན་ཁ་འདུག་ཟེར་བ། དེ་ནས་ཉེན་ཁ་ཡོད་དགོས་པའི་རྒྱུ་མཚན་ག་ལ་འདུག་ཁོས་གི་སྤྱི་ཚོགས་ནང་ལ་ཁོ་རང་ཅིག་ཁོ་རང་ཚོ་གི་དཔེར་ན་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་རྒྱུ་དེ་འདྲ་མ་རེད། ང་ཚོ་ལ་ཅིག་Menschenrechte ལབ་དུས་འགྲོ་བ་མིའི་ཐོབ་ཐང་དེ་ཉིད་ལ་Redefreiheit ལབ་དུས་སྨྲ་བརྗོད་རང་དབང་ལབ་མཁན་དེ་དགོས་ཀྱི་ཡོད་རེད། རེད་ད། སྨྲ་བརྗོད་རང་དབང་དེ་ཡོད་པའི་རྒྱུ་མཚན་དེ་སྨྲ་བརྗོད་རང་དབང་དེ་གཞི་བཟུང་བྱས་ནས་ངེད་ཀྱི་སྤྱི་ཚོགས་ནང་ལ་གཏམ་བཤད་བྱས་པ་ཡིན་མ་གཏོགས། སྤྱིར་བཏང་གི་སྨྲ་བརྗོད་རང་དབང་དེ་འགལ་བའི་སྒོ་ནས་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་ཡག་གི་སྐད་ཆ་དེ་འདྲ་ངས་ཚིག་གཅིག་ཡང་བཤད་མེད། ཡིན་ན་ཡང་ཁོ་རང་ཚོ་ཉེ་རིང་ཆགས་སྡང་Diskriminierung Manipulation ད་དེ་འདྲ་བྱས་ནས་མང་པོ་ཡོད་རེད་བ། ད་དེའི་རྒྱུ་མཚན་གྱིས་བྱས་ནས་རེད་བ། Hintergrund ལ་ད་ཅིག་ རྒྱུ་མཚན་གཙོ་བོ་ག་ལབ་དུས་ཁོང་ཚོ་གིས་འདི་འདྲ་བྱས་བྱས་ནས་ང་ཚོ་གི་ནང་མི་དང་ང་རང་གཙོ་བོ་བྱས་པའི་ནང་མི་དེ་ཚོ་ལ་གནོད་པ་སྐྱེལ་གྱི་འདུག་དེ་སོང་ཙང་ང་དམངས་གཙོ་རྒྱལ་ཁབ་འདི་འདྲ་ཅིག་ནང་ལ་བསྡད་བསྡད་པའི་སྐབས་སུ་ང་དངོས་གནས་མཚན་གཉིས་ནང་གཉིད་སྐྱིད་པོ་ཅིག་ཡང་ཁུག་གི་མི་འདུག་ཟེར་ཡང་ཕྱག་བྲིས་ཕུལ་བཞག་ར། 100%་གཞུང་དེ་ལ་ཏག་ཏག་བཟོ་གི་རེད། མེན་ཊལ་རའིཊ་ལབ་མཁན་དེ་འགྲོ་བ་མིའི་ཐོབ་ཐང་ལབ་མཁན་ཅིག་ར། དེ་གི་རྨང་གཞི་གཙོ་བོ་དེ་ག་ཟེར་ན། རེད་བ། ཆོས་དད་རང་མོས་རང་སེམས་རང་སྐྱོང་གཉིས་དགོས་ཀྱི་རེད། ཆོས་དད་རང་མོས་ལབ་དེ་ག་འདྲ་ཟེར་ན་དེའི་ནང་ལ་སྨྲ་བརྗོད་རང་དབང་དེ་ངེས་པར་དུ་དགོས་ཀྱི་རེད། རང་སེམས་རང་སྐྱོང་བྱེད་ཡས་ལ་སྨྲ་བརྗོད་རང་དབང་དེ་ངེས་པར་དུ་དགོས་ཀྱི་ཡོད་རེད། རེད་བ། སྨྲ་བརྗོད་རང་དབང་མེད་པའི་སྒོ་ནས་ང་རང་ཚོ་སྤྱིར་བཏང་དམངས་གཙོ་གི་ཆོས་དད་རང་མོས་ཀྱི་དབང་དུ་བྱས་ནས་བཤད་པ་ནས་རང་སེམས་རང་སྐྱོང་གི་དབང་དུ་བྱས་ནས་བཤད་པ་ཡིན་ན་བཤད་ས་ཁོ་ར་ཡོད་མ་རེད། གཞི་ཁོ་ར་ཡོད་མ་རེད། དེ་སོང་ན་གཞི་རྟེན་དེའི་ཐོག་ལ་བྱས་ན་ངས་སྐད་ཆ་བཤད་ཀྱི་ཡོད་ཟེར་བ། སྐད་ཆ་བཤད་དགོས་རྒྱུ་མཚན་དེ་ལ་ང་ལ་ཁེ་ཕན་གང་ཡང་མེད། ང་རང་སྒེར་གྱི་ཐོག་ནས་ཁེ་ཕན་ཁྱོན་ནས་མེད། ང་བོད་པ་ཅིག་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་ཅིག་ཡིན་པའི་ཆ་ནས། ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་མི་རེ་རེ་ལ་འགན་ཡོད་རེད་གསུང་གི་ཡོད་རེད། ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་འགན་འདྲ་བོ་བྱས་ནས་ང་རང་གི་ཕྱོགས་ནས་མི་མང་ལ་ཞབས་ཕྱི་ཞུས་ནས་ཀུན་སློང་དེ་འདྲ་ཅིག་འཁྱེར་བྱས་ནས་ངས་གཏམ་བཤད་བྱས་པ་ལ་བརྟེན་ནས་ང་ལ་དཀའ་ངལ་འདི་འདྲ་ཅིག་འཕྲད་ཀྱི་འདུག་ཟེར་ནས་ཁྱེད་ཀྱིས་དངོས་གནས་ཁོ་རང་གཞུང་ལ་སྙན་ཞུ་ཕུལ་བ་ཡིན་ན་100%་ལ་ཁྱེད་ལ་རྒྱབ་སྐྱོར་རག་གི་དངོས་གནས། ཐུགས་རྗེ་ཆེ་ཡང་། སང་ཉིན་རང་ཡིན་ད། གཏམ་ཚིག་ལ་སང་ཉིན་རང་ཤར་རྒྱག་ཕེབས། དེའི་བར་དུ་གཞན་པ་གིས་ཁྲིད་དགོས་ཁོ་ར་ཡོད་མ་རེད། ཕ་གི་ལ་ཤར་རྒྱག་སྐད་ཡིག་ནི་འདང་གི་རེད། གལ་སྲིད་རྦད་100%་འདང་གི་མི་འདུག་བསམ་ན་གཞུང་གི་ངོས་ནས་ཊ་རན་སི་ལེ་ཊར་སྤྲད་ཀྱི་རེད། ཁ་ཏག་ཏག་བྱས་ཤག་པར་སྤྲད་དགོས་དེ་ཚོ་སྤྲད། སྔོན་འགོག་སྔོན་འགོག་པར་སྤྲད་དགོས་ད་ཆོ་རིན་པོ། ང་འདྲ་བོ་ཅིག་དང་མི་ཚོ་ལ་གནོད་པ་སྐྱེལ་དེ། དེ་ཚོ་ཚང་མ་འགྲིག་འགྲོ་གི་འགྲིག་དེ་འགྲིག་སུད་སི་ནང་ལ་ཁྱེད་ཀྱི་མཁྱེན་དང་། ཁྱེད་ངོས་ནས་ཕལ་ཆེར་འགྲིག་འགྲོ་བ་རེད། སོ་སོ་གི་བས་ན་འདི་བྱས་ན་འགྲིག་གི་རེད། དེ་མ་ཡིན་པ་ནང་མི་ཡོད་རེད་བ། རེད་ལ། དེ་མ་ཟད་གལ་སྲིད་དེ་འདྲ་དཀའ་ངལ་འདྲ་བོ་དེ་འདྲ་བྱས་པ་ན་ཁྱེད་ང་སྐད་བཏང་ཆོག་ན་ང་ཁ་ཐུག་ག་ར་ང་དང་བླངས་ཐོག་ནས་ཡོང་གི་ཡིན། དངོས་གནས་རྒྱབ་སྐྱོར་བྱེད་ཡ། ཨོ་བཀའ་དྲིན་ཆེ། རེད་རེད། དང་དཀོན་མཆོག་རེད། དཀོན་མཆོག་ཁྱེད་ལ་སུས་ཀྱང་ཁྱེད་ལ་མ་དགའ་བ་དེ་འདྲ་བྱས་ཁྱོད་ལ་རྒྱབ་སྐྱོར་བྱེད་ཡིན་གྱི་འདོད་པ་མེད་བྱུང་ན་ང་དངོས་གནས་ཁོ་ར་ཁྱོད་རང་འདྲ་བོ་ཆ་བཞག་པས་ན་ད་ལྟ་བར་དུ་དངོས་གནས་ཁོ་ར་ཉམས་པ་སླར་གསོ་བྱེད་དུ་བཅའ་ཁྲིམས་དེ་ཚོ་ཚང་མ་མགོ་དང་མཇུག་ཀློག་བྱས་ནས་ཁྱོད་རང་གི་ནང་མི་དེ་ཚོ་ཚང་མ་བློས་བཏང་བྱས་ནས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་མི་དེ་ཁྱེད་ལ་ངོས་འཛིན་བྱེད་དགོས་རེད་བ། ཇོ་རིན་པོ་ལགས་ཁྱོད་རང་ལ་དཀའ་ངལ་འཕྲད་པ་ཡིན་ན། མི་མཉམ་པོ་དཔེར་ན་སྐད་ཆ་བཤད་ཡ་དང་ཁྲིམས་ཀྱི་ཐོག་ལ་ཁྲིམས་གཏུག་ཐོག་ལ་དཔེར་ན་ཡར་མར་འགྲོ་ནས་བཤད་དགོས་ཡོད་ན་ཁྱོད་རང་སེམས་ཁྲལ་ཁྱོན་ནས་མ་བྱེད་རོགས། ཁྱེད་ཀྱིས་དཔེར་ན་ང་ལ་ཁ་པར་བཏང་ནས་སང་ཉིན་ཁོ་ར་ཤོག་ལབ་ན་ང་ཡོང་ཆོག་ཆོག་ཡོད། དངོས་གནས་དྲང་པོ་ཡིན། རེད་རེད་ད། རྩ་བ་ཉིད་ནས་ཁོ་ར་ཤོག་ང་ལ་འདི་མཉམ་དུ་ང་ཡི་ཡོད། ཨ་ནི་ང་ཚོའི་གི་མི་གཞན་པ་ལ་དཔེ་སྦས་སྐུང་བྱས་ནས་རོགས། གང་མང་བསྟན། ཨོ་ཡ། དངོས་གནས་ཁོ་ར་སེམས་ཁྲལ་བྱས་ཡོད་མ། ད་ང་འདྲ་བོ་ཅིག་ལ་ང་དང་ངེད་ཀྱི་སྤུ་གུ་ལ་ལག་པ་ཐུག་བྱེད་ཀྱི་ཐབས་ཤེས་བཏང་ནའང་། རྒྱལ་ཁབ་གཉིས་ཀྱི་བར་གྱི་རྙོག་དྲ་ཆགས་སྲིད་ཀྱི་རེད་ད། འདི་ང་ད་ལྟ་འདུག་ལབ་ནས་ང་ཁ་བཙུམ་ནས་བསྡད་ཡིན། གཞན་པ་ཞེ་དྲག་ལབ་ཡ་མེད། རེད། དེ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you very much. ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། You are most welcome. Most welcome, yeah. Okay. This go, ད་སྤེན་པ་ཚེ་རིང་གི་ད་ལྟ་རྒན་ནོར་བུ་གི་དྲི་བ་དང་འབྲེལ་ནས་གི་སྤེན་པ་ཚེ་རིང་གི་གཏམ་བཤད་འདི་འདྲ་ཡིན་ནོ་ཤག་དེ་རྣམ་པ་ཚོས་གསན་ཨ། ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་གཏན་འབེབས་བྱུང་སོང་ན་ཨ་ནི་གཞི་ནས་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ཁྲིམས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་འདས་པའི་ལོ་གཉིས་རིང་ག་ལ་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པའི་གི་འབད་བརྩོན་བྱས་བཞག་པ་དེ་གི་ཨ་ནི་གྲུབ་འབྲས་ཕྲན་བུ་ཅིག་ད་རིང་འདུག་བཞིན་ཐོན་པ་རེད། ཨ་ནི་དེ་ལ་མཉམ་རུབ་གནང་མཁན་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ། ད་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ཁ་ཚ་འོ་དེ་གྲོས་འཆར་དེ་ཁུ་བཀའ་ཤག་དཀའ་ལས་བརྒྱབ་པ་འདྲ་འདྲ་ཞིག་དང་ད་རྫུན་མ་རྫུན་རྐྱང་རེད་བ། ད་ཇོ་རིན་པོ་གད་མོ་ལངས་དགོས། ད་དེའི་སྐོར་ལ་ངས་མར་རྒྱས་བཤད་བྱེད་ཡ་ཅིག་ཞུ་དགོས་ཡ་གལ་ཡོད་མ་རེད་བ། ད་ལྟ་དེ་སྤྱི་ཟླ་ག་ཚོད་ད་2021པའི་ནང་སྤྱི་ཟླ་2པའི་ཏ་རིག་13ཉིན་མོ། དེ་ནས་ཨ་རིའི་གྲོས་ཚོགས་ཀྱི་དཔེར་ན་ཚོགས་མི་ཁ་ཤས་ཀྱིས་དེ་ནས་ང་ཚོ་ད་བོད་དོན་རྒྱབ་སྐྱོར་བྱས་ཏེ་ཤུགས་ཆེ་རུ་བཏང་གི་ཟེར་ལབ་ཡོད་ར། ད་དེའི་ཕྱོགས་ལ་བཀའ་ཤག་སྐབས་16པའི་ཞུ་བ་ཅིག་ཡོད་དཔེར་ན་ཕྱག་ལས་གནང་ཕྱོགས་ལབ་རོགས། དེ་བཀའ་ཤག་སྐབས་16པའི་དཔེར་ན་ཅིག་ཕྱག་ལས་གནང་ཕྱོགས་སྐོར་ལ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གང་ཡང་གསུང་གི་མི་འདུག་ད་དངོས་གནས་གསུང་གི་མི་འདུག་ཁོང་རྣམ་པས་དཔེར་ན་བཞག་ནས་དཔེར་ན་སུས་ཀྱི་མཚན་འབོད་གི་ལབ་འདུག་ནེན་སི་པེ་ལོ་སི་འདུག་རི་ཅར་གྷེ་འདུག་ཨེ་ནས་བོད་པའི་སྲིད་སྐྱོང་ལབ་འདུག་སྔོན་མ་2010སྐབས་སུ་ནས་བཤད་ནས་ད་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་མ་གཏོགས་སྤྱིར་བཏང་གི་ད་ལྟ་དཔེར་ན་བཀའ་ཤག་སྐབས་16གི་སྤེན་པ་ཚེ་རིང་མཆོག་ནས་དཔེར་ན་དེ་འདྲ་བྱས་ནས་ང་ཚོ་ད་ལྟ་དེ་བོད་དོན་རྒྱབ་སྐྱོར་དེ་དཔེར་ན་ཤུགས་ཆེ་རུ་ཕྱིན་པ་རེད་ཟེར་དེ་འདྲ་ངས་གོ་མ་སོང་། ད་དངོས་གནས་གོ་མ་སོང་། དེ་འདྲ་སོང་ཙང་ད་ཅི་ངས་ད་དེ་ལ་རྩ་བ་ཉིད་ནས་ཁོ་རང་ད་ཡིད་ཆེས་བྱེད་ཀྱི་མེད། དངོས་གནས་བྱེད་ཀྱི་མེད། དྲང་པོ་ཡིན་ད། ད་གིན་བཙན་ལ་ཁྱེད་རང་འདི་འགྲོ་གི་འདུག་ཨ། ཐད་གཏོང་འགྲོ་གི་འདུག་ཨ། ད་ལྟ་ཨ་རི་གི་ཐོག་ལ་འགྱུར་བ་འགྲོ་རྒྱུ་ད་ལྟ་ཡར་རྒྱས་ད་གལ་སྲིད་ཡར་རྒྱས་ཞེ་པོ་ཅིག་བཏང་ཡོད་ལབ་ན་ད་ད་ལྟ་ཨ་རི་གི་གཞུང་གི་ཐོག་ནས་ཨེ་འདྲ་རྒྱབ་སྐྱོར་ཡག་པོ་རག་དུས་ཙམ་པ་ལ་འདིའི་ཐོག་ལ་སྤེན་པ་ཚེ་རིང་གིས་ཚིག་བཅད་བཤད་ཀྱི་མི་འདུག་ཨ། དེ་འདྲ་ག་འདྲ་ཡིན་ན། དེ་ལ་ཡིན། སྤེན་པ་ཚེ་རིང་ལགས་ཁོ་རང་གིས་དངོས་གནས་ཁོ་རང་ད་ཁོས་གི་ཅིག་ནུས་པ་མཉམ་སྤུངས་བྱེད་མཁན་ཟེར་ལ་ནུས་པ་མཉམ་སྤུངས་བྱེད་ཡས་ན་ད་ནུས་པ་ཕྱིས་ཀྱི་སྟོན་དགོས་རེད། ད་དེ་དུས་མཉམ་དུ་སྤུངས་དགོས་རེད། སྤུངས་ཡ་གཅིག་པོ་མ་གཏོགས་ལྷག་ཡོད་མ་རེད། ནུས་པ་ཕྱི་ལོགས་ཀྱི་སྟོན་གྱི་ཡོད་རེད། ཕྱི་ལོགས་མི་གིས་ལབ་དགོས། ང་ཚོས་རྒྱབ་སྐྱོར་སྤྲད་ཀྱི་ཡིན། ཁྱོད་རང་ཚོ་དགོས་པ་དེ་ང་ཚོས་སྤྲད་ཀྱི་ཡིན་ལབ་དུས་ད་སྤེན་པ་ཚེ་རིང་ཁོ་རང་གིས་མཉམ་དུ་སྤུངས་དགོས་ཀྱི་རེད། ད་དུང་ཁོ་རེ་ཅིག་ག་ཟེར་བཀའ་ཤག་སྐབས་16པའི་ཕྱག་ལས་གནང་པ་དེ་ཡང་གྲུབ་འབྲས་ཐོན་ལ་ད་གད་མོ་ཤོར་ཡ་རེད་བ། ད་གད་མོ་ཤོར་ཡ་དེ། མ་རེད། ཕྱག་ལས་གནང་ཡོད་ད་གྲོས་ཚོགས་གཏོར་བཤིག་བཏང་བ། མེ་དཀར་པོ་ལབ་མཁན་འདུག་མེ་དཀར་པོ་ཕྱག་ལས་གནང་ཡོད་རེད། ད་ལྟ་གྲོས་འཆར་གནང་ནས་ཀི་བོད་པ་དེ་ལོ་རྒྱུས་སྒོ་ནས་ཀི་རྒྱ་མིའི་ཆ་ཤས་མ་ཡིན་པ་ཟེར་ནས་ཀི་དེ་གྲོས་འཆར་བྱས་འདུག་གཉིས་པ་དེ། སྐུ་མདུན་སྐུ་ལྕམ་ཡང་མིན་པ་ཡིན་ན་མང་གཙོ་ལམ་ནས་བདམས་པ་གི་དབུ་ཁྲིད་དང་མཉམ་པོ་གི་ད་རྒྱ་ནག་ནས་གི་གྲོས་མོལ་བྱས་ཟེར་ནས་གི་ཆ་རྐྱེན་བཏང་འདུག་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ལྡོག་ཕྱོགས་ལས་འགུལ་སྤེལ་ཡོད་རེད། གང་ཡིན་ཟེར་པ་ཡིན་ན་ཁམས་པ་དང་ཨ་མདོ་གཉིས་ཀྱི་བོད་པ་ཏག་ཏག་མ་རེད་ལབ་ཡོད་རེད། ཨོ་འདི་ལ་ཡིན། བཀའ་ཤག་སྐབས་16པའི་བཀའ་ཤག་སྐབས་16པའི་དེ་ན་ཅིག་གཏམ་བཤད་བྱེད་ཆོག་ཅིག་རོ། དེ་ལྟ་ན་དངོས་གནས་བྱས་པ་ན་ཁ་སང་2013གི་ཏ་རིག་13ལ་དེ་ཨ་རིའི་གྲོས་ཚོགས་ནང་གི་དཔེར་ན་ཚོགས་མི་དེ་ཚོ་གི་གསུང་བཤད་གནང་བ་དེ་དང་འགལ་གྱི་ཡོད་ད། ཁོང་རྣམ་པས་བོད་དེ་ལོ་རྒྱུས་ཀྱི་དབང་དུ་བྱས་པ་ན་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་ཁོ་རང་འདས་པའི་སྐབས་སུ་ཆགས་ཡོད་མ་རེད། ད་ལྟ་བ་མ་རེད་ལ་མ་འོངས་པ་ཡང་རྩ་བ་ཉིད་ནས་ཁོ་རང་རྒྱ་ནག་གི་ཆ་ཤས་འགྱུར་བ་མ་རེད། དུས་གསུམ་གྱི་ནང་དུ་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་ལབ་མཁན་དེ་ཁ་སང་ཨ་རིའི་གྲོས་ཚོགས་ནང་དུ་རོ། གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ཞལ་ནས་དེ་འདྲ་གསུངས་ཡོད་རེད། སྤེན་པ་ཚེ་རིང་གིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ་ད་ལྟ་སྤེན་པ་ཚེ་རིང་གིས་ཅིག་ང་ཚོ་དཔེར་ན་ཅིག་བོད་དོན་རྒྱབ་སྐྱོར་ལ་དཔེར་ན་ཨ་རི་གི་གྲོས་ཚོགས་ཐོག་ནས་རྒྱབ་སྐྱོར་ཆེན་པོ་རག་པ་དེ་ལ་ཁོས་དེ་དང་འགལ་གྱི་ཡོད་རེད། གྲོས་ཚོགས་ཀྱི་དཔེར་ན་ཅིག་འཐུས་མི་དེ་ཚོ་གི་གསུང་ཕྱོགས་ཀྱི་དཔེར་ན་གསུང་བཤད་གནང་བ་དེ་དང་ཁོས་ཀྱི་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པ་དེ་གཉིས་རྦད་ཁོ་རང་ག་ལོ་ད་ཕྱིན་ཅི་ལོག་རེད། ཁ་གཏད་རེད། ལྡོག་ཕྱོགས་རེད། ལྡོག་ཕྱོགས་ལྡོག་ཕྱོགས། དེ་ལས། ད་དེ་ལ་སྤེན་པ་ཚེ་རིང་ག་རེ་ལབ་དགོས་རེད། བཀའ་ཤག་སྐབས་16པའི་ཕྱག་ལས་ག་རེ་གནང་ལོ་རེད། ཁོ་རང་ལ་དངོས་གནས་ཁོ་རང་ངོ་། གཏམ་བཤད་གནང་ཡས་ཀྱི་གོ་སྐབས་ཡག་ཐག་ཆོད་རག་ཡོད་རེད། ནིའུ་ཡོག་ནིའུ་ཇར་སི་ནང་ལ། དེའི་སྐབས་སུ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་རེད། དེ་ད་ལྟ་ཁྱེད་རང་ང་རང་ཚོ་དཔེར་ན་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡས་ལ་དཔེར་ན་ཐབས་ལམ་བསྟེན་མཁན་གྱི་ཕྱིའི་རྒྱལ་ཁབ་ཀྱི་མི་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་གི་རེད་བ། བསམ་ཡུལ་ལས་འདས་པ་རེད། བོད་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པ་དེ། ཁོང་ཚོ་གི་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན། བོད་དེ་དུས་ནམ་དུ་ཡང་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད། རྒྱ་ནག་གིས་དེ་ལ་དཔེར་ན་སྐྱོན་འཛུགས་བྱེད་ཀྱི་འདུག་རྒྱ་ནག་གིས་དེ་ལ་དཔེར་ན་སྐྱོན་བཤད་བྱེད་ཀྱི་འདུག་ལོ་རྒྱུས་དབང་དུ་བྱས་པ་ན་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་པ་དེ། ཁོང་ཚོ་གིས་དཔེར་ན་བརྟག་ཞིབ་བཏང་པའི་སྐབས་སུ་དེ་ལ་ངོས་ལེན་རྩ་བ་ཉིད་ནས་ཁོ་རང་བྱས་མེད་པ་རེད་ལབ་ཞུ་བ། དེ་ག་རེ་འདུག་ཁ་སང་ཨ་རིའི་གྲོས་ཚོགས་ནང་ལ་ཚོགས་མི་དེ་ཚོ་གིས་གསུང་བཤད་གནང་པ་དེ་རེད་བ། བརྗོད་བྱ་གཙོ་བོ་དེ་རེད། རེད་རེད། དེ་འདི་བསྟན་ཆོས་ལགས་ཀྱི་བཀའ་མོལ་ནང་བཞིན་ཡིན་པ་ཡིན་ནའང་ད་ལྟ་ཐུང་ཐུང་ཅིག་མ་ཅིག་མི་འདུག་དེ་ནང་ལོགས་ཀྱི་སྤེན་པ་ཚེ་བཀའ་ཤག་གཞུང་དཀའ་ལས་བརྒྱབ་ནས་ཀྱི་ཡ་སྙན་ཞུ་ཕུལ་བྱས་པ་དེ་འདྲ་རྩ་བ་ཉིད་ཀྱི་གསུང་གི་མི་འདུག་འདིར་ནི། བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཡག་ཡོད་ན། ཟེར་ཡ་འདི། Promoting a Resolution Through Tibet-China Dispute Act འདི་ད་ལྟ་གྲོས་ཚོགས་འོག་མ་གི་ཨ་ནི་སྡིངས་ཆའི་སྒང་དེ་ནས་འོས་ཤོག་བླུགས་ནས་འོས་ཤོག་མཐོ་པོའི་ཐོག་ནས་ཨ་ནི་ཐོན་ཐུབ་སོང་། ཨ་ནི་འདི་གཏམ་བཟང་འདི་ཞུ་ཡ་ཡིན། ཡིན་ནའི་འདི་ཡིས་ད་ལས་ཀ་ཚང་མ་ཚར་ཡོད་མ་རེད། ད་ལྟ་ང་ཚོ་གྲོས་ཚོགས་གོང་མའི་ནང་ལོགས་ལ་ཁྲིམས་འཆར་དང་རང་ག་དེ་ཤུགས་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་ཞུ་གཏུག་གི་ཉིན་མོ་འདི་ཕྱི་ཟླ་3པའི་ཚེས་པ་11དང་12ལ་འདི་གྲ་སྒྲིག་བྱས་བསྡད་ཡོད་རེད། ད་ལྟ་ཡིན་ནའི་ཐོ་བསྐྱོན་ཡང་ཡོད་རེད། འདིའི་སྐབས་སུ་དེ་ལ་ང་ཚོ་མི་མང་ཕེབས་བྱས་ནས་ཨ་ནི་གྲོས་ཚོགས་འོག་མ་འཐུས་མི་དེ་ཚོ་ཐུགས་རྗེ་ཆེ་དང་ཨ་ནི་གང་མང་ལ་ལས་འགུལ་སྤེལ་ཡ་འདི་ག་དེ་ཤུགས་རྒྱག་གི་འདུག་ང་ཚོ་ཕྱི་ཟླ་2པའི་ཚེས་29ཉིན་ག་ང་ཚོའི་Tibet Talk ཅིག་བྱས་བྱས་ནས་འདི་ག་དེ་ཁྲིམས་འཆར་འདི་ག་དེ་ཨ་ནི་གཏིང་ཟབ་པ་འགྲོ་ཡ་ག་མི་ཞུ་ཡ་ཡིན། ཨ་ནི་ལས་འགུལ་འདི་སྤེལ་དུས་ཙམ་པ་ད་རྣམ་པ་ལོ་ཚང་མ་ལོ་མང་པོས་མཉམ་ཞུགས་གནང་ཡོད་རེད། ཨ་ནི་ལས་འགུལ་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བྱས་ཙང་མོ་རང་གི་སྤེན་པ་ཚེ་རིང་བཀའ་ཤག་གི་དཀའ་ལས་བརྒྱབ་པ་རེད་རྩ་བ་ཉིད་ཀྱི་གསུང་གི་མི་འདུག་མོ་རང་གི་ལས་འགུལ་དེ་ལ་མཉམ་ཞུགས་གནང་ནས་ཀྱི་ད་དེ་འདྲ་གི་རེ་བ་རྒྱག་མཁན་གྱི་མི་མང་པོ་བྱུང་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཀྱི་གསུང་གི་འདུག་མ་གཞི། སྤེན་པ་ཚེ་རིང་གིས་སྤེན་པ་ཚེ་རིང་གི་ངོས་ནས་ཁོ་རང་ཀྱི་བཀའ་ཤག་གི་དཀའ་ལས་རྒྱབ་སྐྱོར་མ་ཡིན་པ་དེ་ཁ་སང་སྤྱི་བཏང་སྐོར་ང་རང་ཚོ་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་གཏམ་བཤད་གསུངས་པའི་སྐབས་སུ་དངོས་གནས་བྱས་ན་དཔེ་གོ་ཆོག་ཆོག་ཡོད་རེད། ཁོང་གིས་དངོས་གནས་བྱས་པ་ན་ད་དེ་གལ་སྲིད་ང་ཚོ་བཀའ་ཤག་སྐབས་16པའི་དཔེར་ན་རེད་བ། ཡ་དཔེར་ན་ཅིག་ཞུ་བ་འཐེན་བྱས་ནས་ཡ་དངོས་གནས་ཁོ་རང་ཅིག་ཞུ་བ་འཐེན་བྱས་ནས་གལ་སྲིད་ཁོང་ཚོ་གི་ཐོག་ནས་དཔེར་ན་ང་རང་ཚོ་བོད་དོན་རྒྱབ་སྐྱོར་བྱེད་ཡ་དེ་ཤུགས་ཆེ་རུ་བཏང་པ་ཡིན་ན་ཁོང་རྣམ་པའི་ཞལ་ནས་དེ་འདྲ་གསུང་གི་རེད་བ། Tibetan Exile Government གི་ངོས་ནས་ད་ཅིག་པི་རེ་སི་ཌེན་ཊི་ནས་སྤེན་པ་ཚེ་རིང་གིས་དེ་འདྲ་བྱས་ང་ཚོ་ལ་རི་ཀུ་ཨེ་སི་ཊི་བྱས་སོང་། རེད་བ། ང་ཚོ་ལ་ཞུ་བ་འཐེན་སོང་། ད་དེ་ལ་བརྟེན་ནས་ང་ཚོ་གིས་འདི་འདྲ་བྱེད་ཡོང་ཟེར་100%་ནས་100གསུང་གི་རེད། རེད་རེད། དེ་ད་ཁོ་ཚོ་ཁོང་རྣམ་པས་ད་ཅིག་མཚན་བོད་ས་འདྲ་བོ་ཅིག་བཙོག་ཟེར་རེད་བ། ཁོང་རྣམ་པས་ག་རེ་གསུངས། ནེན་སི་པེ་ལོ་སི་ད་ཡོད་ན་མེད་ན་ད་དངོས་གནས་ལྕམ་ནེན་སི་པེ་ལོ་སི་ད་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ད་མོ་ལྷག་པ་ཡོད་མ་རེད། དེ་ནི་དངོས་གནས་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་ཡི་སློབ་མ་རི་ཅར་གེ་སྔོན་མ་ཨ་རི་གི་དཔེར་ན་གློག་བརྙན་འཁྲབ་མཁན་རེད་བ། དེ་ནས་ད་དེའི་རྗེས་ལ་ང་རང་ཚོ་དངོས་གནས་ཁོ་རང་ཅིག་མང་གཙོ་རེད་ཅེས་ལས་བོད་ནང་གི་དཔེར་ན་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡར་རྒྱས་བཏང་ཕྱོགས་དེའི་ཐོག་ལ་དཔེར་ན་བརྟག་ཞིབ་བཏང་མཁན་དེ་ཇོན་མེག་གྷོ་ཝན་རེད་བ། མེག་མེག་ཀོལ་ལབ་མཁན་གཉིས་ཡོད་རེད། ད་དེའི་ནང་ནས་དེ་ནི་ཕློ་རི་ཌ་ད་ལྟ་ཅིག་རི་པབ་ལི་ཀན་ན་ཡོད་ཀྱོག་སྐོཊ་པེ་རི། ད་དེ་ཚོ་གིས་མར་དཔེར་ན་ཅིག་གསུང་བཤད་གནང་པའི་སྐབས་སུ་ར། ང་རང་ཚོ་ཅིག་ག་ལ་བཀའ་ཤག་སྐབས་16པའི་ལ་འབྲེལ་བ་ཡོད་པ་རྩ་བ་ཉིད་ནས་ཁོ་ར་མི་འདུག་བ། སྔོན་མ་གི་དཔེར་ན་2010ལ་དུ་2010ལ་སྤེན་པ་ཚེ་རིང་གོ་ཡ་ཚོ་ཡ་གོ་མེད་ད་དེ། རེད་རེད། འོ་ནི་རེད་ཟེར། རོ་སོ་དེ་སོང་ད་དཔེར་ན་ད་ཅིག་ཇོན་མེ་ཁན་གསུང་ད་ཁོང་གི་གསུང་བཤད་གནང་རྒྱུ་དེ་ཡག་པོ་གསན་གནང་། རེད་རེད། མ་གཅིག་བསྟན་གནང་ད་སྐད་དེ། དེ་གསུང་བཤད་མ་རེད། འདི་པར་མ་ཡིན། ང་ད་འདི་གསུང་བཤད་དེ་མེད་ད་འདི་རེད། ཨ་ལས་ཁྱེད་རང་ང་ལ་ཡོད། ཡིན་ད་ཡིན་ནའང་རེད། དེ་གསུང་བཤད་དེ་ཁྱེད་རང་ད་འདི་གསུང་བ་ད་ག་ནང་ཡིན་ད་ཁོ་རང་གསུང་གི་འདུག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་སྤྱི་དང་རྒྱལ་སྤྱིའི་ཁྲིམས་ལུགས་སྒང་ནས་གི་བོད་པ་གི་དཀའ་རྙོག་དེ་ཞི་བ་སྒང་ནས་སེལ་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། དེ་སེལ་ཐབས་ལ་བོད་མིའི་སྒྲིག་འཛུགས་ད་དབུ་ཁྲིད་ཡང་མིན་པ་ན་རྒྱལ་བ་རིན་པོ་ཆེ་གང་ཡིན་གྱི་ལ་ཡིན་གཅིག་མིན་གཉིས་ཀྱི་གྲོས་མོལ་བྱ་ཡག་གི་རེ་བ་ཡོད་ཟེར་ནས་གི་དེ་འདྲ་ཅིག་གསུངས་འདུག་ཁྱེད་རང་གསུངས་པ་ད་ག་ནང་ཡིན་ད་རེད་ཤག་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེས་ངོས་འཛིན་བྱེད་ཕྱོགས་ལ་རྒྱ་ནག་ཚོ་ལ་རྩ་བ་ཉིད་ནས་ཐེ་བྱུས་བྱས་ཆོག་གི་མེད། གལ་སྲིད་ཐེ་བྱུས་བྱས་པའི་དབང་དུ་བྱས་པ་ནི་ཁོང་ཚོ་གིས་སེང་ཤན་སྤྲད་ཡིན་ལབ་དུས་ག་སོང་ན་ཁོང་ཚོ་གིས་བཀག་སྡོམ་བྱེད་ཡིན། ག་རེ་བཀག་སྡོམ་བྱེད་ཡིན་ལབ་དུས་རྒྱ་ནག་དང་ཨ་རི་གཉིས་ཀྱི་བར་དུ་ལ་ཚོང་འབྲེལ་བཀག་གི་ཡིན། རེད་བ། རྒྱ་ནག་གི་དཔེར་ན་མི། རེད་བ། ཚོང་པ་དེ་ཚོ་སྒེར་གྱི་ཕྱོགས་ནས་ཡོང་པ་ཡིན་ན་རེད། གཞུང་གི་ཕྱོགས་ནས་གལ་སྲིད་ཨ་རི་ཡོང་ཡ་ལ་ལམ་ཡིག་དེ་ཚོ་བཀག་གི་ཡིན། རེད་བ། ལག་ཁྱེར་དེ་ཚོ་སྤྲད་ཀྱི་མེད། འོ་དེ་ཁ་སང་གསུངས་པ་དེ་རེད་བ། དེ་ཅི་ད་ང་རང་ཚོ་ད་བོད་རྒྱ་ཞི་མོལ་གྱི་གྲོས་བསྡུར་ཡོང་དགོས་ཡོད་པ་ཡིན་ན་དེ་ཚོ་ལ་ངེས་པར་དུ་without any condition ལབ་འདུག་བ། ཅི་ད་འཇིགས་སྐུལ་མེད་པའི་སྒོ་ནས་རེད་བ། Respect and peacefully རེད་བ། གུས་ཞབས་དང་ཞི་བའི་ངང་ནས་ཨེ་ནི་རྒྱ་ནག་གི་ཕྱོགས་ནས་བོད་ཀྱི་སྐུ་ཚབ་སྐྱབས་མགོན་རིན་པོ་ཆེའི་ངོས་ནས་དངོས་སུ་སྐྱབས་མགོན་རིན་པོ་ཆེ་མཉམ་དུ་དཔེར་ན་བཀའ་མོལ་གསུང་ཡག་གི་དཔེར་ན་གོ་སྐབས་རག་པ་ཡིན་ན་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་ནས་བོད་ལ་སྐོར་ནས་རྒྱ་ནག་དང་མཉམ་པོ་བཀའ་མོལ་གསུངས་པ་ཡིན་ན་བཀའ་མོལ་གསུང་མཁན་དེ་ལ་ངེས་པར་དུ་གུས་ཞབས་དང་བརྩི་བཀུར་དང་ལྡན་པའི་སྒོ་ནས་ང་ཚོ་བོད་རྒྱ་ཞི་མོལ་གྱི་གྲོས་མཐུན་དེ་ཡོང་དགོས་ཀྱི་ཡོད་རེད་མ་གཏོགས། ཡང་དཔེར་ན་འཇིགས་སྐུལ་བྱེད་ཆོག་གི་མེད་ལབ་མཁན་དེ་ཁ་སང་ནི་ཨ་རིའི་གྲོས་ཚོགས་ནང་གི་ཚོགས་མི་རྣམ་པ་གཅིག་གིས་དེ་འདྲ་ཅིག་གསུངས་སོང་ལ། ལགས་སོ། གར་བྱས་ད་བསོད་ནམས་ལགས་ལགས་སོ། ད་ཚོགས་གཙོ་ལགས་སོ་ད། འདི་གོ་ལ་གཏམ་ཚིག་གསུང་ཡ་ཡོད་ཡ་གང་ཡིན་ཟེར་པ་ན། ཨོ་བསོད་ནམས་ལགས་ང་ཚིག་ཁ་ཤས་ཅིག་ཞུས་བྱས་ནི། ང་ཞུས་བྱས་ས། ཚིག་ཁ་ཤས་ཅིག་མ་བཤད་བྱས་ནི་ངས་དགོངས་པ་ཞུ་གི་ཡིན། ང་ཚོ་མཉམ་པོ་ང་ཚོ་རྗེས་ལ་དགོངས་པ་ཞུ་ཅིག་དགོས་སོ་དེ་དགོས་དེ་ལ་སོང་ད། ད་ད་གནད་འགག་ཆེ་ཤོས་འདི་ནང་ལོགས་ལ། ད་ལྟའི་གི་ཅིག་གི་གནས་ཚུལ་བཟང་པོ་འདི་དངོས་གནས་དྲང་གནས་བོད་མི་མང་ཚང་མ་ལ་ཡ་དགའ་པོ་སྐྱེ་ཡ་དང་དངོས་གནས་དྲང་གནས་འདི་ཡ་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་གནས་ཚུལ་བཟང་པོ་ཅིག་ཡིན་པ་འདི་ང་ཚོ་ཚང་མ་གིས་རྟོགས་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་གི་རྒྱབ་མདུན་གྱི་ལས་གཞི་མང་པོ་ཅིག་ཡོད་རེད་བ། ད་བོད་མི་མང་མང་པོ་ཅིག་གིས་དེ་ལ་སྐུ་ལས་བརྒྱབ་ཡོད་རེད། ད་འདི་ནང་ནས་ལྷག་པར་དུ་ངས་ཀྱི་ཨ་ད་ཞུ་དགོས་ཡ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ལས་དང་པོ་ཕྱིའི་རྒྱལ་ཁབ་ལ་ང་ཚོ་གི་གཅིག་སྒྲིལ་གྱི་ངོ་བོ་གཅིག་དང་ང་ཚོ་དམངས་གཙོ་ལམ་ལུགས་ཡང་དག་པ་ལ་འགྲོ་གི་ཡོད་པ་འདི་བསྟན་མ་ཐུབ་པ་ཡིན་ན་ཕྱིའི་རྒྱལ་ཁབ་ཀྱིས་དེ་གམ་གཅིག་གི་ང་ཚོ་སྒང་ལོགས་ལ་དོ་སྣང་སླེབས་ཡ་དང་རྒྱབ་སྐྱོར་སླེབས་ཡ་ལ་ཨ་ནི་གཅིག་གི་འབད་བརྩོན་དང་ཁྱད་མེད་དང་མ་སོང་ན་གཅིག་ཨིན་ཊ་རེ་སི་ཡོད་ར། དོ་སྣང་དང་ཁྱད་མེད་མ་སོང་ན་དེ་ཞེ་དྲག་སླེབས་ཀྱི་མ་རེད་བྱས་བྱས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ད་ལྟའི་ནི་ཟླ་བ་གཉིས་སྔོན་ལ་ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས་འགྲོ་བ་ལ་ཚོགས་འདུ་ཅིག་གསང་བ་གི་ཚོགས་འདུ་ཅིག་ཚོགས་རེད། ཚོགས་འདུ་འདིའི་ནང་ལ་བཅར་མཁན་སུ་སུ་ཡིན་པ་ད་ལྟ་སྤེན་པ་ཚེ་རིང་ཁོ་རང་གིས་མཁྱེན་གྱི་ཡོད་རེད། སྤེན་པ་ཚེ་རིང་གི་མཉམ་དུ་ལ་ལྟ་བ་མཐུན་པོ་བྱས་བྱས་འགྲོ་བསྡད་མཁན་གྱིས་མཁྱེན་གྱི་ཡོད་རེད། ངས་འདི་ནི་མ་རྒྱ་གྲགས་བོད་གྲགས་བྱས་བྱས་བཤད་མ་དགོས་པ་བྱས། ཚིག་ཁ་ཤས་ཅིག་ང་ཚོ་གིས་རྒྱ་གྲགས་བོད་གྲགས་བྱས་ནས་བཤད་དགོས་ཀྱི་ཡོད་རེད། ཚིག་ཁ་ཤས་ཅིག་ང་ཚོ་གིས་བཤད་ཐུབ་དགོས་བཤད་ཆོག་གི་ཡོད་མ་རེད། མཚམས་མཚམས་ཁྱེད་རང་ཀོ་ཡ་མ་སོང་ནས་གི་ཞེ་དྲག་མགོ་ཚོས་མི་འདུག་མཚམས་མཚམས་ཁྱེད་རང་ཁ་ཐུག་མ་སོང་ནས་གི་དཔེ་དེ་སྐོར་ར་རྒྱབ་སྐོར་ར་རྒྱབ། དོན་དག་ རེད། ཨ་ནི་མ་ངས་ཨ་ནི་འདི་ཁྲིམས་འཆར་བསྐྱར་བཅོས་མ་འགྲོ་སྔོན་ལ་ཟླ་བ་གཉིས་སྔོན་ལ་གསང་བ་གི་ཚོགས་འདུ་ཅིག་ཚོགས་པ་རེད། ཁོ་རང་ཚོ་ཨ་ད་འཐུས་མི་ཨ་ད་བསོད་ནམས་ལགས་ཀྱིས་ད་ལྟ་པར་འདི་འདྲ་མང་པོ་ཞིག་སྟོན་གནང་སོང་ཨ། དེ་ཚོ་མཉམ་དུ་ལ་ཨ་རིའི་ནང་ལོགས་ལ་གསང་བ་གི་ཚོགས་འདུ་ཅིག་ཚོགས་གནང་བ་རེད། ཚོགས་འདུ་འདིའི་ནང་ལོགས་ལ་བཅར་མཁན་མི་སུ་ཡིན་པ་འདི་སྤེན་པ་ཚེ་རིང་མཁྱེན་གྱི་ཡོད་རེད། ཇ་མ་དཀྲོག་དགོས་ཀྱི་སྒོ་ང་རྒྱལ་མཁྱེན་གྱི་ཡོད་རེད། ད་འདི་ཁོ་རང་གིས་ངའི་གི་སྐབས་16གི་ལས་གཞི་ཅིག་ཡིན། ངས་གི་བྱས་པ་ཡིན་ཟེར་ནས་གསུངས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་ངས་བརྡ་ལན་འདི་སྤྲད་དགོས། ད་རྡོག་རྡོག་ཞུ་བ་ཡིན་ན་ཁྱོད་སྲིད་སྐྱོང་བློ་སེང་གེ་ཕེབས་ནས་དཀའ་ལས་བརྒྱབ་ཡོད་ཟེར་འདུག་ད་མེད་སོང་གི་མེད་སོང་གི་ཁོ་རང་ཡག་ཅིག་མ་ཅིག་ མ་རེད། ད་ཅི་དེའི་སྐབས་ལ་གཏམ་བཤད་དེའི་སྐབས་ལ་གཏམ་བཟང་ང་གི་བྱུང་ཡོད་མ་རེད་ད། དེའི་སྐབས་སུ་ཨ་རི་གི་དེ་མ་གོ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དངོས་གནས་ཁོ་རང་ད་ཡག་པོ་ཅིག་བརྡ་སྤྲད་ཡོད་རེད་ད། ཁྱོད་རང་ཚོ་དངོས་གནས་ཁོ་རང་དམངས་གཙོ་གི་ལམ་ལུགས་དང་དམངས་གཙོ་དེ་སྒྲིག་གཞི་དང་མཐུན་པའི་སྒོ་ནས་ཕྱིན་པ་ཡིན་ན་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་མ་གཏོགས། དེ་སྐབས་དུས་ནས་ང་རང་ཚོ་བོད་མི་སྒྲིག་འཛུགས་བྱུང་རོགས་དེ་སྤྱིར་བཏང་དེའི་ནང་ལ་དཔེར་ན་ལས་ཀ་བྱེད་ཕྱོགས་དེ་ཚོ་དམངས་གཙོ་གི་ལམ་ལུགས་དང་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་བསྟན་ཡོད་རེད། དེ་སྐབས་སུ་ཨ་རི་གི་བོད་མི་སྒྲིག་འཛུགས་ལ་དེ་ཚོ་ཡ་ཕྱག་བྲིས་ཡ་ཕུལ་ཡོད་རེད། ད་དེ་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ད་སྤེན་པ་ཚེ་རིང་ཁོ་རང་ལབ་གི་ཡོད་མ་རེད། ང་ཚོ་གི་འཛམ་བུ་གླིང་གི་ཁྱབ་བསྒྲགས་བྱེད་ཕྱོགས་ཚང་མ་ལྟ་བསྡད་ཡོད་རེད་བ། བྱས་ཙང་དེའི་ནང་ལ་ད་ལྟ་བར་དུ་ང་ཚོ་གི་བོད་དོན་ལ་རྒྱབ་སྐྱོར་ག་ཚད་མ་ནས་བྱེད་ཐུབ་ཐུབ་བྱས་པ་ཡིན་ཟེར་བ། ཡིན་ན་ཁྱོད་རང་ཚོ་གི་དམངས་གཙོ་གི་ལམ་ལུགས་དམངས་གཙོ་གི་སྒྲིག་གཞི་དེ་ཚོ་ལ་ཁྱོད་རང་ཚོ་གི་ངོས་ལེན་བྱེད་དགོས་ཀྱི་རེད་ད་ཟེར་ལབ་པའི་སྐབས་སུ། ད་སུ་ལ་གོ་དགོས། ད་དེ་གོ་རྒྱུ་དེ་བོད་མི་སྒྲིག་འཛུགས་བཀའ་ཤག་སྐབས་16་པ་ལ་གོ་ཡ་རེད་བ། རེད་རེད། ད་སྤེན་པ་ཚེ་རིང་སྒེར་གཅོད་ཞིག་ར་བྱ་གི་མ་འདུག་ཟེར་ནས། བཀའ་བློན་མི་བཞི་གི་གོ་གནས་དེ་ཁོ་རང་མི་གཅིག་གིས་ཟིན་བསྡད་ཡོད། ད་དེ་འདྲ་གི་མི་གཅིག་དེ་འདྲ་ད་དངོས་གནས་རང་ནས་དེ་འདྲ་གཙང་མ་སྒེར་གཅོད་ཞིག་ཚར་དང་། དེ་བ་གཏམ་ཚེ་ལགས་སོ། བསོད་ནམས་ལགས་ད་ང་དགོངས་པ་ཞུ་གི་ཡིན། ཡ་དེ་ནས་གཏམ་ཚེ་ལགས། ལྷན་རྒྱས་གསུམ་ཀ་ལོ་ལ་ད་རིང་ཡང་ཅིག་གི་ངེད་ཀྱི་ཚོར་བ་ཐོག་ནས་བསམ་སྤྱོད་ཅིག་གསུང་དུས་མ་བསམ་སྤྱོད་ཅིག་བཤད་དུས་རྣམ་པ་གསུམ་པ་གི་ཨ་ནི་ཅིག་གི་ཁ་ཡོད་ལག་ཡོད་ལ་ཡ། ཨ་མ་ཡིན་ད་ཅེས། རྒྱབ་སྐྱོར་གནང་གི་ཡིན་གསུངས་སོང་། དེ་གི་ཅིག་གི་སོ་སོ་ག་རེ་ལབ་བློ་བདེ་པོ་དང་ད་ད་ལྟ་ཕར་ཕྱིན་ནས་ཉལ་བ་ཡིན་ན་གཉིད་སྐྱིད་པོ་རུ་ཅིག་ཁུག་ས་རེད། ཨ་མ་མ་དེ་གི་ཡིན། ཡིན་ད་ཡིན་ད་བཀའ་དྲིན་ཆེ། དེ་འདྲའི་ཞེད་སྣང་འཇིགས་སྣང་དགོས་ཀྱི་ཡོད་པ་ན་ཨ་ནི་དམངས་གཙོ་རྒྱལ་ཁབ་ནང་དུ་སླེབས་པ་ལ་གོ་མ་ཆོད་པ་རེད་དངོས་གནས། དངོས་གནས་རེད་ད། དེ་ནི་ང་ཚོ་རྒྱ་ནག་ནང་ཡོད་པ་དེ་གཅིག་པ་གཅིག་རྐྱང་རེད་ད། རྒྱ་མི་དམར་པོ་མཉམ་དུ་བསྡད་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། དེ་སོང་ཙང་ང་ཚོ་དེ་ལ་འགྲོ་བ་མིའི་ཐོབ་ཐང་འདུག་ལབ་མཁན་ཞིག་ར་དེ་མིང་ཙམ་ཞིག་མ་གཏོགས་ཐོབ་ཐང་རྩ་བ་ཉིད་ནས་མེད་པ་བསྟན་དགོས་ར། དེ་འདྲའི་འཇིགས་སྣང་ཚེར་ན་རྩ་བ་ཉིད་ནས་ཁོ་ར་དགོས་མ་རེད། བ་ད་ཡང་ང་ཚོ་འཛན་ལ་ང་ཚོ་ཡང་ཐད་ཀར་རྒྱང་སྲིང་ནང་ལོགས་ལ་དོན་གྱི་སྐད་ཆ་བཤད་ཡོང་དུས་ཙམ་པ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་དཔེ་ཆ་སིམ་པོ་རེད་ཤག་རེད་བ། ད་ཡང་འཇམ་དབྱངས་ལགས་ཀྱི་སྐད་ཆ་ཆུང་ཆུང་འདི་མར་གཏུབ་ཚེ་ཡང་སང་ཉིན་གནངས་ཉིན་མང་པོ་ཅིག་བཀྲམ་པའི་ཉེན་ཁ་ཡོད་རེད། སོང་ཙང་ང་མི་སྒེར་གཅིག་2019་ནས་ད་བར་དུ་ནང་ལོགས་ལ། ཞེད་བསྡད་མཁན་སྐྲག་བསྡད་མཁན་སྐྱོ་བ་སྐྱེས་བསྡད་མཁན་དེ་འདྲའི་རྩ་བ་རང་ནས་མེད། ཡིན་ན་ང་རང་མི་གཅིག་གི་མདུན་ལམ་བརླག་པ་ཡིན་ན། ད་ལྟའི་སུད་སི་ནང་ལོགས་ལ་མི་8000་ཅིག་གི་མདུན་ལམ་བརླག་འགྲོ་ས་རེད། འདི་ང་དངངས་འཚབ་ཞུ་ཡོད་མ། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ད་རེས་ངའི་ལག་པ་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཞུས་བསྡད་ཀྱི་ཡོད་མ་གཏོགས་ང་མི་སྒེར་གཅིག་དེ་རིང་སྐབས་ནང་ལ་ད་ལྟའི་སྐར་མ་2་རྗེས་ལ་གཏམ་ཚེ་ཁྱོད་རང་སུད་སི་ནང་ལ་བསྡད་པའི་གི་གནས་བབ་མི་འདུག་ཁྱོད་རང་རྒྱ་གར་ལོག་དགོས་རེད་ཟེར་བ་ཡིན་ན། ང་ལ་རྒྱ་གར་ནང་ལོགས་ལ་རྒྱལ་པོའི་གི་རིན་ཐང་ཐད་ནས་ཟ་ཡག་གི་བཏུང་ཡག་གི་འདི་གམ་གཅིག་གི་སྤོབས་པ་ཡོད། ལོ་17་ལས་ཀ་ལས་པ་ཡིན། ལོ་17་ནང་ལ་རྣམ་པ་གསུམ་ཀ་ཕྱི་རྒྱལ་ནང་ལ་ཡོད་རེད། མ་དངུལ་ག་ཚོད་ཡོད་རེད། གསོག་དངུལ་ག་ཚོད་ཡོད་རེད། ང་ཐོན་འགྲོ་རེད། འདི་ཆ་ཚང་ངས་འཁྱེར་ཡ་ཡོད་རེད། སོང་ཙང་འདི་འདྲའི་སྒང་ལོགས་ལ་ང་འདི་མེད་ཡིན་ན། མི་8000་ལྷག་ཙམ་ཅིག་སུད་སི་ནང་ལ་ཡོད་རེད། དེ་ཚོ་ཚང་མ་ལོག་གི་མདུན་ལམ་ཅིག་དང་བསམ་བློ་ཅིག་གཞི་ལ་བཞག་བྱས་ད་རེས་ང་དེའི་ནང་ལོགས་ལ་བཤད་དགོས་ཡ་གི་རྒྱུ་མཚན་འདི་ཡིན་མ་གཏོགས། ཡང་ང་ཚོ་གསུམ་བཞི་ལ་ཡང་མོས་མཐུན་མ་བྱེད་མཁན་ཚོ་གི་གཏམ་ཚེ་ཞེད་ཤག་སྐྲག་ཤག་བསམ་པ་ཡིན་ན་ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་ནོར་བ་རེད། ཁྱོད་རང་ཚོ་གི་ལྗིད་ཁོག་བྱ་སྟངས་ནོར་བ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ལྷན་རྒྱས་གསུམ་ཀ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནི་ཁ་སང་ཉེ་ཆར་ད་གཤག་བཅོས་བྱས་ས་དེ་གསོལ་སྨན་དེ་ཚོ་ཡག་པོ་བཞེས། ལགས་སོ། བཱའི་བཱའི། ལོས་ལོས། ཨ་ནི་སང་ཉིན་ཨའུ་སེན་མི་ནི་སི་ཊེ་ཌི་ཡམ་པིག་ཏེ། ཡོ། གལ་ཆེན་པོ། ཡ་ཡ། ཨོ་ཁེ། སེ་རེད། བོད་རྒྱལ་ལོ། ཡ། ཨོ་ཡ། དེ་ད་ག་ཅི་ད་ང་ཚོ་གསུམ་ག་ལེ་ག་ལེ་འདི་བྱས་མཇུག་སྒྲིལ་བས། ང་ཚོ་ག་ལེ་ག་ལེ་མཇུག་ སྒྲིལ་བས། ད་ལྟ་སྐད་ཆ་གལ་ཆེན་པོ་ཅིག་ཚར་རྒྱུ་རེད། ད་ལྟ་ང་ཚོ་ཤི་ནི་གོ་དེ་སོང་ན་ཡ་ཁྱེད་རང་གལ་ཆེན་པོ་དྲན་པ་མ་བརྗེད་གོང་ནས། ཨོ་ཁེ། དེ་སོང་ན་ཚེ་བརྟན་ཁྱེད་རང་ལ། ད་ཡིན་ད་ད་ལྟ་གཅིག་ཡོད་ཨ། ད་ལྟ་ཀོ་ལི་གྷལ་སྐད་ཆ་དེ་ཚར་རྒྱུ་རེད་ད། ཨ་ལས་དེ་སྒོར་མོ་500། རེད་རེད། ད་ཀོ་ལི་གྷལ་སྐད་ཆ་དེ་རེད། ད་དངོས་གནས་དྲང་གནས་ཀོ་ལི་གྷལ་སྐད་ཆ་དེ་སྒང་ལ་ག་འདྲ་འདུག་གང་ཡིན་ཟེར་བ་ཡིན་ན་ཀོ་ལི་གྷལ་ནས་ཀྱི་སྤེན་པ་ཚེ་རིང་གི་གཏམ་བཤད་ལ་མ་ཡོང་པ་ཡིན་ན་མི་རེ་ལ་རྒྱ་གི་པེ་ཤ་500 500་ཆད་པ་བྱེད་ཀྱི་ཡིན་ཟེར་གྱི་འདུག་གྲོགས་མོ་ཁྱེད་ན་དེ་འདྲ་ད་ཡག་པོ་མ་རེད་བ། གང་ཡིན་ཟེར་བ་ཡིན་ན། ཁྱིམ་ཚང་རེ་ལ་སོ་སོ་གི་ཕ་མ་ཡོད་རེད། སྤུ་གུ་ཡོད་རེད། བདག་པོ་རྒྱག་དགོས་ཡོད་རེད། ལས་ཀ་ཡོད་རེད་བ། དེ་ཚོ་ཚང་མ་བློས་བཏང་ནས་སྤེན་པ་ཚེ་རིང་གི་གཏམ་བཤད་ལ་ཡིན་གཅིག་མིན་གཉིས་གི་མ་ཡོང་པ་ཡིན་ན་ཆད་པ་གཅོད་ཀྱི་ཡིན་ཟེར་དེ་དངོས་གནས་དྲང་གནས་གི་འདི་མང་གཙོ་གི་འགྲོ་སྟངས་དང་རྩ་བ་ཉིད་ནས་གི་མཐུན་གི་མི་འདུག་ངས་དེ་འདྲ་བསམ་གི་ཡོད། དེ་སྒང་ལ་ད་དགོངས་ཚུལ་ག་རེ་འདུག་བྱས་ལ་དང་པོ་གསུང་གི། ད་ལོ་ད་ཁྱོད་རང་སྤེན་པ་ཚེ་རིང་ཁོ་ཡར་སླེབས་པ་ནས་བྱས་ནས་ཁོས་ཀྱི་བོད་མི་སྒྲིག་འཛུགས་ཀྱི་དཔེར་ན། སྒྲིག་དང་ཁྲིམས་ག་རེ་བཞག་པ་ཡིན་ན་ཅིག་འཛམ་བུ་གླིང་གི་དམངས་གཙོའི་ལམ་ལུགས་དང་མཐུན་པ། དངོས་གནས་མི་དེ་ཚོས་ཀྱི་བལྟས་པ་ཡིན་ན་འོ་ད་དེ་དངོས་གནས་ཅིག་ཁྲིམས་དེ་དཔེར་ན་བཞག་ཆོག་གི་རེད་འདུག་བསམ་བསམ་འདྲ་བོ་ཅིག་ཅིག་ཡོད་མ་རེད་ཡ། དྲང་པོ་ཡིན་ད། ཨེ་ནས་ཡ་སྒོར་མོ་500་ཆད་པ་གཅོད་ཀྱི་ཡིན་ཟེར་ལབ་ཁྱོད་ར་དེ་སྤྱིར་བཏང་ཁོ་རང་གཏམ་བཤད་བྱེད་ས་ལ་ཡོང་མ་བྱུང་ལབ་མཁན་ཁྱོད་ར་དེ་སོ་སོ་འདོད་པ་རེད། ཁ་ཤས། ཡིན་གཅིག་མིན་གཅིག་ཁ་ཤས་དཔེར་ན་ཡོང་དགོས་དགོས་ལབ་ནས་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ཁ་ཤས་ལ་དཔེར་ན་སྤེན་པ་ཚེ་རིང་གིས་གཏམ་བཤད་བྱས་པ་དེ་ལ་དམིགས་བསལ་དཔེར་ན་ཁེ་ཕན་ཁྱོན་ནས་མེད་པ་མཐོང་བྱས་དེ་ལ་ལྷག་ས་སོ་སོ་གི་ཅིག་ཕ་མ་སྤུན་ཀྱག་ཡིན་ན་རེད། སོ་སོ་གི་སྤུ་གུ་དེ་ཚོ་ལྟ་སྐྱོང་བྱེད་ཡ་ནས་མི་ཚེ་གི་དཔེར་ན་ལས་འགུལ་དཔེར་ན་འཚོ་བ་དཔེར་ན་འཚོ་སྒྲུབ་བྱེད་དགོས་ཡ། དེ་ཚོ་དཔེར་ན་གལ་ཆེན་པོ་ཡིན་པའི་སྐབས་སུ། ཨ་ནི། ད་ང་ཡོང་ཐུབ་ས་མ་རེད། རེད་བ། དྲང་པོ་ཡིན་ད། ང་ཡོང་ཐུབ་ས་མ་རེད། ང་དེ་རིང་ངོས་ནས་དེ་ལས་ལྷག་ཙམ་དཔེར་ན་ལས་འགུལ་ཆེན་པོ་ང་རང་ངོས་ནས་མི་ཚེ་གི་དཔེར་ན་འཚོ་བ་དང་འཚོ་རྟེན་གྱི་ཆེད་དུ། སྤེན་པ་ཚེ་རིང་གིས་གཏམ་བཤད་བྱས་ཏེ་དམིགས་བསལ་ངོས་ནས་ད་ཧ་གོ་གི་ར། བརྒྱ་ཆ་75ངས་ཚར་བ་ད་གཏམ་བཤད་བྱས་པ་ནས་སང་ཉིན། ངས་ཁ་ཁྱོད་ན་ཟེར་ནས་བཤད་ཡ་ཅིག་མ་གཏོགས། རྡོག་རྩ་དཔེར་ན་གཅིག་ཆོལ་ཁ་གསུམ་ཚོ་གཅིག་ཏུ་སྒྲིལ་ཡས་དང་། ད་ལྟ་བར་དུ་ང་རང་ཚོ་ཁྱོད་ཁ་ངས་ན་ལབ་ཡས་ཅོག་ཅིག་མ་མཐུན་པ་དེ་ཚོ་གཅིག་ཚུར་སྒྲིག་ཡ་དང་དེ་འདྲ་བྱས་ནས་ཁོས་རྩ་བ་ཉིད་ནས་ཁོ་ར་གཏམ་བཤད་ཅིག་ཡོད་ཁོ་ར་ཡོད་མ་རེད་བ། དེ་སོང་ཙང་། ཨེ་ནི་སྒོར་མོ་500ཆད་པ་ཅན་ལབ་མཁན་དེ་ད་བོད་མི་སྒྲིག་འཛུགས་དཔེར་ན་ཅིག་བཀའ་ཤག་སྐབས་16པས་ད། ཨེ་ནི། ཁོང་ཚོ་གིས་ད་སྒྲོམ་གཞི་ཡག་པོ་ཅིག་བཟོས་ཡོད་ལ་དེ་སྒྲོམ་གཞི་དང་པོ་དེ་ད་དེ་ཞིག་ངས་ངོས་འཛིན་བྱེད་ཀྱི་ཡོད། གསར་གཏོད་རེད། གསར་གཏོད་བྱས་ནས་སྒེར་གཅོད་ཀྱི་ལྟ་བ་སྤེལ་ནས་གི་དཔེ་དེ་ཚོགས་འདུ་མ་ཡོང་པ་ཡིན་ན་ཡང་རེད། ཆད་པ་ཞིག་ཡང་དེ་འདྲ་བྱས། དེ་འདྲ་བྱས་དངོས་གནས་རེད། དྲང་གནས་བོད་ཀྱི་ནང་ལོགས་ཀྱི་རིག་གནས་གསར་བརྗེའི་སྐབས་དེ་ལ་མ་ཡོང་པ་ཡིན་ན་དེ་ནས་ཉེས་རྡུང་བཏང་ཡ་དེ་འདྲ་བྱས་འདུག་བ། དེ་མ་གཞི་གཞུག་ལ་དེ་འདྲ་གི་ལམ་དང་ལུགས་སྲོལ་ཅིག་དངོས་གནས་དྲང་གནས་ངས་གོ་མ་སོང་། མང་གཙོ་ལུང་པ་ནི་དེ་འདྲ་མི་འདུག་བ། རེད། དངོས་གནས་ཡོད་མ་རེད། དེ་ང་ཚོ་དེ་ད་ག་ཡོད་རེད། ད་འདི་དམར་ཤོག་གི་ལམ་རེད། ད་ད་ལྟ་ཅིག་ཚང་མ་གསར་བ་བཟོས་ཡིན་ལ་ནི། དམངས་གཙོ་འདི་སྐྱེས་པ་བཅད་ཨ་ནི་འདི་གི་ཚབ་ལ་གསར་བཅོས་ག་རེ་བྱས་ཡོད་རེད། དམངས་གཙོ་དམར་ཤོག་གི་ད་གཞུང་ཅིག་བླངས་བཞག་སོང་། ད་འདི་ནང་ལོགས་ལ་མི་སྤུས་དག་རེ་དག་ཚེ་མང་པོ་ཅིག་ཡོད་རེད། སྟབས་ཡག་ནི་ང་རང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་བྱས་དེ་ནས་མི་སྐྱ་ནང་ལོགས་ནས་ཅིག་ནམ་རྒྱུན་དུ་ང་ཚོས་མཐོང་བསྡད་ཡ་དེ་ཚོར་minus all the དར་ནག་ར། ཨོ། ཁོང་རྣམ་པ་གིས་ཕྱག་ལས་ཡག་པོ་གནང་གི་ཡོད་རེད། མི་ཡི་འདི་dictatorship མི་གཅིག་དབང་སྒྱུར་དེ་ལབ་ར་དེ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད། བོད་རྒྱལ་ཁབ་དང་བོད་མི་རིགས་ལ་བསམ་བློ་བཏང་ནས་ཨ་ནི་ལས་ཀ་ཡག་ཐག་ཆོད་བྱེད་བཞག་གི་ཡོད་རེད། ཡིན་ནའི་ཅིག་མི་དཔོན་པོ་གཅིག་དེ་dictator ཡིན་ན་ད་དེ་དཔེ་ཁག་པོ་འདྲ་ཆགས་ཀྱི་འདུག་ཨ། ད་ངེད་ཀྱིས་ག་རེ་ལབ་དགོས་རེད། ད་ནི་ང་རང་ཚོའི་གི་གཞིས་ཆགས་ཁག་ལ་བོད་མི་ལྷག་བསྡད་རྒྱུ་དེ་ཚོ་ནས་མང་ཆེ་རྒན་གོག་རེད་ར། ལོ་དགུང་ལོ་རྒན་བྱས་ར། དེ་ནས་ལྷག་མ་དེ་ཚོ་ཕྱི་རྒྱལ་ལ་མ་ཐར་ནས་ལས་རྒྱུ་དེ་ཚོ། ཕྱི་རྒྱལ་འགྲོ་ཡ་གི་གོ་སྐབས་རག་ཡོད་ན་ཏན་ཏན་འགྲོ་གི་རེད། ད་ག་རེ་བྱས་ལབ་ན་ཁོར་ཡུག་དེ་ཡག་པོ་མི་འདུག་དམིགས་བསལ་གྱི་སེམས་ཁམས་ཀྱི་ཁོར་ཡུག་དེ་ཡག་པོ་མི་འདུག་རྒྱ་གར་ལ་ནི་second citizen འདྲ་བོ་རེད་འདུག་དྲང་པོ་བཤད་ན། RC ཁྱེར་ནས་རེད། IC ཁྱེར་ནས་རེད། དཀའ་ངལ་འདུག IC དེ་ཡོད་ནས། སོ་སོའི་གི་རྒྱལ་ཁབ་དཔེར་ན་ང་འདྲ་བོ་བྱས་ན་ཨོ་སི་ཀྲེ་ལི་ཡ་ང་རང་རྦད་legal ཐོག་ནས་སླེབས་པ་རེད། ད་འདོད་རྒྱ་གར་ལ་ག་དུས་ཡོང་དུས་ལོ་20ནས་IC དེ་ཁྱེར་ནས་ཡར་མར་travel བྱེད། རེད་བ། ངེད་ཀྱི་དབྱིན་ཇི་གི་pass མ་ལེན་ནས། དེ་དུས་རྒྱ་གར་དེ་ཚོ་གི་ལྟ་ནས་ཅིག་ཁྱད་མཚར་འདྲ་བོ་ཅིག་བྱེད་དུས་སེམས་ལ་དཀའ་ངལ་ཞེ་པོ་དང་སེམས་ཁམས་ཀྱི་དཀའ་ངལ། ད་རྒྱ་གར་ནང་ལོགས་ལ་དེ་དུས་ཙམ་པ་ལ་ཡང་ཐོབ་ཐང་མང་པོ་ཅིག་རག་གི་ཡོད་མ་རེད། ད་མི་ཅིག་དཀའ་ལས་ཞེ་པོ་བརྒྱབ་ནས་ད་མཐའ་མ་དེ་ལ་ཁང་པ་ཅིག་ཉོ་གི་ཡིན་བསམ་ནས་ཡང་ལས་སླ་པོ་ཉོ་ཆོག་ཆོག་མེད་སྐྱོ། མི་སེར་གྱི་pass ཡོད་མ་རེད། ད་མི་སེར་གྱི་pass ཡོད་པ་ཡིན་ན་ཡང་ཁོར་ཡུག་འདི་གི་ཐོག་ནས་བོད་པ་རེད་བ་རྒྱ་གར་pass ལེན་འདུག་འདྲ་བོ་འདྲ་ལ་དངོས་གནས་བྱས་ན་ལེན་ཆོག་གོ་ཅི། ཁྲིམས་ཀྱི་ཐོག་ནས་ལེན་ཆོག་གི་ཡོད་ན་ཆོག་ལེན་ན་འགྲིག་གི་འདུག་བ། ག་ཅི་ལབ་ན་བོད་རང་བཙན་རྩོད་ལེན་ནི་བྱེད་ཀྱི་མི་འདུག་ད་ངེད་ཀྱི་སྐད་ཆ་མིན་འདི་འོ་དེ། བོད་རང་བཙན་རྩོད་ལེན་ནི་བྱེད་ཀྱི་མི་འདུག་ར། ད་རྒྱ་གི་བར་ལ་བསྡད་ཀྱི་ལབ་ཀྱི་འདུག་ད་རྒྱ་བར་ལ་བསྡད་ཀྱི་མ་འཕྲོད་མཁན་དེ་ཚོ་ཨ་ནི་མི་སེར་གཞན་པ་ལེན་བཞག་ན་འགྲིག་གི་འགྲིག་གི་འདུག་བ་ཡ། ཡང་ལེན་པ་ཡིན་ན་ཡང་ཐོབ་ཐང་དེ་མེད་པ་བཟོ་གི་འདུག་བ་གཞིས་ཆགས་ནས། བྱས་དངོས་གནས་བྱས་ན་འོ་དེ་གི་དཀའ་ངལ་བྱས་ར། རེད་རེད། དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་དཔེར་ན་ཆོལ་ཁ་ལ་བོད་པ་གི་ཡི་གེ་ཡོད། རྒྱ་གར་དེ་སྐྱེ་དམན་ལ་རྒྱ་གར་གི་pass ཡོད་པ་ཡིན་ན་དེ་ནི་འགྲིག་གི་མི་འདུག་རྒྱ་གར་ནང་འགྲོ་ཐུབ་པ་བོད་པ་ནང་འགྲོ་ཐུབ་པ་དཀའ་ངལ་རེ་སེལ་ཐུབ་ཀྱི་མི་འདུག་རེད་རེད། རེད། ད་དེ་ཡང་དེ། འོ་འདི་ད་ཡང་ང་ཚོ་བོད་གཞུང་གི་ཐོག་ནས་ག་རེ་ལབ་ཀྱི་ཡོད་ན་ལབ་ཀྱི་ར། ད་ཁོ་རང་ཚོ་གི་གཞིས་ཆགས་ཀྱི་ཐོག་ནས་ཁྲིམས་ག་འདྲ་འདྲ་བོ་བཟོ་གི་ཡོད་ན་ལབ་ཀྱི་ར། ད་གང་ལྟར་མ་ལྟར་མི་སྟབས་སྙིང་རྗེ་ལྷག་མཁན་དེ་ཚོ་ཡང་མིན་ན་ཕྱི་རྒྱལ་ལ་སྤུན་ཀྱག་ཡོད་རེད། ཨ་ནི་རྒྱ་གར་ལ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་རེད། བིལ་ཌིང་ནང་ནས། དེ་མིན་པའི་གི་གཞན་པ་དེ་ཚོ་འཚོ་བ་གི་དཀའ་ངལ་ཡོད། དཔལ་འབྱོར་གྱི་དཀའ་ངལ་ཡོད། བྱས་ཙང་སོ་ར་བཙོང་ག་འགྲོ་དུས་ཙམ་པ་ལ་སོ་སོའི་གི་མ་རྩ་མ་ཚང་དུས་ཨ་ནི་གཡར་དགོས་ཤི་འདུག་པེ་ཤ། ཨ་ནི་གཡར་ནས་ཁ་ཤས་ཀྱིས་ད་ལོ་བུ་ལོན་རག་མ་སོང་ལབ་མཁན་འདུག་བ། གཞུང་གི་ཐོག་ནས། ད་ལྟ་བུ་ལོན་འདི་ཁག་པོ་འདྲ་བོ་ཅིག་བཟོས་བཞག་འདུག་བ། ད་འཚོ་བ་གི་དཀའ་ངལ་ཡོད། ད་དེ་འདྲའི་དཀའ་ངལ་ཆེན་པོ་ཡོད་དུས་ཙམ་པ་ལ་ཨ་ནི་ད་འདོད་མི་གཅིག་སླེབས་དུས་ཁོ་རང་གི་སྤྱོད་པ་དང་བསམ་བློ་བཏང་སྟངས་དང་བྱས་རྗེས་ཀྱི་ཐོག་ནས་ངན་པ་ཡིན་དུས་ངན་པ་མཐོང་འདོད་སུ་གཅིག་ལ་ཡོད་མ་རེད། མི་ཚང་པོ་བྱས་ན་ངན་པ་མཐོང་འདོད་ཡོད་མ་རེད་བ། ད་ཁོང་རྣམ་པ་ཡོང་གི་མེད་ལབ་ཡ་གི་འདི་སྒྲུང་འདི་མེད་པ་བཟོ་ཡ་ཆེད་དུ་ད་དབང་ཡོད་བཤད་ནས་སྒོར་མོ་500 500བསྡུ་གི་ལབ་ཤི་ཏོ། ད་དེ་དཔེ་རེད་བ། འོང་ཡོད་ཤག་དེ་ད་ཐུབ་ཚོད་རེད་ཤག་བརྒྱ་ཆ་100་རེད་ཤག་དཔེ་ཐོ་རེ་ཐུབ་ཚོད། བྱས་ཙང་ད་ངས་ག་རེ་བསམ་གོ་རེད། མི་མང་དེ་ཚོ་དྲང་པོ་བཤད་ར་ད་དམངས་མང་པོ་ཅིག་ད་ལས་ཀ་ཡག་པོ་བྱེད་གོ་རེད། སོ་སོ་སོའི་གི་ཧྲ་ཏག་ཏག་བྱེད་ནི་ངན་པ་ལག་ཆ་བྱེད་གོ་མ་ཡིན་ནི་དམངས་ཅེ་རུ་བ་ངན་པ་མེད་ནས་དར་ནག་མའི་ནས་དར་ནག་ལ་སྐྱོད་ད་གཞན་པ་དེ་ཚོ་ངན་པ་མེན་པ་ཡིན་ནས་ཁོང་ཚོ་ཅིག་ར་ལུག་འདྲ་བོ་ཅིག་རེད་དོ་སྙིང་རྗེ། སྤྱི་ཚོགས་ནང་ལ་བསྡད་དགོས་ཡོད་དུས་ཙམ་པ་ལ་ཚི་ད་དེ་བྱེད་དགོས་རེད་བྱེད་དགོས་རེད་ལབ་ཤག་དངོས་གནས་བྱས་ན་བརྩེ་བ་བཏང་ཡ་ག་རེ་ཡོད་རེད། ད་ཨིན་སྐད་ནང་ལ་ཞུས་པ་ཡིན་ན་ར། You can't demand love ལབ་ཡ་ཅིག་ཡོད་རེད། You can't demand respect. གུས་ཞབས་ལབ་ཡ་དེ་ང་ལ་ཁྱེར་ཤོག་ལབ་ནས་དེ་འདྲས་བྱས་ན་རང་མ་རེད་ལབ་དགོས། You can command ལབ་ཡ་ཅིག་ཡོད་རེད། Command respect. Command ལབ་ཡ་དེ་ག་རེ། སོ་སོའི་གི་སྤྱོད་པ་དང་ཀུན་སྤྱོད་དང་བྱས་རྗེས་དང་འགྲོ་སྟངས་ཟ་སྟངས་བཏུང་སྟངས་ཐོག་ནས་མི་གི་རང་བཞིན་གྱི་གུས་ཞབས་བྱེད་དགོས་ས་ཅིག་ཆགས་དགོས་སྐོར་དང་མི་དཔོན་པོ་ཅིག་ཡིན་པ་ཡིན་ན། ད་ལྟ་འདིའི་མ་རག་དུས་ད་ཀོ་མན་ཌི་ག་ལོ་ཌི་མན་ཌི་བྱེད་ཀྱི་འདུག་ཨ། ང་ལ་འདི་ཁྱེར་ཤོག་འདི་ཁྱེར་ཤོག་འདི་ཁྱེར་ཤོག་ལབ་ཡ། ད་ངས་ཀྱི་འདི་པར་ལ་བསམ་བློ་ཅིག་འཁོར་སོང་ར། སྒོར་མོ་500་ལབ་ཡ་འདི་ཡ་མཚན་པོ་རེད་ད། སྒོར་མོ་500་ཏག་ཏག་བྱས་ར་ཡ། ཡི་གེ་ལ་གཞུང་གཏོར་བཤིག་བཏང་མཁན་གྱི་ད་ན་ནན་ཕོ་སྐྱོ་དེ་ཚོ་ལས་ཡ་ཉི་མ་གཅིག་སྒོར་མོ་500་500་གླ་སྤྲད་ཤག་ད། ད་ངས་འདུག་ཅིག་བསམ་བློ་མང་པོ་ཞིག་བཏང་ཡིན་ར་ཡ་མཚན་པོ་ཞེ་པོ་འདུག་དེ་ནས་སྒོར་མོ་500་500་ཆད་པ་བསྡུས་རོ་ཨ་ཡ་ཁོ་ལ་མ་དགའ་མཁན་དེ་ཚོ། ད་འདི་གི་པེ་ཤག་འདི་ཁོ་ལ་དགའ་མཁན་གྱི་ད་ན་རུས་དེ་སྐྱོ་ངོ་རྒོལ་བྱེད་མཁན་སྤྱི་ཟླ་3་པ་ལ་ཕར་སྤྲད་ཡ་བྱེད་དུ་ཅིག་གྲ་སྒྲིག་བྱེད་དགོས་རེད་བསམ་ས་ངེད་ཀྱི། གཞན་པ་རྒྱུ་མཚན་ཁ་ཤས་500་500་འགྲོ་འདི་ཅོག་ཚ་ལ། 500་500་ཁུམ་གྱི་ས་རང་ན་ཐ་མ་ཆི་པ་500། དེ་500་འདིར་བཞག་འདི། ཚང་མ་ལ་ཉིན་མོ་བདེ་ལེགས། སང་ཉིན་ཧོལ་ནང་ལ་ཚོགས་འདུ་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་སང་ཉིན་ཚོགས་འདུ་ལ་འོང་རོགས་གྱིས། གལ་སྲིད་ཚོགས་འདུ་ལ་མ་ཡོང་ན་ར་སྒོར་མོ་500་ཆད་པ་རེད་དོ། སྒོར་མོ་500་ཆད་པ་དེ་ར་ངེད་ཀྱིས་བཟོ་རྒྱུ་མ་རེད་དོ། ཡིན་ནའི་སྐུ་ངོ་ལགས་ཀྱིས་བཟོ་རྒྱུ་རེད། ཨ་ནི་སང་ཉིན་ཆུ་ཚོད་9་པ་ཐད་ལ་ར་ཨ་ནི་ཧོལ་གྱི་ཕྱི་ལོགས་ལ་ང་ཚོ་མི་གྲངས་ཀ་རྒྱག་ཡ་ཡིན། ཨ་ནི་མི་མང་ཚང་མ་རུག་རུག་བྱས་ནས་བཞུགས་རོགས་གྱིས། བྱས་པ་རེད་དོ་ལ། ཕྱོགས་གཅིག་ནས་ལབ་ན་མོ་རང་གིས་ལབ་མེད་ཟེར་བ་ངན་པ་མོ་མེད་ལབ་གོ། ཕ་ཡ་སྐུ་ངོ་ལ་རེད་ལབ་གོ་ངན་པ། སྐད་ཆ་བཤད་སྟངས་ཀྱི་ཊོན་དང་གདངས་དེ་ལ་ལྟ་ན་མོ་རང་གིས་100་ནས་100་མོས་མཐུན་ཡོད་རྒྱུ་འདྲ་བོ་ཅིག་རེད་ཤག་ར། ཕ་ཕྱོགས་དེ་ལ་ད་ག་རྩིས་སྤྲད་རྒྱུ་འདྲ་བོ་ཅིག་ད་འདི་གཅིག་རེད་ད། གཉིས་པ་དེ་ལ་བསམ་བློ་བཏང་ད། ཕ་གི་ལ་བང་ཁྲིད་ནས་བསྡད་ལ། སྙིང་རྗེ་རྒྱ་མི་དེ་ཚོ་དམག་མི་ལ་མ་བཅུག་པ་ནས་བང་ཁྲིད་ལྟ་གི་འདུག་ཕིཊ་རེད་དོ་མི་འདུག་འོན་ཏེ་ལྟ་ཡ་འདྲ་བོ་ཡིན་ན་ག་རེ་ཡིན་ན། བང་ཁྲིད་ནས་སྙིང་རྗེ་ཀིན་ཌར་གར་ཌེན་ཕྲུ་གུ་འདྲ་བོ་བཟོས་སོང་། གཞིས་ཆགས་མི་ཚོ་དང་བུམ་པའི་གླིང་གི་བུད་མེད་རྣམ་པ་སྙིང་རྗེ་ད་ཡར་ལངས་ཤོག་ལབ་ཡ་རེད་ཇོ་རིན་པོ། ད་འདི་ང་ག་རེ་གོ་སོང་ཟེར་ན་རོ་ཨ། ཕ་ནས། གཙང་པ་འདྲ་བོ་འདྲ་ཁ་ཤས་ཅིག་གིས་སྤེན་པ་ཚེ་རིང་ཡར་སྐད་བཏང་མར་སྐད་བཏང་འདྲ་བོ་འདྲ་བྱེད་ག་བྱེད་ཟེར་ལ་ད་རྐུབ་བཏང་ནི་དཔེ་ལེགས་བཤད་ནི་ར། གཙང་པ་འདྲ་བོ་ལ་གཙང་པ་ལ་ནི་ག་རེ། གཙང་པ་ལྷ་ས་གི་གཙང་པ་ཡུལ་པ་དང་གཙང་པ་ཟེར་གྱི་བ། སྤེན་པ་ཚེ་རིང་ཨ་མ་གཙང་པ་རེད་འདུག་ཨ་ལེ་ཧ་མ་སོང་ང་ད་གཙང་པ་འདྲ་བོ་འདྲ་ཡར་སྐད་བཏང་མར་སྐད་བཏང་འདྲ་བོ་བྱེད་ག་བྱེད་ཟེར་ལ། སྤེན་པ་ཚེ་རིང་ཨ་མ་གི་ཕ་ཡུལ་གྱི་པ་རེད། མི་མང་གི་དམིགས་བསལ་གྱི་ཡ་དེ་འདྲ་མི་འདུག་ལགས་སོ། ཡིན་ནའི་ཧོལ་ནང་ལ་མི་ཏོག་ཙམ་སླེབས་རྒྱུ་དེ་ག་རེ་བྱས་ནས་རེད། སྒོར་མོ་500་ལ་ཞེད་ནས། ནང་མི་གཅིག་ལ་མི་བཞི་ཡོད་ན། སྒོར་མོ་2000་ཆགས་སོང་ཨ། ཨ་ནི་ཕ་གི་ཁོ་རང་གི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཀྱི་ཌོ་ལར་50་ཅིག་སྤྲད་ཐུབ་ཀྱི་མ་རེད་མ་རེད། ཡུ་རོ་50་ཅིག་སྤྲད་ཐུབ་ཀྱི་མ་རེད། ཡུ་རོ་200་སྤྲད་ཐུབ་ཀྱི་མ་རེད། གཞིས་ཆགས་ཀྱི་ལ་བསྡད་མཁན་ཅིག་སྙིང་རྗེ་རྣམ་ཤེས་ལ་རེ་བ་བརྒྱབ་ནས་སྟོན་ཐོག་སྐྱེས་དང་མ་སྐྱེས་ཡིན་རེ་བ་བརྒྱབ་ནས་བསྡད་མཁན་ཅིག་ལ་སྒོར་མོ་2000་འཕྲོག་ན་ད་དཔེ་ཐབས་སྐྱོ་བོ་ར། རེད་རེད། དངོས་ཐབས་སྐྱོ་བོ་རེད། བཙན་དབང་རེད། ད་དངོས་ཐོག་ནས་འགན། བཙན་དབང་རང་རེད་ད་ཇོ་རིན་པོ། རེད། རྒན་ནོར་བུ་འདི་ཀུན་ལ་ག་རེ་གསུང་ཡ་ཡོད། ད་ང་དམིགས་བསལ་ད་ཞུ་ཡས་ཀྱི་མི་འདུག་ར། ད་ཅི་ད་ང་ཚོ་མ་འོངས་པ་ཡིན་སྲིད་ཡང་བསྐྱར་ང་ཚོ་དཔེར་ན་ཕེས་བུག་དྲ་རྒྱའི་ཐོག་ལ་ཕེབས་པ་ཡིན་ན། ཨེ་ནས་བོད་དོན་རྒྱབ་སྐྱོར་བྱེད་ཕྱོགས་སྐོར་ལ་ང་རང་ཚོ་ངོས་ནས་ཅིག་ཨ་རིའི་ཁྲོད་ནས་དཔེར་ན་འགྱུར་བ་ག་རེ་བཏང་པ་ན་དེའི་ཕྱོགས་ལ་ཁྱེད་རྣམ་པ་ཚང་མ་གིས་གསན་གཟིགས་གནང་རོགས་བྱེད་རོགས། གསན་གཟིགས་གནང་བྱས་ནས་དེ་ནས་བོད་དོན་རྒྱབ་སྐྱོར་དཔེར་ན་ཤུགས་ཆེ་བཏང་རོགས། དཔེར་ན་ཕྱོགས་ག་འདི་ལ་དཔེར་ན་ཤུགས་ཆེ་རུ་བཏང་ཤག་སྤྱིར་བཏང་དཔེར་ན་ཨ་རིའི་ཕྱོགས་ནས་དཔེར་ན་རྒྱ་ནག་ལ་ག་རེ་དཔེར་ན་ང་ཚོ་ངེས་པར་དུ་བོད་དོན་ལ་རྒྱབ་སྐྱོར་བྱེད་ཡ། བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་ལ་ག་རེ་དོན་ཚན་ག་རེ་ཚང་དགོས་ཀྱི་འདུག་ཨོ་དེ་ཚོ་ཚང་མ་རྗེས་མ་མ་འོངས་པ་ག་ལེ་ག་ལེ་ང་ཚོ་ད་ཅིག་དེ་འདྲ་འདྲ་བོ་ཐོན་པ་ཡིན་ན་ད་ཨ་རིའི་རྒྱབ་སྐྱོར་ཤུགས་ཆེ་རུ་བཏང་གི་ལབ་དུས། ད་ནི་ཁོང་རྣམ་པ་དཔེར་ན་གྲོས་ཚོགས་ཀྱི་ནང་ནས་ལས་འགུལ་སྤེལ་སྟངས་ཐོག་ལ་ངེས་པར་དུ་འགྱུར་བ་བཏང་གི་རེད་དྲན་འདུག་རོ། རེད། ད་ལྟ་དེ་ཡིག་ཆ་ཅིག་འདུག་ཨ། ཡིག་ཆ་སྐོར་ནས་གསལ་བོ་ཞིག་བྲིས་འདུག་ཨ། ད་2018་ལོ་ནས་ཨ་རི་གི་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དེ་ཤུགས་ཆེ་རུ་བཏང་ཡོད་རེད་ཟེར་ནས་ཁ་སང་དེ་ཡིག་ཆ་དེ་སྐོར་ནས་གསལ་བོ་ཞིག་བྲིས་འདུག་ཨ། ཨོ་2020་སྤྱི་བཏང་ཁོ་རང་སྲིད་ཟུར་མཆོག་ལ་ངོས་ནས་ད་ཅི་ཨ་རི་གྲོས་ཚོགས་ནས་འདི་བྱ་འདི་རག་པ་རེད་བ། ངོས་ལེན་བྱས་པ་རེད་བ། རྒྱབ་སྐྱོར་ཡོད་ཟེར། ད་རྒྱབ་སྐྱོར་ཡོད་པ་དེ་ཆེ་རུ་བཏང་གི་ལབ་ཡོད་རེད། དེ་མ་གཏོགས་སྤེན་པ་ཚེ་རིང་གི་དཀའ་ལས་རྒྱབ་སྐྱོར་བྱེད་མཁན་ག་རེ་ཡོད་དང་། འདིར་བཞག་འདི་གསལ་པོ་བྲིས་འདུག་འདི། དེ་བྲིས་བཞག་ད་ལྟ་འདི། ད་ལྟ་འདི་2018ལོ་ནས་སྤེན་པ། Bipartisan bills introduced by the mayor John McGovern, Smith, Paul McGovern, Texas dismiss inaccurate Chinese claim that Tibet has been a part of the China ancient times. རྒྱ་དང་རྒྱལ་རབས་ལོ་རྒྱུས་ཀྱི་འོག་ནས་སྔོན་ལ་རྒྱལ་རྒྱུད་ཀྱི་དབང་དུ་བྱས་པ་ན་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལ་ཡིན་ནས་རྒྱ་ནག་གིས་དེ་འདྲ་འཁྱོག་བཤད་བྱས་པ་དེ་ལ་རེད་བ། State Department activity counter China's disinformation about the Tibet colony people and the institutional. དེ་སོགས་ན་ཅིག་རྒྱལ་རབས་ལོ་རྒྱུས་དབང་དུ་བྱས་པ་ན་དེ་ཁོང་ཚོ་གི་ལབ་རྒྱུ་དེ་ནོར་བ་དང་འཁྲུལ་བ་ཡིན་པ་ཅིག་རེད་བ། བོད་པའི་གི་མི་ཅིག་དེ་ནི་ང་རང་ཚོ་གཞུང་ཡིན་ན་རེད། སུ་གཅིག་གིས་བྱས་ན་ད་དེ་ལ་ངོས་ལེན་བྱེད་མི་འོས་པ་རེད་ལབ་ནས་ཡག་པོ་ཞིག་བྲིས་འདུག་དེ་ནི་འདི། In recent years ཞེས་བྱས་འདུག་འདི་ལོ། Recent years, yeah, འདུག་འདུག US government's dramatically increased support for the Tibet, including Congress passing the Reciprocal Access to the Tibet Act of 2018 and Tibetan policy of support. ད་2018ཀྱི་སྐབས་སུ་སྤྱིར་བཏང་ང་རང་ཚོ་བོད་དོན་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ཁོང་ཚོ་གིས་ངོས་ལེན་བྱས་པ་ཙམ་རེད་ལབ་འདུག་བ། ད་ནི་ད་recent ལབ་དུས་ཉེ་ཆར་ཁོང་ཚོས་དེའི་ཐོག་ལ་ཚོར་བ་དྲག་པོ་བཏོན་པ་དེ་ལབ་པ་རེད། སྤྱིར་བཏང་reciprocal ལབ་རྒྱུ་ར། access ལབ་དུས་སྤྱིར་བཏང་རྒྱ་ཆེ་རུ་བཏང་བ་ཤུགས་ཆེ་རུ་བཏང་ཡོད་ར། དེ་སྤྱིར་བཏང་ཚོར་བའི་ཐོག་ནས་ད། སྤྱིར་བཏང་ཁོ་རང་རེད་བ། ཚོར་བའི་ཐོག་ནས་དེ་ལབ་དུས་ཁོང་ཚོ་གིས་དཔེར་ན་ད་ཅིག་དེའི་ཕྱོགས་ལ་དཔེར་ན་ཕྱག་ལས་གནང་ཕྱོགས་ལུས་སེམས་གཉིས་ཀྱི་ཐོག་ནས་དཔེར་ན་རེད་བ། ཤུགས་ཆེ་རུ་བཏང་བྱས་ནས་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་ཁ་སང་ད་ཉེ་ཆར་སྤྱི་ཟླ་2པའི་ཏ་རིག་13ཨ་ནི་2024དཔེར་ན་ཨ་ནི་གྲོས་ཚོགས་ནང་དུ་ཁོང་གིས་གསུངས་སོང་ཨ། ད་ལྟ་དེ་གསུང་མཁན་དེ་གཙོ་བོ་དེ་ད་ལྟ་དེ་རེད། ད་ལྟ་North Carolina དང་ད་ལྟ་དེ་Massachusetts གི་དཔེར་ན་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཁིམ་ལབ་མཁན་ཅིག་འདུག་སྐྱེ་དམན་ཅིག་མོ་རེད་ཤག་དེ་ནས་འོ་འདི་རེད་དེ། ཁིམ་ཡོང་ཁིམ། ཁིམ་ཡོང་ཕལ་ཆེར་ཀོ་རི་ཡ་འདྲ་བོ་ཅིག་ས་རེད་ནང་མི་དེ། རེད་ཤག་ཁོ་ཕལ་ཆེར་མོ་རང་ཅིག་ཚང་མ་གང་རུང་ཅིག་ཀོ་རི་ཡ་ཡིན་ན་ཡང་ན་འོ་ཡང་ན་མོ་རང་དཔེར་ན་ཅིག་ཨ་རི་ལ་ཁོང་ཚོ་ཡབ་ཡུམ་གང་རུང་ཅིག་ཀོ་རི་ཡ་ཡིན་པའི་རྣམ་པ་འདྲ་འདུག་ཡིན་པ་ཡིན་ན་ནང་མི་ཕལ་ཆེར་ཀོ་རི་ཡ་འདྲ་བོ་ཅིག་ཡིན་ས་རེད། འདུག་འདུག་མིང་ལྟ་དུས། མིང་ལ་ལྟ་ན། ཁིམ་ལ་འདུག་ཁིམ་ཟེར་དེ་ཀོ་རི་ཡ་མིང་ལ། རེད་ཤག་ཨོ་ཁོང་གིས་གསུང་བཤད་དཔེ་ཡག་པོ་གནང་སོང་། དངོས་གནས་ཁོ་རང་མོ་རང་གིས་ལབ་དུས་བོད་དོན་རྒྱབ་སྐྱོར་བྱེད་ཡ་དེའི་ཕྱོགས་ལ་མོ་རང་གི་ཕྱོགས་ནས་ལས་འགུལ་ཉུང་ཉུང་ཅིག་སྤེལ་ཡ་ཞབས་ཕྱི་ཉུང་ཉུང་ཞུ་ཡ་ཅིག་གི་གོ་སྐབས་རག་པ་དེ་ལ་མོ་དངོས་གནས་ཧ་ལས་ཀྱི་དགའ་སྣང་དང་སྤྲོ་སྣང་བྱུང་སོང་གསུངས་སོང་བ་ཁ་ཚེ། རེད་རེད་རེད་ཨ། ཨོ་དེའི་ནང་དཔེར་ན་ཅིག་མཉམ་ཞིབ་བྱེད་ཡ་ཆོག་ར། དེའི་ནང་ལ་དཔེར་ན་མཉམ་ཞུགས་བྱས་ནས། དེ་ཧ་ལས་ཀྱི་དཔེར་ན་མོ་རང་གི་ཕྱོགས་ནས་དཔེར་ན་ནུས་པ་ཆེན་པོ་དེ་འདྲ་མ་ཐོན་པས་ཡིན་ན་ཡང་། རེད་བ། རྒྱབ་སྐྱོར་བྱེད་ཕྱོགས་སོགས་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཅུང་ཟད་རག་པ་ཙམ་གྱིས་མོ་རང་གི་དངོས་གནས་ཧ་ལས་ཀྱི་དགའ་སྣང་དང་སྤྲོ་སྣང་བྱུང་ཟེར་ལབ་འདུག་དེ་ཞེ་དྲག་ཡག་པོ་གསུངས་སོང་མོ་རང་། ཡིན་ན་མོས་གཏམ་བཤད་གསུང་གནང་རྒྱུ་ཚང་མ་དངོས་གནས་ཧ་ལས་བསམ་གྱིས་མི་ཁྱབ་པ་རེད་ཤག་དངོས་གནས་རེད་ཤག་མོ་རང་། རེད་རེད། ཁོ་རང་གཏམ་བཤད་དཔེ་ཡག་པོ་གནང་ཤག་ད་སང་ཉིན་དབུ་མ་ནང་ནས་འགྲོ་ཐུབ་པ་ཡིན་ན་དེ་ནས་དཔེ་ཡག་པོ་རེད་ཤག་ད་ཕལ་ཆེར་འགྲོ་བར་བསམ་གྱི་ཡོད་ད། འགྲོ་ཡ། བསོད་ནམས་ད་དེ་ཕལ་ཆེར་འགྲོ་ཡ་ནས་གཏན་འཁེལ་ཡ་འགྲོ་གི་རེད་ག་ལབ་དགོས་རྒྱུ་མཚན་ག་ལ་དང་། ཇོན་མེག་གྷ་ཝན་ལབ་མཁན་ཅིག་ལ་ཁོ་དེ་སྤྱིར་བཏང་གྲོས་ཚོགས་ནང་དུ་འཐུས་མི་ཚང་མས་གུས་ཞབས་དང་བརྩི་བཀུར་བྱེད་ས་ཅིག་རེད་དོ། དེ་རེད། ཁོ་གལ་ཆེན་པོ་རྩ་ཡ་བརྩི་གི་ ཡང་ད་དེ་HR533ལབ་ད་ཡིག་ཆ་དེ་མིང་ལ་རེད་བ། HR ལབ་དུས་ཕལ་ཆེར་human right རེད་ཤག 533ལབ་དུས་ད་ལྟ་ཡིག་ཆ་དེ་གི་ཨང་གྲངས་འགྲོ་གི་རེད་དོ། དེ་ལྟར་ཇོན་མེག་གྷ་ཝན་གྱིས་སྤྱིར་བཏང་ཁོ་རང་འགྲོ་བ་མི་ཡི་ཐོབ་ཐང་དེ་ན་བོད་གཙོས་བྱས་པའི་སྒོ་ནས་རེད་བ། དེའི་ནང་ནས་ད་ཨུ་གུར་རེད། ཧོང་ཀོང་རེད། ཚང་མ་ད་ལྟ་དཔེར་ན་ཅིག་རྒྱལ་ཁབ་ཀྱི་བརྙས་བཅོས་བཏང་བྱས་ནས་ཅིག་ཆོས་དད་རང་མོས་མེད་ཀྱང་རང་སྲིད་རང་སྐྱོང་མེད་ཀྱང་རྒྱལ་ཁབ་དེ་ཚོ་ཚང་མ་གི་དཔེར་ན་རེད་བ། ཚང་མ་དཔེར་ན་གཞི་བཟུང་བྱས་ནས་དེའི་ནང་ལ་བོད་དེ་ཁོ་ལ་བོད་དོན་གཙོ་བོ་བྱས་ནས་ཇོན་མེག་གྷ་ཝན་ལབ་མཁན་ཁོང་གིས་དཔེར་ན་ཡིག་ཆ་ཨང་གྲངས་533རེད་བ། དེ་ལ་དེ་ནས་གྲོས་ཚོགས་ནང་ལ་ཡར་ཕུལ་བ་རེད་བ། ད་དེ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་མང་ཆེ་གྲོས་ཚོགས་ཀྱི་ཚོགས་མི་དེ་ཚོས་ཁོ་ཅམ་པི་ཡན་རེད་ལབ་འདུག་ཅམ་པི་ཡན་ལབ་དུས་ད་ཁོ་ལས་གོང་ན་ཁོ་ལས་བླ་ན་མེད་པ་ཡོད་མ་ལབ་ད། སྤྱིར་བཏང་ཅིག་མང་གཙོ་གི་ལམ་ལུགས་ཐོག་ལ་ཅིག་རེད་བ། འགྲོ་བ་མི་ཡི་ཐོབ་ཐང་སྐོར་ལ་ཅིག་human right རེད་བ། དེའི་ཐོག་ལ་མར་ཉམས་ཞིབ་བྱེད་མཁན་བརྟག་ཞིབ་བྱེད་མཁན་དེའི་ཐོག་ལ་དཔེར་ན་ཕྱག་ལས་གནང་མཁན་དེ་ཁོ་མེད་ན་ཁོའི་གི་གོང་ལ་སུ་གཅིག་ཡོད་མ་རེད་ལབ་མཁན་དེ་ཨ་རི་གི་གྲོས་ཚོགས་ནང་གསུང་གི་འདུག་དེ་ཚོ་དང་ཁོང་ཚོས་ལབ་འདུག་བོད་པ་ལ་རྒྱབ་སྐྱོར་བྱོས། བོད་པ་ལ་རྒྱབ་སྐྱོར་བྱས་པ་ཙམ། བོད་པ་དེ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་དེ་ང་ཚོ་ག་དུས་གྲོས་ཚོགས་ནང་གི་བརྗོད་བྱ་གཙོ་བོ་དེ་ག་དུས་ན་གྲོས་ཚོགས་ཚོགས་ནས་བཤད་ཡ་དེ་འགྲོ་བ་མིའི་ཐོབ་ཐང་དེ་གཙོ་བོ་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད་ཟེར་བ། དེ་ཚོ་ལ་ང་ཚོ་བོད་པ་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ཅིག་བོད་པའི་འགྲོ་བ་མིའི་ཐོབ་ཐང་དེ་ལ་ང་ཚོ་གི་ད་ག་ས་སྣང་མེད་བཏང་ན་འགྲིག་གི་ཡོད་མ་རེད། དེ་ཚོ་ལ་དེའི་ཐོག་ལ་ང་ཚོ་གི་ངེས་པར་དུ་སྐད་རྒྱག་དགོས་འདུག་ཁ་སང་སྔོན་དུ་གྲོས་ཚོགས་ཀྱི་ཚོགས་མི་དེ་དེ་འདྲ་ཡག་པོ་གསུང་བཤད་གནང་འདུག་ ང་དངོས་གནས་ཁོ་ར་དེ་གོ་བ་ཙམ་གྱིས་ལམ་སང་ཁོ་ར་ཕེ་སི་བུག་ནས་དོན་བཞག་ཆོག་ལ། ཁ་ལག་ཡིན་ན་ཁ་ལག་ཡིན་སོང་ན་ཚ་བོ་ཚ་བོ་བྱས་པ་ན་ཁ་ལག་དེ་བྲོ་བ་ཆད་འདུག་བ། དེ་ན་བཞིན་གཏམ་བཟང་ཡོད་ན་གཏམ་བཟང་པོ་དེ་ལམ་སང་ཁོ་ར་བཤད་པ་ཡིན་ན་དེ་བྲོ་བ་ཆད་ཡོད་དངོས་གནས། རེད། ད་འདི་དང་ད་འཇམ་དབྱངས་ལགས་ཀྱིས་གསུང་རྒྱུ་ད་འདི་དང་མཉམ་དུ་འབྲེལ་བ་ཡོད་རྒྱུ་ང་སྐད་ཆ་གཉིས་ལབ་ཡོད་ར། དང་པོ་འདི་ད་ལྟ་ང་ཚོ་ལོ་གཉིས་སྔོན་ལ་རེད། ད་ལྟ་ཁྱེད་རང་གིས་གསུངས་ཡིན་པ་ད་གིན་པེ་རི་སི་ཀོཊ། སི་ཀོཊ་པེ་རི་རེད། འོ་འདི་ཁོ་རི་པབ་ལི་ཀན་རེད་རོ། ཊམ་གྱི་པར་ཊི་ནང་རེད། ཁྱོད་ཀྱིས་དེ་དུས་ནས་བོད་རྒྱལ་དར་འཁྱེར་ནས་ཨ་ནི་ག་རེ་ཟེར་ང་རང་ཚོའི་གི་ཨ་རི་ལ་བཞུགས་མཁན་ནིའུ་ཡོག་བཞུགས་མཁན་དོན་གྲུབ་ལྷ་དར་རང་བཙན་ཡོད་བ། ཨོ་ཁོ་རང་གཉིས་མཇལ་འཕྲད་བྱུང་ནས་ཁྱོད་ཀྱིས་ཐེངས་མ་དང་པོ་ཨ་རི་གྲོས་ཚོགས་ནང་ལ་Independence of Tibet ལབ་ཡ་དེ་འཁྱེར་སླེབས་དེ་དུས་ནས་ར། ད་ད་ལྟ་ག་ལེ་ག་ལེ་བྱས་ནས་ཅིག་snowball effect འདྲ་བོ་བྱས་ནས་ད་ལས་ཀ་དེ་ག་ལེ་ག་ལེ་འགྲུབ་འགྲོ་གི་འདུག་དེ་ང་ཚོས་ཀྱི་མཐོང་ཡ་དེ་རེད། ང་ཚོས་ཀྱི་མ་མཐོང་ཡ་གི་དེ་རྒྱབ་ལ་ལས་ཀ་མང་པོ་ཅིག་འགྲོ་ནས་བསྡད་ཡོད་རེད་ར། དེ་ཚོ་གྲུབ་འབྲས་དེ་ག་ལེ་ག་ལེ་ཐོན་གྱི་རེད། ད་ད་ལྟ་ད་ལྟའི་གི་human rights ད། སྤེན་པ་ཚེ་རིང་ཁོ་ཡིན་ཟེར་གྱི་འདུག་དེ་ནི་གཏམ་ཚིག་སྐད་ཆ་ཞིག་པ་ཡིན་ན་རྒྱབ་ལོགས་ནས་གཞན་པ་ཅིག་ཡོད་རེད་ཟེར་གྱི་འདུག་ད། བདེན་པ་རེད། ཡིན་ན་ཡང་ར་རྐྱེན་ངན་གྲོགས་ཤར་ལ་ང་ཡིད་ཆེས་ཡོད་ར་བ། ག་ཅི་ལབ་ན་ཆབ་སྲིད་ལབ་ཡ་དེ་ག་རེ་ཡོད། ང་ཚོའི་མདུན་ལ་མཐོང་ཡ་གཅིག་ཡོད། དེ་རྒྱབ་ལ་མི་སྤུས་དག་ཡག་པོ་དེ་འདྲས་ཀྱི་ལས་ཀ་བྱེད་ཡ་གཅིག་ཡོད། ད་མི་མང་པོ་ཅིག་གིས་བོད་རང་བཙན་རག་གི་མ་རེད་ད་དེ་འདྲས་ལབ་ཤག་ད་ངས་ཀྱི་ད་རིང་སྐད་ཆ་ལབ་རྒྱུ་དེ་ཡག་པོ་བྱས་ནས་གསན་མཁན་ཚོ་གི་ཀླད་པ་ལ་ཉར་བསྡད་རོགས་བྱེད་ར། དེ་ལ་མ་གཡོ་ཨ་ལབ་ཡིན། བོད་རང་བཙན་ལབ་ཤག་འདུག་བ་ཡང་དེ་རག་མ་སྲིད་ཡ་ལབ་དེ་no chance རེད་ད། ག་རེ་བྱས་ལ་མ་སྲིད་ཡ་ལབ་དེ་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཐུབ་ཡ་བྱས་ན་མི་གཅིག་ལ། བོད་རང་བཙན་རག་ཡ་དེ་ཡོང་སྲིད་སྲིད་ཀྱི་མ་རེད་ལབ་ཡ་གི་སྐད་ཆ་འདི་ལབ་ཀྱི་འདུག་ཁ་ཤས་ཀྱིས་དེ་འགྲིག་གི་མ་རེད་ལབ་ཡ་ར། དེའི་སྒང་ལ་བོད་རྒྱལ་ཁབ་ཅིག་གི་རང་བཙན་དེ་ཆབ་སྲིད་ཀྱི་ཐོག་ནས་རང་བཙན་རག་པ་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དང་རྒྱབ་སྐྱོར་མ་བྱེད་ཡ་ལབ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཅིག་ལས་ཆབ་སྲིད་ཀྱི་ཐོག་ནས་ཁེ་བཟང་ཅིག་འདུག་བས་ལྟ་གི་རེད། ཁེ་བཟང་དང་གྱོང་ལ་ལྟ་ནས་ཁེ་བཟང་མང་ང་འདུག་ན་རྒྱབ་སྐྱོར་ཏན་ཏན་བྱེད་ཀྱི་རེད། དམིགས་བསལ་གྱི་ཁ་ཕྱོགས་དགྲ་དེ་སྤྱོད་པ་ངན་པོ། ནག་པོ། ལྟ་བ་ནག་པོ། བྱས་རྗེས་ནག་པོ། ལས་ཀ་ནག་པོ། གཞན་ལ་གནོད་ཡ་རྐྱང་རྐྱང་གི་དེ་འདྲ་བྱས་ཡོད་ན། ད་འདི་ཚོའི་གི་རྒྱལ་ཁབ་འདྲ་བོ་དེ་ཚོ་མར་གཏོར་བཤིག་བཏང་ཡ་དེ། ཆབ་སྲིད་ནང་ལོགས་ལ་དེ་འདྲ་བྱེད་དགོས་ད་དེ་ད་ལྟ་བར་དུ་འགྲོ་ནས་བསྡད་ཡོད་ད། ད་དཔེར་ན་ཆ་བཞག་པ་ཡིན་ན་རོ། རྒྱལ་ཁབ་ཅིག་རང་བཙན་རང་འཇགས་བསྡད་དགོས་ཡ་གི་རྒྱུ་མཚན་བུ་ཊན་འདྲ་བོ་བྱས་ན་ཡི་དྭགས་རེད། མི་700,000 population མ་ཞིག་ཡོད་མ་རེད། ས་ཡ་གཅིག་ཡང་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ནི་བསྡད་ཐུབ་ཀྱི་འདུག་ཨ། དངོས་གནས་བྱས་ན་ཚུར་ཕྱོགས་ལ་རྒྱ་གར། ཕར་ཕྱོགས་ལ་རྒྱ་ནག་རེད་བ། དེ་འདྲའི་ཆེན་པོ་གཉིས་ཀྱི་བར་ལ་རྒྱལ་ཁབ་ཆུང་ཆུང་ཅིག་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ནི་བསྡད་ཐུབ་ཀྱི་འདུག་ཨ། འདི་བསྡད་ཐུབ་ཡས་དེ་བུ་ཊན་དེ་ཤུགས་ཆེ་དྲགས་ནས་མ་རེད་ད། འདི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཐོག་ནས་བུ་ཊན་དེ་ལ་ཟ་བཅུག་གི་ཡོད་མ་རེད། ང་ཚོས་ཀྱི་ཟ་མ་བཅུག་དེ་མཐོང་གི་ཡོད་མ་རེད། ང་ཚོས་ཀྱི་ཨོ་ཡག་ག་ལ་ལབ་ཡས་དེ་གཅིག་པོ་ཞིག་མཐོང་གི་ཡོད་རེད། འོ་འདི་སྐད་ཆ་གཅིག་ཡིན་ར། དེ་དག་ཅིག་དེ་ནས་རྒྱལ་ཁབ་དེ། རྒྱལ་ཁབ་སྐད་ཆ་གཉིས་པ་ལབ་དགོས། བོད་རང་བཙན་རག་པའི་གི་ཉིན་མོ་ཅིག་དངོས་གནས་བྱས་ན་རང་བཙན་རེད། ཡིན་ན་ཡང་དེ་international arena སྒང་ལ་ར་ད་རེས་ནས་བོད་རང་བཙན་གཙང་མ་ཡིན་པའི་གི་ཁས་ལེན་བྱེད་ཀྱི་ཡིན་ལབ་ནས་ད་འཛམ་བུ་གླིང་གི་stage སྒང་ལ་སྡིངས་ཆ་སྒང་ལ་སྟོན་ཡ་བྱོས་ར། འདི་བྱས་ནས་གཏན་འབེབས་བྱས་ཚར་བ་རེད། ངས་ཀྱི་འདི་ཞུ་ཡ་ཡིན། ད་ལྟ་ར་བ། སེམས་པ་ལ་ཉར་ནས་བསྡད་ཨ། དཀོན་མཆོག་ལ་ཡོད་ད་ངས་ཀྱི་ངས་རྫུན་མ་བཤད་ཀྱི་མེད་ད། དེ་ཚོ་ཚང་མ་ལོ་ཆབ་སྲིད་ཀྱི་ཐོག་ལ་རེད། ང་ཚོ་ད་ལྟ་འདི་བྱུང་དགོས་ཤག་ཏོ། བྱས་ཙང་བོད་མི་རྣམ་པ་རེད་བ། རྒྱ་གི་ཆ་ཤས་བ་ལ་བསྡད་ཀྱི་ཡིན་ལབ་ནས་ད་ལྟ་རྒྱབ་ལ་ལས་ཀ་འགྲོ་གི་འགྲོ་གི་ལ་ཁྱེད་ཚོའི་གི་ལས་འགུལ་ངན་པ་ནང་ལོགས་ལ་ངན་པ་ལག་རྗེས་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ལྟ་གནས་སྐབས་རིང་ང་ཅིག་ཁེ་བཟང་རག་ཡ་ཆེད་དུ་དེ་འདྲ་བྱས་པ་ཡིན་ན། ད་ཊི་བེཊ་བོད་འདི་རྒྱ་གི་ཆ་ཤས་ལ་རེད་ལབ་ནས་བྱས་པ་ཡིན་ན། ང་རང་ཚོའི་གི་མི་སེར་མི་རབས་ལབ་ཀྱི་རེད་བ། ཇེ་ནེ་རེ་ཤན། ང་ཚོ་གཅིག་པོ་གཅིག་ལ་གནོད་ཀྱི་ཡོད་མ་རེད་ད། མི་ནི་མམ་ང་ཚོའི་གི་མི་རབས་བདུན་གྱི་མི་ཚེ་འཕྲོ་བརླག་བཏང་དགོས་རེད་ལབ་ཡིན་ད། བྱས་ཙང་གཟབ་གཟབ་ཞེ་པོ་བྱེད་དགོས་གོ། ཅི་ད་ལྟ་ཅི་ང་ཚོ་ཅི་རང་དབང་དཔེར་ན་ཅི་རང་བཙན་ལེན་ཟེར་རྒྱུ་ར། རྒྱལ་ཁབ་ཚུར་ལེན་ལབ་རྒྱུ་ར། དེ་ཅི་ད་ཁོ་ར་ཅི་རྒྱལ་ཁབ་དེའི་ནང་ལ་དཔེར་ན་ཆབ་སྲིད་ཀྱི་འགྱུར་བ་འགྲོ་དགོས་དེ་ཧ་ལས་གལ་ཆེན་པོ་རེད། ཅི་ད་དཔེར་ན་རྒྱ་གར་འདྲ་བོ་ཆ་བཞག་པ་ན་ལོ་250་ཙམ་ཨིང་ལན་འོག་ལ་བསྡད་པ་རེད་བ། ཡིན་ན་ཡང་ཨིང་ལན་གྱི་དགའ་དྲགས་པའི་རྒྱུ་མཚན་གྱིས། ཁྱེད་ནི་རྒྱ་གར་ལ་རང་བཙན་སྤྲད་པ་གལ་མ་རེད། དམག་ཆེན་གཉིས་པའི་སྐབས་སུ་ཁོ་ར་ཨིང་ལན་ལ་ཧ་ལས་ཀྱི་དཔལ་འབྱོར་གྱི་ཐོག་ནས་ཉམས་ཆག་ཆེན་པོ་ཞིག་འགྲོ་རེད། ད་ཁོ་རང་ཚོ་གི་དངོས་གནས་ཁོ་ར་དམག་མི་ཁོ་རང་ཚོ་གི་མི་སེར་དེ་ཚོ་ལ་དངོས་གནས་ཅི་ འཚོ་བའི་སྒོ་ནས་འཚོ་རྟེན་གྱི་ཐོག་ནས་དཔེར་ན་རྒྱབ་སྐྱོར་བྱེད་ཡས་ཀྱི་ནུས་པ་མི་འདུག་ད་རྒྱ་གར་གྱི་དཔེར་ན་སྐྱབས་བཅོལ་ཚོ་ནི་རྒྱ་གར་གྱི་དཔེར་ན་འཛིན་ཚོ་རྒྱ་གར་གྱི་མི་མང་དེ་ཚོ་ཚང་མ་ལ་ད་ཨིང་ལན་གཞུང་གི་དཔེར་ན་དཔལ་འབྱོར་གྱི་ཐོག་ནས་འཚོ་བའི་སྒོ་ནས་འཚོ་རྟེན་སྒྲུབ་དགོས་ཀྱི་ཡོད་ན་རྩ་བ་ཉིད་ནས་ཁོ་ར་ཁོང་ཚོ་གི་ད་འདི་ལ་ཁྱོན་ནས་ཁོ་ར་ཡོང་ཡས་མེད་པ་ཅིག་མཐོང་བྱས་ནས་རྒྱ་གར་ལ་རང་བཙན་སྤྲད་པ་རེད་མ་གཏོགས། བྱས་ཙང་ཅིག་ཨིང་ལན་དགའ་དྲགས་པའི་རྒྱུ་མཚན་གྱིས་ཁོ་ཨིང་ལན་ལ་ཉིད་དེ་ཅིག་ག་ལ་རྒྱ་གར་ལ་སྙིང་རྗེ་དྲགས་པའི་རྒྱུ་མཚན་གྱིས་རང་བཙན་སྤྲད་པ་གང་ཡང་མ་རེད། དེ་སོང་ཙང་རང་བཙན་རག་གི་མ་རེད་ལབ་ཡ་བརྗོད་ར་དེ་རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་པ་ན་ལོ་250་དཔེར་ན་ཨིང་ལན་འོག་ལ་བསྡད་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་ད་ལྟ་ལོ་70་ཙམ་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད་བ། རེད་དེ་རེད། སོང་ཙང་ད་ལྟ་ནས་ང་ཚོ་གལ་སྲིད་སེམས་ཤུགས་ཆག་པ་ཡིན་ན་དེ་ནས་ང་ཚོ་བོད་རང་བཙན་ལ་ཉེ་ཆུ་བ་དེའི་མིང་ཙམ་གྱིས་ང་ཚོ་དངོས་གནས་ཁ་ནས་གླེང་ན་མ་འགྲིག་པ་ཆགས་འདུག་བ། སེམས་ཤུགས་ཆག་ཡ་ཡོད། བདེན་པ་ཡིན་ན་ཡང་སྤྱིར་བཏང་འདི་རེད། སྤྱིར་བཏང་ང་ཚོ་དེ་ཆབ་སྲིད་མ་ཟད་ཚོང་ཅིག་བརྒྱབ་པ་ཡིན་ནའང་ཝི་ཞོ་ན་རི་ཟེར་གྱི་འདུག་ལོ་5་དང་ལོ་10་རྗེས་ནས་ཁ་ཁ་གྲུབ་འབྲས་ཐོན་ཡ་ལ་བསམ་བློ་གཏོང་དགོས་འདུག་རེད་བ། མ་གཞི་ལམ་སང་ལམ་སང་ཟླ་བ་གཅིག་དང་ལོ་གཅིག་ནང་ལོགས་ནས་ཁ་གྲུབ་འབྲས་ཐོན་གི་མ་རེད་བ། རེད་ད་རེད། རྒྱལ་ཁབ་ཡིན་པ་ཡིན་ན་ད་མི་རབས་དང་མི་རབས་ལོ་བརྒྱ་ཕྲག་བརྒྱ་ཕྲག་བསམ་བློ་གཏོང་གི་འདུག་དྲང་མོ་ཞུ་ཡ་ཡིན་ན། རེད་དེ་སོང་ད་བདེན་པར་བྱ། ད་ལྟ་དེ་རྒན་ནོར་བུ་གསུང་བ་ད་ག་ནང་བཞིན་དུ་རེད། འཇར་མ་ནི་གི་ཧྥ་རན་སི་གི་དམག་བརྒྱབ་ནས་གི་ག་རེ་རེད། ཉི་མ་42་ནང་ནས་གི་ས་འདུག་བ། ཕོ་ལན་ཌི་ལ་ཉི་མ་32་ནང་ནས་ས་འདུག་བ། ཌེན་མག་ལ་དཔེ་དེ་ཞོགས་ཀ་དམག་བརྒྱབ་ནས་གི་ཆུ་ཚོད་6་ནང་ནས་གི་ལེན་ཚར་བ། རེད་རེད་རེད། ལུག་སེམ་བྷར་གི་འདྲ་བོ་ཡིན་པ་ཡིན་ན་ཉི་མ་ཞོགས་ཀ་དམག་བརྒྱབ་ནས་དགོང་དག་ལེན་ཚར་བ། རེད། འོ་དེ་འདྲ་གི་མགྱོགས་པོ་བྱས་ནས་དེ་ནས་གཞུག་ལ་དམག་བརྒྱབ་ནས་དེ་ཨིང་ལན་ལ་འཇར་མ་ནི་གི་དམག་བརྒྱབ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་དེ་ནས་གཞུག་ལ་རྒྱ་གར་ལ་ད་རང་བཙན་རག་པ་དེ་འདྲ་རེད་ཤག་བདེན་པ་རེད་ཤག་རེད་རེད་རེད། མ་རེད། དེར་མ་བྱས་དེའི་སྒང་ལ་ང་འགན་དེ་གཅིག་པུ་སྐད་བརྒྱབ་ནས་རག་པ་མ་རེད། བདེན་པ་རེད་བདེན་པ་རེད། རེད་རེད། སྐད་བརྒྱབ་པ་དེའི་སྒང་ལ་ རྒྱལ་སྤྱིའི་གནས་སྟངས་ཚང་མ་སྒང་ནས་རེད་ཤག་ངེས་པར་རྒྱ་གར་རང་བཙན་རག་ཡ་ལབ་ཡ་དེ་གང་ཅི་ཅིག་གི་ཐོག་ནས་ཞི་བའི་གི་ལམ་ནས་རག་གི་རེད་ལབ་སོང་ཨ། དེ་རྒྱལ་ཁབ་ཅིག་གི་རང་བཙན་རག་ཡ་དེ་མི་གཅིག་གིས་འཇོན་གི་རེད། དྲང་པོ་བཤད་ན། རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོ་ནང་མི་ནང་ལོགས་ལ་ཡག་པོ་ཅིག་ཁ་ལག་ལྟོ་ཡག་པོ་ཟ་ཡ་ཅིག་ལ་མི་རྐང་གཅིག་རྐང་གཅིག་གིས་ག་དུས་ནས་ལས་ཀ་བྱེད་བསྡད་ན་ཡོང་གི་མ་རེད་བ། དེ་ལ་ལས་ཀ་འདྲ་མིན་སྣ་ཚོགས་བྱེད་དགོས་སྐོར་བྱས་ཙང་ཁོ་རང་ཚོ་གི་གྷན་དྷི་མུབ་མེན་ཊི་ལབ་དགོས་ར། ང་ཚོ་གི་ལས་འགུལ་བྱེད་ཡ་དེ་གྷན་དྷི་མུབ་མེན་ཊི་དངོས་གནས་ཡིན་པ་ཡིན་ན་རེད་བ། ཨ་ནི་རྒྱ་ལ་ཕན་གྱི་སྐད་ཆ་ཡོད་མ་རེད་ད། འདིའི་ནང་ལོགས་ལ་སྭ་དེ་ཤི་མུབ་མེན་ཊི་ལབ་ཡ་དེ་སླེབས་དགོས། དེ་ལ་བོད་ལ་ཡོད་མཁན་གྱི་བོད་མི་རྣམ་པ་གིས་རྒྱ་མི་མཉམ་པོ་ཅེས་ལག་པ་སྤྲད་ཀྱི་མེད་ར་ཡ། ང་རང་ཚོ་རང་གིས་བཟོས་རྒྱུ་གི་ཅ་ལག་དེ་བེད་སྤྱོད་བཏང་གི་ཡིན་ལབ་དུས་བོད་གཞུང་འདི་གིས་Made in China product ཚང་མ་ལ་གཡུག་བཏང་དགོས་སྐོར། རྒྱ་མི་ལ་སྐད་ཆ་བཤད་ཡ་ཞིག་དང་གཡུག་བཞག་ལབ་ཡ་དེ་རེད། སྭ་དེ་ཤི་མུབ་མེན་ཊི། རེད། སྤྱིར་བཏང་གི་རྒྱ་གར་གྱི་རང་བཙན་རག་ཡ་དེ་གྷན་དྷི་ཇི་གི་སྤྱིར་བཏང་ཁོ་རང་ད་ཅིག་འཇོན་འདྲ་བའི་རྒྱུ་མཚན་གྱིས་མ་རེད་ལབ་དགོས་དེ། ཡིན་ན་ཡང་ད་གྷན་དྷི་ཇི་གི་བསྟན་ཕྱོགས་ཀྱི་ལམ་དེ་ལ་ས་ཏྱ་གྷ་ར་ལབ་རེད་བ། བདེན་པའི་བདེན་དྲང་དྲང་པོའི་དྲང་གཞག་གི་ལམ་ཟེར་ན་ད་དེའི་ཐོག་ལ་དངོས་གནས་ཁོ་རང་ཅིག་ས་ཏྱ་ལབ་དུས་ཅི་ལྟར་དྲང་པོ་ལབ་དུས་གྷ་ར་ལབ་དུས་ད་ལམ་ཁ་ལབ་རེད་བ། དེ་སཾ་སྐྲྀ་ཏ་གི་ཚིག་ཐོག་ལ། བདེན་པའི་བདེན་དྲང་དྲང་པོ་དྲང་གཞག་གི་ལམ་དེ་ལ་དངོས་གནས་ཁོང་གིས་དངོས་གནས་འཐབ་རྩོད་གནང་པའི་སྐབས་སུ་རེད་བ། བདེན་པ་བདེན་དྲང་དྲང་པོ་དྲང་གཞག་ཁོ་རང་གི་ལམ་ལ་ཕྱིན་ཅིག་རེད་བ། དེའི་རྗེས་ལ་ད་ཅིག་ཨིང་ལན་ནང་ལ་དངོས་གནས་ཁོ་རང་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་བྱས་ནས་དམག་ཆེན་གཉིས་པ་དེ་ད་མཚམས་མཚམས་དངོས་གནས་བར་ཆད་དཔེར་ན་གྲོགས་སུ་ཕྱིན་པ་ལ་དེ་ལབ་རེད་ད། དམག་ཕོད་པ་དེ་དངོས་གནས་ཁོ་རང་བྱས་པ་ན་འཛམ་བུ་གླིང་ལ་དཔེ་སྡུག་ཅག་ཆགས། ཡིན་ན་ཡང་རྒྱ་གར་ལ་གྲོགས་སུ་ཕྱིན་ཡོད་རེད་བ། ཁོ་རང་བཙན་ཐོབ་པ་རེད་བ། རྒྱ་གར་རང་བཙན་ཐོབ་པ་རེད་བ། གཅིག་པ་རེད། ང་དེ་ཚོ་རྒྱལ་ཁབ་ཡིན་པ་ཡིན་ནའང་ངེས་མ་ཁྱེད་རང་ཚོའི་ཆབ་སྲིད་རེད་འདུག་ཁྱེད་རང་ཚོའི་འོག་རེད་འདུག་གཞུག་ལ་དམག་ཆེན་དང་པོ་སྐབས་སུ་ཁྱེད་རང་ཚོའི་རྒྱལ་ཁབ་ཀྱི་དམག་ཤོར་ཚར་བ། རེད་ད་རེད་པས། ད་ཁྱོད་ནི་མི་གཅིག་དགུ་གཅིག་རང་བཙན་མི་གཅིག་དགུ་གཅིག་བྱེད་མཁན་རེད། ང་ཚོ་རེད། ང་ཚོ་མི་གཅིག་དགུ་གཅིག་བྱེད་མཁན་ང་ཚོ་རེད། ང་ཚོ་དང་རྒྱ་མི་གཉིས་མཉམ་རུབ་བྱས་ནས་རེད་བ། Deutscher Österreichischer Anschließen ལ་དུ་མཉམ་དུ་ཁོ་རང་མཉམ་རུབ་བྱས་ནས་ད་ཁོང་ཚོ་གི་ཆ་ཚང་ཁོ་རང་གཏོར་བཤིག་བཏང་ཡ་བྱས་པ་རེད་བ་ཡ། ད་ང་ཚོ་དེ་ཡོད་མ་རེད། མི་གྲངས་ཉུང་དྲགས་རེད་བ། ད་དེ་ནི་ཁོ་གི་ད་ལྟ་དེ་ཡ་འཇུ་དེ་ཉིད་བྱོས་ར། ཁོའི་མིང་དེ་ཞེ་དྲག་བོད་ཆོག་ཡོད་མ་རེད། ང་ཚོ་སྐད་ཆ་བཤད་དེ་ཁོའི་མིང་དེ་ཕྱི་ལོགས་མི་གིས་གོ་སོང་ཟེར་ན་ཁོའི་སྐོར་ལ་ག་རེ་ཤེས་ཀྱི་ཡོད་པ་ཡང་དེའི་སྐོར་ལ་ཡག་པོ་ཡོད་མ་རེད། དེ་ཚོ་ཁོ་ང་ཚོ་རྒྱལ་ཁབ་ནང་སྐྱེས་ཆོག་རེད་ད། རེད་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 རེད། ཁྱེད་རང་རྒྱལ་ཁབ་སྐྱེས་ཆོག་རེད། རེད། བྷུ་རུ་ནོ་ལ་རེད། ཅིག་གང་འདུག་དེ་སྐྱེས་རེད། རེད་རེད། རྒྱ་གར་གྱི་ཁོ་ད་ལྟ་རང་བཙན་ཐོག་ལ་ད་ལྟ་ཏིས་ཅིག་བཤད་དགོས་བྱུང་ན་ར་ཡ། འདི་ཡང་ཨིན་ཇི་དེ་ཚོ་ཁོ་རང་ཚོ་དགའ་དྲགས་ནས་རྒྱ་གར་མི་ལ་དགའ་དྲགས་ནས་ཡང་རང་བཙན་སྤྲད་རྒྱུ་དང་དེ་འདྲས་མ་རེད་ད། མ་རེད་མ་རེད། རྒྱ་གར་ནང་ལ་མི་གིས་ད་ལྟ་ས་ཏྱ་གྷ་ར་མུབ་མེན་ཊི་ཅིག་བྱས། སྭ་དེ་ཤི་མུབ་མེན་ཊི། སོལ་ཊི་མུབ་མེན་ཊི། ད་མུབ་མེན་ཊི་མང་པོ་ཅིག་བྱུང་ནས་ཁ་དི་མུབ་མེན་ཊི་དེ་ཚོ་མང་པོ་ཅིག་གིས་ཨིན་ཇི་དེ་ཚོ་རྒྱ་གར་ནང་ལོགས་ལ་རྒྱུན་རིང་པོ་བསྡད་ཡ་ལ་བུ་སུ་དོག་པོ་བཟོས། Non-cooperation movement ད་དེ་ལྷག་དཀར་གྱི་ཅིག་སྐད་ཆ་ཅིག་ཆགས་ཡོད་རེད་ཡ། དེ་ནས་weaponization of culture ལབ་ཅིག་དང་སོ་སོའི་གི་རིག་གཞུང་བདག་པོ་རྒྱག་ཡ། ཆོས་བདག་པོ་རྒྱག་ཡ། དེ་ཚོ་ཚང་མ་ལོ་ལས་འགུལ་མ་འདྲ་མ་འདྲ་སྤེལ་ནས་ཨ་ནི་མཐའ་མ་དེ་ལ་British Empire དེ་བུ་སུ་དོག་དྲགས། ཨ་ནི་རྒྱལ་ཁབ་ཅིག་ནང་ལོགས་ལ་དབང་བཤད་ནས་དུས་དེ་བྱེད་དགོས་ཡ་ལ་འགྲོ་སོང་ཆེ་དྲགས། ཚུར་ལ་རག་ཡ་ལས་ཕ་ཁ་ཅིག་ལ་མི་མང་པོ་འགོར་བ། ཨ་ནི་སེམས་ཁམས་ཀྱི་ཐོག་ནས་བུ་ཚོ་ཐོག་དྲགས་ནས་ཁོ་རང་ཚོས་ཀྱི་ཁ་ནས་བཤད་དེ་རང་བཙན་རེད་ལབ་ག་བྱེད་ན་མ་གཞི་མཐའ་མ་བྲོས་འགྲོ་གི་ཐུག་ས། ད་ངེད་ཀྱི་ལྟ་སྟངས་འོ་འདི་ལྟ་ དཔལ་འབྱོར་ཐོག་ནས་ཁོང་ཚོ་གིས་ཧ་ལས་ཀྱི་འདི་བྱས་རེད་ཡ། ག་ལ་འོ་ད་ཅིག་དཔལ་འབྱོར་དབང་དུ་བསྡུས་པ་ལ་ད་རྒྱ་གར་ནང་ལ་དཔེར་ན་བཟོ་གྲྭ་ཆེ་གྲས་ཆེ་ཚད་དེ་ཚོ་ཚང་མ་ཨིན་ཇི་གི་སྒོ་ནས་ཁོ་རང་ཚོ་གི་ཕར་འདི་བྱས་རེད་བ། སྒེར་གྱི་སྒེར་བདག་དེ་ད་ཅིག་སྤྱི་རྒྱུ་སྒེར་བདག་ལབ་ར་དེ་རེད་བ། སྤྱི་རྒྱུ་སྒེར་གྱི་བདག་པོ་རྒྱབ་དངོས་གནས་བཟོ་གྲྭ་ཆེ་གྲས་ཆེ་ཚད་ཚང་མ་ག་ད་འདི་ནང་ལ་ཚོང་རྒྱག་མཁན་ཡར་མར་དེ་བྱེད་མཁན་ཚང་མ་ཁོ་རང་ཚོ་གི་མི་བཞག་ཁོ་རང་ཚོ་གི་མི་ལ་ཁོ་རང་ཚོ་ཡིད་ཆེས་བྱེད་ཡ་རེད། རྒྱ་གར་གྱི་དཔེར་ན་བྱས་ཙང་ཅིག་ཚོང་པ་ཡིན་ན་གོ་གནས་ཆུང་རེ་ཆུང་ཚད་དཔེར་ན་རྒྱ་གར་དེ་ཚོ་འདི་བྱས། དེ་ནས་ད་རྒྱ་གར་ཕྱོགས་ནས་དངོས་གནས་ཁྱོད་ར་ལས་འགུལ་འདྲ་མི་འདྲ་སྤེལ་བའི་སྐབས་སུ་ཨ་ནི་ཕ་གི་ལ་བུ་ཚོ་ཆོག་པ་ཆགས་ཡ་གཅིག་དང་གཉིས་ནས་ད་རྒྱ་གར་ལ་དངོས་གནས་རླུང་རྟ་རྒྱུག་ཡ་བྱས་ལ་དམག་ཆེན་གཉིས་པའི་སྐབས་སུ་དངོས་གནས་ཧ་ལས་ཀྱི་དངོས་གནས་དབྱིན་ལན་ལ་ད་འདི་བྱས་པ་རེད་ཡ། དཔལ་འབྱོར་ཐོག་ནས་དཔེར་ན་ཉམས་རྒུད་ཆེན་པོ་ཕྱིན་པ་རེད། ཨ་ནི་ཁོ་ར་སྤྱི་བཏང་རྒྱལ་ཁབ་ཀྱི་ཐོག་ནས་ནི་གང་ཅིའི་ཐོག་ནས་ད་རྒྱལ་ཁབ་དེ་གི་ཁོ་རང་ཚོ་གི་མི་འབོར་ལ་དངོས་གནས་རྒྱབ་སྐྱོར་བྱེད་ཡ་གི་ནུས་པ་དེ་མེད་དུས་ད་ཕྱིའི་མི་གི་དངོས་གནས་ཅིག་སོ་སོའི་རྒྱལ་ཁབ་ནང་ལ་འཛིན་བཟུང་བྱས་ནས་དེ་ལ་དཔེར་ན་ད་རྒྱབ་སྐྱོར་བྱེད་ཡ་གི་རྩ་བ་ཉིད་ནས་ཁོ་ཚོའི་རེ་བ་མ་མཐོང་བ་བྱས་ནས་ཨ་ནི་ད་འདི་བྱས་པ་རེད། རྒྱ་གར་འདི་རང་བཙན་རག་པ་རེད། རེད་རེད། རེད། ད་དེ་ག་ལ་ང་ཚོས་ཀྱི་དྲན་པ་བརྗེད་དེ་གཅིག་བསྡད་པའི་དོ་ཡང་ཁ་ཤས་ཁ་ཤས་ཆུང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 ་ས་གནས་ཆུང་ཆུང་མི་གཅིག་གཉིས་ཀྱི་ལས་ཀ་བྱེད་བསྡད་དེ་ཚོ་ལ་ནུས་པ་མེད་པ་འདྲ་མཐོང་གི་འདུག་ཡིན་ནའི་དེ་ཚོས་ཀྱི་ཨིན་ཇི་བུ་སོ་བ་དཔེར་ན་ཆ་བཞག་ན་བྱང་སི་ཀ་ར་ལི་ཡོད་བ། ད་འདི་གི་རྒྱ་མི་ལ་ཁས་ལེན་རྩ་བ་ཅི་ནས་རྩ་བ་ཉིད་ནས་བྱེད་ཀྱི་མེད་ལ་ནི་རྟ་ག་ལ་ཞོན་ནས་ཨིན་ཇི་མཉམ་པོ་འཛིང་ནས་ད་སྐྱེ་དམན་གཅིག་གིས་མོ་རང་གི་ཀིང་ཌམ་ནང་ལོགས་ལ་མི་གི་རོགས་པ་ལེན་ནས་ད་འདི་ཚོ་ཚང་མ་ལོ་རང་བཙན་ལེན་ཡ་ལ་འདི་བྱེད་དགོས་གོ་ར། བྱས་ཙང་ངེད་ཀྱི་ལབ་ཡ་མེན་པོའིན་འདི་ག་རེ་ཡིན་ལབ་ན་ར། བོད་རང་བཙན་རག་གི་མ་རེད་ལབ་ཡ་འདི་ཁ་ནས་གཡུག་བཞག་དགོས་རེད། སེམས་ཁམས་ནས་གཡུག་བཞག་དགོས་རེད་ལབ་ཡ་ར། གཉིས་པ་དེ་ལ་རག་པ་ལ་མི་གཅིག་གཉིས་ཀྱིས་འཇོན་གྱི་མ་རེད། དེ་ལ་མི་མ་འདྲ་མ་འདྲ་གི་སོ་སོའི་གི་ནུས་པ་མ་འདྲ་མ་འདྲ་ཡོད་ར། ཁ་ཤས་དེ་ཊེ་ལེན་ཊི་ཡོད། ཁ་ཤས་ཊེ་ལེན་ཊི་ཡོད་ལབ་དུས་ད་ནུས་པ་མཉམ་སྤུངས་ལབ་ཡ་དེ་ད་བོད་རང་བཙན་ལེན་ཡ་ད་ནུས་པ་མཉམ་སྤུངས་དགོས། རྒྱ་བ་ལ་འཇུ་ཡ་ལ་ནུས་པ་མཉམ་སྤུངས་ག་རེ་དགོས་ཡ་ཡོད་ད། འཆར་གཞི་འདིང་མཁན་ཚང་མ་རྒྱ་ནག་གཞུང་གིས་འདིང་གི་རེད། དེ་ནང་ལོགས་ལ་ཁེ་པོ་ཆེ་ཡོད་མ་རེད། ཕར་འགྲོ་ཡ་གཅིག་པོ་ར། འོ་འདི་ལ་ཡིན། ལགས་སོ། ལགས་སོ། ད་རྣམ་པ་གཉིས་ང་ཕལ་ཆེར་འགྲོ་འགྲོ་འགྲོ་བྱས་ཆུ་ཚོད་2་དང་སྐར་མ་40་ལ་ང་དེ་རིང་ཡང་ལས་ཀ་བྱེད་ག་ཡ་ཡ། ཨོ་ཁེ། ད་དེ་རིང་དངོས་གནས་གཏམ་བཤད་དེ་དཔེ་ང་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ད་དེ་ནི་ང་ཚོ་མཇུག་བསྡུ་བྱས་བྱོས་ར། དེ་ད་ང་ཚོ་ད་དེ་མི་བཞི་དེ་འཛོམས་བྱས་ནས་ང་ཚོ་སྐད་ཆ་བཤད་དེ་དམིགས་ཡུལ་དེ་སྤྱི་ཚོགས་ནང་ལ་ཅིག་མ་ཤེས་པ་མ་བདེ་བ་བཟོ་ཡ་དེ་འདྲ་མ་ཡིན་པ་བྱས་ང་རང་ཚོ་དཔེར་ན་ཆོལ་ཁ་འདྲ་མིན་གྱི་མི་དེ་འཛོམས་ཡོད་རེད། ང་ཚོ་གི་ད་སྤྱིར་བཏང་ད་ལྟ་སྤྱི་ཚོགས་ནང་ལ་ཅིག་ཧ་ལས་ཀྱི་དཔེར་ན་ཕྱོགས་བཞི་མཚམས་བརྒྱད་ག་བ་ནས་བལྟས་ན་མ་ཤེས་པ་མ་བདེ་བ་ཅིག་ཡོད་དུས། ང་ཚོ་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ཚོར་སྣང་དྲག་པོ་ཅིག་སྐྱེས་བྱས་ནས་སྤྱིར་བཏང་ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་ཡ་རེད་བ། ང་ཚོ་ག་དུས་ན་ད་ཅིག་ངས་ཁ་ཁྱོད་སྣ་ལབ་མ་དགོས་བྱས་ནས། དེ་ནི་སྒང་ལ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་ཕྱག་ལས་གནང་མཁན་ཕྱོགས་ཡིན་ན་ཡང་ཅིག་སོ་སོ་ནོར་བ་དང་འཁྲུལ་བ་བྱེད་པའི་སྐབས་སུ་དེ་ཚོ་དཔེར་ན་ཁས་ལེན་རོགས། དཔེར་ན་ཡིན་ནི་ཡག་དཔེར་ན་ལས་འགུལ་བྱེད་མཁན་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཆགས་པས་ན་ཁོ་གིས་ནོར་འཁྲུལ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་ཡ་བྱོས་ལ་དེ་ང་ཚོ་ཧམ་པ་ཆེ་དྲགས་པ་རེད། ཁོ་སངས་རྒྱས་མ་རེད། ཁོ་མི་དཀྱུས་མ་བྱེད་ཡག་རེད། ཡིན་ན་ཡང་སོ་སོ་ངོས་ནས་དཔེར་ན་ནོར་འཁྲུལ་བྱས་པའི་སྐབས་སུ་དེ་ཁས་ལེན་བྱེད། མི་མང་ལ་མར་དགོངས་དག་ཐུགས་བདེན་ཞུ་རོགས། ཨོ་དེ་འདྲ་ཅིག་བྱས་པ་ཡིན་ན་དངོས་གནས་ཅིག་ཡག་པོ་ཡོང་ཡ་གི་ངོས་ནས་ད་ང་ཚོ་རེ་བ་བྱེད་ཆོག་གི་རེད་བ། ད་དེ་མ་གཏོགས་ང་ཚོ་ད་ལྟ་དཔེར་ན་སྐད་ཆ་བཤད་ཕྱོགས་འདྲ་བོ་ཆ་བཞག་པ་ང་ཚོ་མི་ཞིག་གི་ངོས་ནས་ཁོ་ར་ཅིག་སྤྱི་ཚོགས་ནང་ལ་དཔེར་ན་གནོད་དགོས་ཡ་ཅིག་དང་མ་ཤེས་པ་དཔེར་ན་ཅིག་མ་བྱེད་རྒྱུ་བྱེད་རྒྱུ་ལབ་ཡ་དང་བོད་མི་སྒྲིག་འཛུགས་ཐོག་ནས་དངོས་གནས་ཁོ་ར་ཅིག་དཔེར་ན་ཅིག་གཏོར་བཤིག་མ་བཏང་ན་བཏང་འདུག་སྤེན་པ་ཚེ་རིང་གིས་མ་བཤད་རྒྱུ་བཤད་རྒྱུ་རྩ་བ་ཉིད་ནས་ལབ་ཡོད་མ་རེད། སྒྲུབ་བྱེད་ཚད་མ་དང་བཅས་པ་དཔང་པོ་དང་བཅས་པའི་སྒོ་ནས་ང་ཚོ་འདི་བྱས་ཡོད་རེད། དེ་སོང་ཙང་སྲིད་འཛིན་ནང་གི་ཚང་མ་ཁྱོན་ནས་ཐོས་བསམ་ག་རེ་བྱེད་དགོས་ལབ་དུས་ང་ཚོ་ཤེས་སྐད་ཆ་བཤད་ཕྱོགས་དེ་ལ་རོ། བདེན་པ་ག་ཚད་ཅིག་འདུག་དྲང་པོ་ག་ཚད་ཅིག་འདུག་རོ། དེའི་ཐོག་ལ་དངོས་གནས་ཅིག་བདེན་རྫུན་གྱི་རྣམ་དབྱེ་ཕྱེ་ནས་ཨ་ནི་ཁྱེད་རྣམ་པས་སྲིད་འཛིན་གནང་ཡ་དེ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་མ་རེད། རེད་ད་རེད་ཐུགས་རྗེ་ཐུགས་རྗེ། ལགས་སོ། ལགས་སོ། ཨ་ནི། བསོད་ནམས་ལགས། མཐའ་མ་དེ་ལ། མཐའ་མ་དེ་ལ་ང་རང་ངོས་ནས་ད་ལྟ་དམིགས་བསལ་གྱི་གལ་ཞུ་ཡས་ཡིན་གྱི་མེད་ར། ཡིན་ན་ཁ་ཚིག་ཚེ་ལྷ་མོ་ལགས་ཀྱིས་ཐད་གཏོང་ཅིག་བཟོས་འདུག་དེའི་ནང་ལ་མོ་རང་གིས་གསུང་ཡས་བྱས་ན་དྲི་བ་500་སླེབས་སོང་གསུང་གི་འདུག་དྲི་བ་500། ང་རང་ཚོ་གི་སྔོན་མ་ཐད་གཏོང་འགྲོ་རྒྱུ་དེ་ལ་དྲི་བ་500་མོ་རང་ལ་སླེབས་སོང་། དེ་ནས་ཁ་ཤས་མ་གཞི་ལྟ་ཐུབ་མ་སོང་གསུངས་ནས་དེ་ནས་དྲི་བ་གཅིག་གི་ལན་འདྲ་བོ་འདི་བརྒྱབ་སོང་ར། དེ་འདི་ཡི་དབུ་མའི་ལམ་ལ་ཅིག་ག་ལབ་དགོས་རེད། དགག་པ་བྱེད་རྒྱུ་དང་དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཚེ་ལྷ་མོ་ལགས་ཀྱིས་མོ་རང་གི་ལན་དེ་གནང་སོང་། ངས་ཀྱི་ང་རང་དང་དྲི་བ་དེ་ཡིན་རྒྱུ་ང་ལ་ཡིན་པའི་སྐད་ཆ་འདྲ་བོ་ཅིག་ཡིན་གྱི་རེད། ད་ཁོང་ཚོས་ང་ལ་ཌའི་རེཀ་བསྐུར་མ་ཐུབ། ཨ་ནི་ཟུར་དེ་ལ་འདུག་ཕྱིན་ནས་བསྐུར་བ་རེད་ར། ད་ངས་ལན་རྒྱག་དགོས་ད་ན་ཁྱེད་ཚོ་ཉན་གྱི་ཡོད་ན་ར། ང་ཚོའི་གི་ར། ད་ང་ཚོ་ལབ་མེད་ད་ང་མི་གཅིག་ར། ང་འདྲ་བོ་བྱས་ན་ངའི་རྒྱལ་ཁབ་དེ་ང་ལ་རྩ་ཆེན་པོ་ཡིན། ངས་ནམ་རྒྱུན་དུ་ལབ་ཀྱི་ལབ་ཡ་ད་ག་རང་རེད། ང་སོ་སོའི་གི་སྤུ་གུ་ལ་ལྟོ་སྤྲད་མ་ཐུབ་ན་ངས་མིའི་སྤུ་གུ་ལ་ལྟོ་སྤྲད་ཐུབ་ཀྱི་མ་རེད་ལབ་ཡ་དེ་རེད། ང་སོ་སོའི་གི་རྒྱལ་ཁབ་སོ་སོའི་གི་མི་རིགས་ལ་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ན་རྒྱ་མིའི་མི་གཅིག་ལ་བདག་པོ་རྒྱབ་ཐུབ་ཡ་ད་གཡུག་ཞོག་ལབ་ཡ་དེ་ང་རང་གི་བསམ་ཚུལ་ཡིན་རོ། གཉིས་པ་དེ་ལ་རང་ལ་ཕན་གཞན་ལ་ཕན་ལབ་ཡ་གི་སྐད་ཆ་དེ་ག་འདྲས་ཆགས་ཀྱི་རེད། ད་ལྟ་ང་ཚོ་ད་འབྲེལ་བ་མི་འདུག་ལབ་ཀྱི་ཡོད། ག་ཅི་ལབ་ན་ང་ཚོ་བོད་ལ་སྐྱིད་རྒྱ་རྒྱབ་ལ་སྐྱིད་ལབ་ནི་རྒྱལ་ཁབ་གཉིས་ཅིག་ཡོད་རེད་རོ། ད་རྒྱ་ནག་གི་བོད་པ་ཟ་ནི་བརྙས་བཅོས་བཤད་པ་ད། ང་ཚོ་འགྲོ་བ་མི་གི་ཐོབ་ཐང་ཁོ་ར་ཡོད་མ་རེད། ད་མི་སེར་གི་ཐོབ་ཐང་ཡོད་མ་རེད་ར། ད་དེ་ཡིན་དུས་གལ་སྲིད་རང་ལ་ཕན་གཞན་ལ་ཕན་ལབ་ཡ་དེ་གི་དོན་དག་དེ་སྒྲུབ་དགོས་ཡོད་ན་ང་ཚོ་བོད་དང་རྒྱ་གར་གཉིས་ཀྱི་རྒྱ་གཉིས་ཀྱི་རྒྱལ་ཁབ་གསུམ་པ་ཅིག་ཟ་ཡོད་ན། གསུམ་པ་ཅིག་ཧམ་པ་བྱས་ནས་ང་ཚོ་མཉམ་དུ་ཕྱིན་ཟ་ཡོད་ན། ཨ་ནི་ཕ་གི་དེ་ལ་ད་ཨོ་དེ་ང་རང་ཉིད་ཅིག་ཁྱེད་རང་ལས་ཕན་ཡ་ང་ལས་ཕན་ཡ་རྒྱལ་ཁབ་དེ་ཆ་ག་ཆ་ག་བཏང་དགོས་ལ་ནི་ད་ཧམ་པ་བཤད་རྒྱུ་གི་ལྟོ་དེ་ཨ་ནི་ཕ་ཕྱོགས་ལ་ཆ་ག་ཚུར་ཕྱོགས་ལ་ཆ་ག་ལས་ཤོར་ར། ད་ལྟ་དེ་ལ་རང་ལ་ཕན་གཞན་ལ་ཕན་གྱི་སྐད་ཆ་མི་འདུག་ཕ་ཕྱོགས་དེ་ལ་100%ཕན་ཕན་པ་རེད་ཤག་ཁོང་ཚོ་ཧམ་བཤད་བྱས་ནས་སོ་སོའི་རྒྱལ་ཁབ་ཡོད་ཀྱི་ཡོད་ཀྱི་ལ་མི་གི་རྒྱལ་ཁབ་ཅིག་འཕྲོག་མི་གི་མི་སེར་བསད་ནང་མི་ཁ་བྲལ་བཏང་། ར། ཆོས་ལ་བར་ཆད་བཏང་། ང་ཚོ་མང་པོ་འདྲ་བོ་ཅིག་བྲོས་འགྲོ་དགོས་ཐུག་དེ་འདྲའི་བྱེད་དུས། རང་ལ་ཕན་གཞན་ལ་ཕན་ལབ་ཡ་དེ་ད་ལྟ་སྐད་ཆ་དེ་ང་ལ་འབྲེལ་བ་མི་འདུག་འབྲེལ་བ་ཐོགས་མི་འདུག་ལབ་ཡ་ཇོ་རིན་པོ་ལབ་ཡ་ང་མི་གཅིག་གིས་ཚེ་ལྷ་མོ་ལགས་ཀྱིས་ལན་གཞན་པ་ཅིག་རྒྱག་སྲིད་ར། དབུ་མའི་གི་ལམ་གྱི་ཐོག་ནས་གོང་ས་མཆོག་གིས་གཏན་འབེབས་བྱེད་རྒྱུ་ཏན་ཏན་རེད། ཡིན་ནའི་དབུ་མའི་ལམ་གྱི་བཅུད་དེ་རང་བཙན་ལབ་ཡ་གི་ཚིག་དེ་ཡོད་ན་གཞི་ནས་དབུ་མའི་ལམ་བཅུད་རག་གོ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་རང་བཙན་བསྟན་འཛིན་བཟང་མོ་གིས་ལབ་པ་ནང་བཞིན་རེད། མི་གཅིག་གིས་སྒོར་མོ་100000་གཡར། ད་ལྟ་ངེད་ཀྱིས་ཁྱེད་རང་གིས་ང་ལ་ཨ་ནུ་ཐང་བསོད་ནམས་ལགས་ཁྱེད་རང་ང་ལ་སྒོར་མོ་100000་གཡར་ར། ཡིན་ན་ཡང་ད་ང་གཉིས་གཉིས་ཆ་ལོ་ད་ཤི་ཚར་བ་རེད་ར། ད་ང་རང་གཉིས་ཀྱི་སྤུ་གུ་ཡོད་ར། ད་ཁྱེད་རང་སྤུ་གུ་གིས་ངའི་གི་སྤུ་གུ་རྩ་ནས་སྒོར་མོ་ཁྱེད་རང་པ་ཕ་གིས་ངའི་ཨམ་དེ་ང་ཚོའི་ནང་ནས་སྒོར་མོ་100000་གཡར་སོང་། ད་ཚུར་ཁྱེར་ཤོག་ལབ་དགོས་རེད་ད། ད་ཚུར་ཁྱེར་ཤོག་ལབ་དུས་ངེད་ཀྱིས་སྤྲད་ཀྱི་མེད་ལབ། ད་ངས་སྤྲད་ཀྱི་མེད་ལབ་དུས་འདུག་བཞག་བཞག་ན། ཨ་ནི་ག་རེ་ཟ། ཨ་ནི་ཁྱེད་རང་གིས་ལས་སླ་པོ་བཞག་གི་མ་རེད་བ། ཁྱེད་རང་གིས་སྒོར་མོ་100000་ཁྱེར་ཤོག 100000་ཁྱེར་ཤོག་100000་རང་ཅག་ཁྱེར་ཤོག་ང་ལ་ཡོད་ཀྱི་ཁྱེར་ཤོག་ལབ་དུས་མཐའ་མ་དེ་ལ་ང་འུ་ཐུག་ནས་ངེད་ཀྱིས་སྒོར་མོ་50000་ཅིག་ཕར་སློག་པ་ཡིན་ན་ད་འདི་མ་ཤི་མེད་ལ་ད་འོང་འདི་རེད་ལབ་དགོས་རེད། ད་དབུ་མའི་ལམ་ལབ་ཡ་དེ་བྱས་ཙང་རང་བཙན་ཁ་ལ་མ་འཁྱེར་ནས་རེད་བ། དབུ་མའི་ལམ་ལ་བཅུད་ག་རེ་ཡོད་མ་རེད་ལབ་དགོས། ད་གོང་ས་མཆོག་གིས་གཞོན་ནུ་ལྷན་ཚོགས་ལ་བཀའ་མོལ་གནང་རྒྱུ་གཅིག་ལ་ད་ལྟ་ངེད་ཀྱི་སྒོ་ནས་རི་པིཊ་བྱས་པ་ཡིན་ན། གོང་ས་མཆོག་གིས་ག་རེ་གསུངས་ཡོད་རེད། གཞོན་ནུ་ལྷན་ཚོགས་ལ་བཀའ་མོལ་གནང་དུས། ཁྱེད་རང་ཚོ་གཞོན་ནུ་རང་བཙན་རེད། རང་བཙན་རྩོད་ལེན་བྱེད་དགོས་ཀྱི་རེད། ཁྱེད་ཚོས་ཀྱིས་རང་བཙན་རྩོད་ལེན་མ་བྱས་ན་ང་དབུ་མའི་ལམ་གྱི་ཕོར་པ་དེ་སྟོང་པ་ཆགས་ཀྱི་འདུག་སྟོང་པ་རེད་གསུངས་པ་རེད། བྱས་ཙང་བོད་མི་མང་པོ་ཅིག་གིས་རང་བཙན་དང་དབུ་མ་གི་དོན་དག་སྐོར་མགོ་ཚོས་ཀྱི་ཡོད་མ་རེད་ཡ། བྱས་ཙང་ད་ལྟ་བསམ་བློ་བཏང་རོགས་གནང་ཟེར་ལབ་ཡིན་ར། ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཡིད་ཆེས་ཡོད་ལབ་མཁན་ཁྱེད་རང་རྣམ་པ་ལ་ངེད་ཀྱི་རེ་སྐུལ་ཡིན་ར། གོང་ས་མཆོག་གིས་བསྟན་པའི་གི་དབུ་མའི་ལམ་ལབ་ཤོག་འདི་ད་གཏིང་ཟབ་པོ་བྱས་ན་ཆོས་ཕྱོགས་རང་གི་ཐོག་ནས་རེད། སྲིད་ལ་དཔེ་ཁག་པོ་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གིས་དེ་ལ་འབད་བརྩོན་བྱེད་སྙིང་བྲོ་གི་འདུག་ན་རེད་བ། ཨ་ནི་དངོས་གནས་ཀྱི་ལས་འགུལ་སྤེལ་རོགས་གནང་ལབ། ཨ་ནི་ཁྱེད་རང་ཚོ་རྒྱལ་ཁབ་ནང་ལོགས་ལ་རྒྱ་མི་རེ་ཕུ་ཇི་རྫུན་མ་དེ་འདྲའི་དེ་ཉིད་མང་པོ་དེ་ཚོ་མཉམ་པོ་སྐད་ཆ་བཤད། རྒྱབ་སྐྱོར་སློང་ར། རྒྱ་མི་གཞུང་མཉམ་པོ་གྲོས་མོལ་བྱེད་ཀྱི་ཐབས་ཤེས་དང་། གཞན་པ་ཁྱེད་རང་ཚོ་ལས་འགུལ་མ་སྤེལ་ནས་པར་ཊི་དང་ཆང་རག་གཅིག་པོ་དང་ཌིས་ཀོ་རང་འཁྲབ་བསྡད་ན་ཨ་ནི་ཁྱེད་ཚོ་འདྲ་བའི་གི་དབུ་མའི་ལམ་དེ་ཚོ་དགོས་ཡ་མི་འདུག་ལབ་ཡིན། ང་རང་འོ་འདི་གཅིག་པོ་ལབ་ཡིན། རེད། ད་ནང་གི་དེ་དབུ་མའི་ལམ་ཟེར་དེ་ག་རེ་བྱ་གི་རེད། དངོས་གནས་དྲང་གནས་གི་པར་ཊི་བཏང་ཡ་ནི་མ་གཞི་གཞན་པ་མི་འདུག་ཨ། ག་རེ་བྱ་གི་ག་རེ་གླེང་གི་ཕེབས་གི་ཡོད་རེད། པར་ཊི་བོད་པ་དེ་ཚོ་རྒྱ་མིའི་ཆ་ཤས་ཡིན་པ་དེ་འདྲ་སྒྲུབ་ཀྱི་འདུག་ཡང་མིན་པ་ཡིན་ན་བོད་པ་དེ་ཚོ་གོ་གི་འདུག་གོ་གི་འདུག་མ་ལས་འགུལ་ད་ག་རང་རེད། པར་ཊི་དང་རྐུབ་གཡུག་ཆང་རག་ཞུ་རེ་བྱ་གི་མེད། ད་ང་རང་སྐྱེས་པ་ཞིག་མོ་བཏང་ཡིན། ད་ནང་གི་དབུ་མའི་ལམ་ཟེར་དེ་དང་ད་ནང་གི་དབུ་མའི་ལམ་ཟེར་དེ་དངོས་གནས་དྲང་གནས་གི་ག་རེ་བྱ་གི་འདུག་དཔེ་ཆ་ཁག་ཅིག་རིག་གི་འདུག་དེ་ནས་བོད་པ་རྒྱལ་ཞེན་པ་དང་བོད་པ་སེམས་ཤུགས་ཡོད་རྒྱུ་ཚང་མ་སྒང་ལ་བཀབ་ཆོག་བཏང་ནས་གི་སེམས་ཤུགས་བྱ་གི་འདུག་བོད་པ་གི་རྩ་དོན་ཆེད་དུ་ལས་འགུལ་སྤེལ་མཁན་དེ་ཚོ་ཡིན་པ་ཡིན་ནའང་ཚང་མ་སྡུག་པ་རེད་ཟེར་ནས་གི་ཞྭ་མོ་ནག་པོ་གཡོགས་ནས་རྩ་མེད་བཏང་གི་འདུག་དེ་ནས་བོད་པ་དེ་རྒྱ་མིའི་ཆ་ཤས་ཡིན་མདོག་མདོག་འདྲ་བོ་སྐད་ཆ་དེ་འདྲ་སྐད་ཆ་བཤད། དེ་མ་གཞི་གཞན་པ་དམིགས་བསལ་གྱི་ཁག་པོ་ཅིག་མི་འདུག་ག་རེ་ག་རེ་བྱ་གི་ཡོད། དངོས་གནས་དྲང་གནས་གི་ལས་འགུལ་ བྱས་ཙང་རྒྱ་ནག་ད་ལྟ་རྒྱ་ནག་གི་དབུ་མའི་ལམ་དེ་རྒྱ་མི་གུང་ཁྲན་ཏང་གི་སྲིད་ཇུས་ངན་པའི་གི་ལམ་སྟོན་འོག་ལ་འགྲོ་སྐོར་གཤག་བཅོས་བཏང་མཁན་རེད་ཁོང་ཚོ། ག་ཅི་ལབ་ན། དབུ་མའི་ལམ་གོང་ས་མཆོག་གིས་གསུངས་པ་ནང་བཞིན་ཏག་ཏག་གཤག་བཅོས་གལ་སྲིད་མི་གཅིག་གིས་བྱེད་ཐུབ་ན་ལབ་དགོས་ད་འདི་དཔེ་ཁག་པོ་ཡོད་རེད་ད། ད་ལྟ་ལམ་དབུ་མ་ལབ་ཡ་དེ་ཆོས་ཕྱོགས་ཐོག་ནས་རེད། དཔེ་ཆ་སྦྱང་མཁན་དེ་ཚོ་གིས་མཁྱེན་གྱི་རེད་དོན་དག་དངོས་གནས་དེ། ལམ་དབུ་མ་དེ་ཆོས་ཕྱོགས་ཐོག་ནས་རེད་ད། ད་དེ་སྲིད་ལ་ད་ལྟ་བར་དུ་ངེད་ཀྱི་འཛམ་བུ་གླིང་གི་ཧིས་ཊི་རི་ནང་ལ་བྱུང་མྱོང་ངེད་ཀྱི་ད་ལྟ་བར་དུ་མཐོང་མ་མྱོང་། ང་རང་གི་མི་ཚེ་དེ་ནང་ལ་ཧིས་ཊི་རི་ཀློག་དགོས་ར། ཡིན་ན་ཡང་གལ་སྲིད་དེ་ ལམ་དབུ་མ་དེ་ཡག་པོ་ཞེ་པོ་ཅིག་དངོས་གནས་ཀྱི་ཡིད་ཆེས་ཡོད་ལབ་མཁན་ཡོད་རེད་བ། དེ་ཚོ་རེད་བ། ཐབས་ཤེས་བཏང་རེད་བ། ལས་ཀ་ཅིག་ད་རྒྱ་མི་གིས་གོང་ས་མཆོག་གི་ལམ་དབུ་མ་དེ་ལ་དེ་མཐོང་གོ་ནུས་ཤུགས་མཐོང་གོ་དང་ནུས་ཤུགས་པ་ཝར་མཐོང་གོ་རེད་ར། མི་མང་གིས་མ་འཇོན་པ་རེད་མ་གཏོགས་པ་ཝར་མཐོང་གོ། བྱས་ཙང་པ་ཝར་དེ་ལ་གལ་སྲིད་རྗེས་མ་པ་ཝར་དེ་ནུས་ཤུགས་དེ་ཡར་ཐོན་ནི་ཨ་ནི་བོད་པ་དེ་ཚོ་ཡར་རྒྱས་འགྲོ་གི་རེད་བསམ་ནས་དངངས་སྐྲག་དེ་གིས་ཨ་ནི་རྒྱ་མི་གུང་ཁྲན་ཏང་གི་ད་སྲིད་ཇུས་ངན་པ་དེ་ངེད་ཀྱི་རེད་ལབ་གོ། ལམ་དབུ་མ་ལ་དགག་པ་རྒྱག་ཡ་ཆེད་དུ་མིང་འདྲ་བོ་ཅིག་ད་དཔེར་ན་ཆ་བཞག་ན་Made in China product ནའི་ཀི་ཡིན་ནའི་ཁོང་ཚོའི་སྐྱག་རྫུན་དེ་ཚོ་ནའི་ཀི་རྫུན་མ་ཅིག་སྟོན་གི་རེད། ཚང་མ་fake fake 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 ལབ་ནས་སྟོན་བསྡད་པ་རེད། བྱས་ཙང་ངེད་ཀྱི་ག་དུས་ཡིན་ནའི་boycott China ལབ་ཡ་དེ་འོ་དེ་རེད། དེ་དགོས་ཨ་ཙི་ཙི་རང་གི་ཡེ་བ་ཞིག་བཏང་དེ་སྐུ་མདུན་གྱི་དབུ་མའི་ལམ་དང་དར་ནག་གི་དབུ་མའི་ལམ་ཟེར་ནི་གི་ལོགས་ཀ་ལོགས་ཀ་ཤེས་ཀྱི་ཡོད་རེད་ཤོད་ཀྱི་ཡོད་མ་རེད། དེ་གསལ་པོ་ཟེར་གསུངས་མ་སོང་། ག་འདྲས། སྐུ་མདུན་གྱི་དབུ་མའི་ལམ་དང་། དར་ནག་གི་དབུ་མའི་ལམ་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་ཚོ་ལས་འགུལ་སྤེལ་ནས་གི་དེ་འདྲ་འགྲོ་གི་འདུག་བ། དེ་ནས་དེ་མ་ཡིན་པར་སྐུ་མདུན་གྱི་དབུ་མའི་ལམ་ཟེར་ནས་གསུང་གི་ཡོད་རེད་བ། དེ་གཉིས་ཀ་གཅིག་པ་རེད་ལོགས་ཀ་ལོགས་ཀ་རེད། རྦད་ལོགས་ཀ་རེད། བྱས་ཙང་དར་ནག་གི་དབུ་མའི་ལམ་འདི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ཐོག་ནས་འགྲོ་མཁན་དེ་རེད། རེད་བ། ད་འདི་ཡིན་རྒྱུ་མིན། ད་ཧ་གོ་སོང་། དབུ་མའི་ལམ་འདི། དར་ནག་གི་དབུ་མའི་ལམ་དེ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་སྒང་ནས་འགྲོ་མཁན་རེད། རེད། སྐུ་མདུན་གྱི་དེ་དར་ནག་ད་ལྟ། ཆོས་སྒང་ནས་འགྲོ་གི་ཡོད་དར་ནག་གི་དབུ་མའི་ལམ་ཅིག་འདུག་བ། འོ་རྦད་ལོགས་ཀ། དར་ནག་གི་དབུ་མའི་ལམ་དེ་རྒྱ་མིའི་གི་fake product དང་ཅ་ལག་རྫུན་མ་སྟོན་གྱི་འདུག་མིང་གཅིག་པ་གཅིག་པ་ལ། འོ་དེ་འདྲ་བོ་བྱས་ནས་སྟོན་ཡིན་རྒྱུ་དམིགས་ཡུལ་དེ་གོང་ས་མཆོག་ལ་བསྙད་བཙལ་ཡ་དེ་རེད། ད་ག་སེ་བསྙད་བཙལ་དགོས། དར་ནག་གི་དབུ་མའི་ལམ་གྱི་དམིགས་ཡུལ་དེ་ག་རེ། བོད་དེ་རྒྱ་གི་ཆ་ཤས་ལ་འགྲོ་ཡ། བོད་མི་རྣམ་པ་རྒྱ་མི་རེད་ལབ་ཡ། ཨ་ནི་པ་ར་ལ་time pass དུས་ཚོད་མ་འཁྱོལ་དུས་ད་ལས་ཀ་ཡོད་མ་རེད་དུས་ཚོད་མ་འཁྱོལ། ཨ་ནི་ཌིས་ཀོ་རང་ཚོགས་ཆང་རག་རང་བཏུང་། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་བཏང་ཡ་དེ་དར་ནག་གི་དབུ་མའི་ལམ་རེད། གོང་ས་མཆོག་གི་དབུ་མའི་ལམ་དང་རྦད་འགལ་གོ་ད་གོང་ས་མཆོག་གིས་བོད་རང་བཙན་ལབ་ཡ་དེ་ཏག་ཏག་རེད་ཉར་དགོས་རེད་གསུངས་པ་ར་ཡ། བོད་རྒྱ་གི་ཆ་ཤས་ལ་ར་འགྲིག་གི་མ་རེད་གསུངས་པ་ར། དར་ནག་ག་རེ་ལབ་ཡོད་དོ། རྦད་ཁོ་ར་ལོགས་ཀ་ལས་ཀ་རེད། དར་ནག་དབུ་མའི་ལམ་ལབ་ཡ་དེ་ད་ག་སེ་ཟ་རྒྱུ། རྒྱ་ནག་གི་བཀོད་ཇུས་འོག་ཏུ་འགྲོ་བའི་པར་བརྒྱ་ཆ་100་རེད་ཤག་ཁོ་རང་ཚོས། ད་རེད། དགོན་པ་ནང་ལོགས་ནས་གི་གསང་ཉུལ་བ་དེ་འདྲ་ཡོང་གི་འདུག་སྦེལ་ཇམ་ནས་གི་ད་ལྟ་གཅིག་འདུག་ཟེར་གི་འདུག་ད་ཉི་མ་ཨ་རི་ནས་གཅིག་བྱུང་ཡོད་རེད། དེ་ནས་སི་ཝི་ཌེན་ནས་བྱུང་ཡོད་རེད། དེ་ནས་ང་ཚོ་ཧ་མ་གོ་བ་གསང་ཉུལ་བ་མང་པོ་ཡོད་པ་རེད་བ། ད་དེ་ཚོ་དུ་སྤྲད་དགོས་ཀྱི་བརྒྱ་ཆ། རེད། ཁྱེད་རང་གསང་བ་ད་ག་ནང་ཡིན་དུ་རེད་ཤག་དེ། དེ་ནས་དེ་སྐོར་ལ་ས་དེ་མི་མང་ཚོ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་འདུག་ཨ། མི་མང་ཚོ་གིས་མཁྱེན་དགོས་ཡ། མི་མང་ཨ་ནི་ཡིན། དར་ནག་གི་དབུ་མའི་ལམ་གྱི་ནང་ལོགས་ལ་འཛུལ་མཁན་དེ་ཚོ་མི་རྩ་མ་ཚང་རྒྱུ་རྐྱང་རྐྱང་རེད། དོ་སྣང་ཡག་པོ་བྱེད་ཡ། རྩ་མ་ཚང་རྒྱུ། རེད་རེད། འོ་འཇོན་མེད་སྐྱོ། ཡུ་ཊུབ་ནང་ལོགས་རྐང་རེ་གཉིས་ཅིག་ཐོན་མཁན་ཡིན་ན་ཁ་རྒྱག་པ། ར། འོ་ཤེས་ཤེས་མ་ཤེས་ཡིན་གཞན་པ་འཇོན་ཡོད་མ་རེད། དེའི་སྐུ་ཅིག་ལྟ་སུ་མེད་རྒྱུ་དེ་འདྲ་རྐྱང་རྐྱང་སོ་སོ་གི་ལྟོ་གོས་དོན་དག་ལ་ཁ་བརྡ་བཤད་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ངའི་མིང་འདྲ་བོ་ཅིག་བེད་སྤྱོད་བཏང་ནས་སོ་སོ་གི་གཞས་ལ་པབ་ལི་སི་ཊི་རག་ཡ་འདྲ་བོ་འདི་འདུག་དར་ནག་གི་དབུ་མའི་ལམ་གྱི་མེམ་བར་དེ་ཚོ་མི་ལ་བེད་སྤྱོད་བཏང་ཡ་རྐྱང་རྐྱང་རེད། བོད་པ་ནང་ཁུལ་ལ་སོ་སོ་ལ་ཁེ་བཟང་རག་ཡ་ཆེད་དུ་མི་གཞན་པ་ཅིག་ལ་བེད་སྤྱོད་བཏང་ཡ་ཞིག་འདུག་རྒྱ་མི་གུང་ཁྲན་ཏང་གིས་བོད་དེ་བེད་སྤྱོད་བཏང་གོ་ར། བོད་ཀྱི་གསེར་ཟངས་ལྕགས་ལ་སོགས་པའི་གི་ང་རང་ཚོའི་རི་སོར་སི་ཚང་མ་ལ་རྐུ་མ་རྒྱག་གོ་ར། དར་ནག་གི་ལས་འགུལ་འོང་དེ་རེད། ཨ་ལེ་དེ་སྡུག་ཤོས་གཅིག་གི་སྤེན་པ་ཚེ་རིང་གི་དར་ནག་གི་དབུ་མའི་ལམ་དེ་ལ་རྒྱབ་སྐྱོར་བྱ་གི་འདུག་ད་ལྟ་ འདི་ཡིན་པ་ར། འདི་ཌིག་ཊེ་ཊར་ཡིན་པ། འདི་ཁོ་རང་གི་ཁ་ནས་ལབ་རྒྱུ་ར། བོད་འདི་རྒྱ་གི་ཆ་ཤས་རེད་ལབ་ཡ་དེ། ད་དར་ནག་དབུ་མའི་ལམ་ལབ་ཡ་དེ་ད་མི་གཅིག་གིས་ལས་ཀ་དེ་འདྲས་བྱེད། མ་གཞི་དར་ནག་དབུ་མའི་ལམ་དེ་ཚོ་ཚང་མ་ལོ་ཨབ་ཕྲུག་ར། སྤེན་པ་ཚེ་རིང་གི་ཨབ་ཕྲུག་མ་རེད། རེད་རེད་རེད་རེད། བྱས་ཙང་བྱས་ཙང་། བྱས་ཙང་། དེ་འདྲ་ཡིན་པ་ཨ་ནི་སོང་ཙང་གཅིག་པ་རོ། རེད། དེ་འདྲ་གཅིག་པ་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་གཅིག་པ་ཞིབ་མོ་བཏང་ནས་ཡོང་པ་ཡིན་ན་ངོ་འགྲོ་ནས་ཁོ་ཚོ་ཚང་མ་ལུང་པ་གཅིག་པ་རེད་ཤག་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་དར་ནག་གི་ད་དཔོན་པོ་ཟེར་ན་མི་འདུག་རྩ་བ་ཐུག་ས་གཅིག་དེ་སྤེན་པ་ཚེ་རིང་ལ་ཐུག་ཤག་ཏན་ཏན་ཐུག་ཤག་ཁོ་རང་ཟེར་བ་ཡིན་ན་ཁོ་རང་མི་འདོད་འདོད་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་དཔྱད་པ་ཞིབ་མོ་བཏང་ནས་ཡོང་པ་ཡིན་ན་རེད་ཤག་གང་ཡིན་ཟེར་བ་ཡིན་ན་ངེད་མ་དེ་སྲིད་སྐྱོང་བློ་སེང་གི་སྐབས་སུ་ཡིན་པ་ཡིན་ན་དབུ་མའི་ལམ་དེ་གཞུང་འབྲེལ་གྱི་ཡིན། ཚོགས་པ་སྒེར་བ་གཅིག་གི་སྒེར་བདག་ཡིན་ན་འགྲིག་གི་མེད་ཟེར་ནས་དེ་འདྲ་གི་སྲིད་ཇུས་བཟུང་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་བཀྱག་རག་པ་དང་མཉམ་པོ་གི་དར་ནག་དབུ་མའི་ལམ་ལ་རྒྱབ་སྐྱོར་བྱས། ཁོ་རང་དེ་འགྲོ་ནས་མཛད་སྒོ་ལ་དཔེ་དེ་གི་ནང་བཞིན་ནས་གི་འགྲོ་ནས་གི་མཛད་སྒོ་ཚུགས་ནས་དེ་འདྲ་བྱས་ནས་གི་རྒྱབ་སྐྱོར་བྱ་གི་འདུག་ འོ་དེ་འདྲ་ཡིན་པ་སོང་ཙང་དེ་སྤེན་པ་ཚེ་རིང་གི་ལས་ཀ་གནང་ཕྱོགས་ཚང་མ་འོ་དེ་དངོས་གནས་ཅིག་འགྲིག་གི་མི་འདུག་ད་ལྟ་དེ་བོད་པ་གི་དཔལ་འབྱོར་གི་དེ་ད་ལྟ་བོད་ཀྱི་ཐེབས་རྩ་ལག་པ་ལ་སྤྲད་འདུག་ལབ་གི་འདུག་ཉི་མ་འགྲོ་ཡིན་པ་ཡིན་ན་སྲིད་སྐྱོང་བློ་སེང་གི་སྐབས་སུ་བོད་མིའི་སྒྲིག་འཛུགས་ཁ་ཐུག་ལ་ཡག་གི་ཐབས་ཤེས་བཏང་ཡོད་རེད་བ། ཡིན་ནའང་ད་ལྟ་སྤེན་པ་ཚེ་རིང་ འདིའི་ལས་ཀ་མང་པོ་བྱས་སོང་བ་རེད། ཕ་Tibet Fund ལ་སྤྲད་འདུག་ལབ་གི་འདུག་ད་ད་ལྟ་དེ་བོད་དོན་ཆེད་དུ་ཞུ་གཏུག་བྱས་ནས་ཀྱི་ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་ཁོ་རང་སྤེལ་གི་མི་འདུག་ཚོགས་པ་སྒེར་བ་གཅིག་གིས་སྤེལ་ནས་འགྲོ་གི་འདུག་དྲང་མོ་ལབ། ཁོ་རང་ག་ཞེ་དྲག་གི་སྤེལ་གི་མི་འདུག་ད་དེ་ཚོ་ལྟ་དུས་ཡག་པོ་བྱས་ནས་ལྟ་དུས་ར། ང་ཚོ་བོད་གཞུང་ལབ་ཡ་དེ་ད་བཙུགས་བཞག་ཡོད་ར། ད་རྒྱ་མི་ལ་ཁ་གཏད་བཅག་ཡ་ཆེད་དུ། ད་བོད་རྒྱལ་ཁབ་ཅིག་ཡོད། ད་འདི་གི་བཙན་བྱོལ་གཞུང་འདི་ཡིན་ལབ་ནས་ག་རེ་བྱས་ལབ་ན་རྒྱ་མི་དེ་ཚོ་རྒྱ་སྒོ་དེ་ཚོ་གི་བོད་ནང་ལ་ཡོང་ནས་རྙོག་དྲ་རྐྱང་རྐྱང་བཟོས་བསྡད་ཀྱི་ཡོད་ར། ད་འུ་ཐུག་ནས་མི་མང་པོ་ཅིག་བྲོས་འགྲོ་ནས་བཙན་བྱོལ་བོད་ཀྱི་གཞུང་ལབ་ནས་འདི་ང་རང་ཚོ་གི་རྒྱལ་ཁབ་དེ་སོ་སོའི་ལག་པ་ལ་ཚུར་རང་འཇགས་རག་ཡ་ཆེད་དུ་བཙུགས་ཡོད་ར། ད་འདི་གི་ཐ་སྙད་དེ་ཡང་མེད་པ་ཆགས་སོང་ཨ། བོད་གཞུང་ལབ་ཡ་དེ་མཚམས་ལ་ག་རེ་ཆགས། བོད་མི་སྒྲིག་འཛུགས་རེད། རེད་ད་ཞང་། འོ་འདི་གཅིག་བྱས། དེ་ནས་བོད་གཞུང་སྨན་རྩིས་ཁང་ལབ་ཡ་དེ་ཁ་སང་ང་ཧང་སངས་སོང་། ད་དེ་བ་དུ་བ་སླེབས་འདུག་ཨ། འགྲོ་ཕན་སྨན་རྩིས་ཁང་རེད་ཤག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ཕན་སྨན་རྩིས་ཁང་ལ་བཟོས་འདུག་ད་མགོ་ན་ཡ་རེད་འགྲོ་རིན་པོ། སྤེན་པ་ཚེ་རིང་སྲིད་སྐྱོང་དེ་ལས་གཞུག་ལ་འགྱུར་བ་གཏོང་ཚར་རེད། མིན་ཁོ་རང་འགྱུར་བ་གཏོང་ཚར་རེད། བྱས་ཙང་ད་སྤེན་པ་པྲེ་སི་ཌེན་ཊི་མེད་པ་བཟོས་ལ། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་ག་ལེ་ག་ལེ་བྱས་ནས་ཡག་པོ་བྱས་ནས་དོ་སྣང་བྱས་ན་ལས་འགུལ་ཆུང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 ་དེ་ཚོ་ཚང་མ་མཉམ་དུ་བསྡོམས་ན། ནག་པོའི་གི་ལས་ཀ་དཔེ་ཆེན་པོ་རེད། ད་འཆར་གཞི་ངན་པ་རེད་དོ། རེད་རེད་རེད། ད་མཐའ་མ་དེ་ལ་ང་ཚོ་བོད་གཞུང་འདི་གཏོར་བཤིག་བཏང་ཡ་རེད་བསམ་གི་འདུག་ག་ཅི་ན་སྤྱི་འཐུས་གྲོས་ཚོགས་དེ་ནི་གཏོར་བཤིག་བཏང་ཡ་ལ་ཇུས་གཏོགས་མེད་ལབ་གི་འདུག་ཨ། བཀའ་ཤག་ཇུས་གཏོགས་མེད་ལབ་ན་དངོས་གནས་བྱས་ན་ལས་ཀ་ལས་འགན་དེ་བྱེད་ཐུབ་ཀྱི་མི་འདུག་ལབ་དགོས། དངོས་གནས་བྱས་ན་དགོངས་པ་ཞུས་ནས་འགྲོ་དགོས་ཀྱི་ར། རྐུབ་བཀྱག་ཟིན་ནས་བསྡད་ཀྱི་འདུག་ཨ། ཡིན་ནའི་ཇུས་གཏོགས་མེད་ལབ་ཀྱི་འདུག་ཨ། རེད། ཁོ་རང་ཚོས་སྒེར་གཅོད་བྱེད་ཡག་གི་ཐབས་ཤེས་བཏང་གི་རེད། སྒེར་གཅོད་བྱས་ནས་གི་བྱེད་ཐུབ་པ་ན་ཁོ་རང་ཚོས་སྒེར་གཅོད་བྱེད་ཀྱི་རེད། སྒེར་གཅོད་བྱེད་མ་ཐུབ་པ་ཡིན་ན་ཁོ་རང་ཚོ་དངོས་གནས་གང་ཐུབ་ཐུབ་གི་གཏོར་སྐྱོན་དང་། གཏོར་ཡ་ལ་ཚད་ཐང་རྩ་བ་ཉིད་ཡོད་མ་རེད། དཔེར་ན་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཁག་ཅིག་གི་ད་ལྟ་འདི་སྦེལ་ཇམ་ནས་གི་སྤེན་པ་ཚེ་རིང་ཚོགས་འདུ་ལ་ཁོ་རང་ཚོས་ཡུ་རོ་གི་པེ་ཤ་50་50་སྤྲད་ཡོད་མ་རེད། ངུ་དགོས་ཞིག་འདུག་ཁ་ལག་ཟ་ཡིན་པ་ཡིན་ནའང་རིན་པ་སྤྲད་མེད་ཟེར་ནས་དེ་འདྲ་སྐད་ཆ་བཤད་ཀྱི་འདུག་རྐུན་མ་ཇག་པ་གི་ལས་ཀ་སྐད་ཆ་བཤད། རེད། དངོས་གནས་ཀྱི་ཞབས་འདྲེན་དེ་འདྲ་བྱ། དེ་འདྲ་ཡིན་པ་སོང་ཙང་དེ་ད་ མི་ངན་པ་ར། ཁོ་རང་ཚོའི་འདོད་པ་མ་ཚིམ་པ་ཡིན་ན། ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན། ཁེ་ཕན་དང་མ་མཐུན་པ་ཡིན་ན་ངོ་རྒོལ་བྱེད་ཡ་དང་གཏོར་བཤིག་གཏོང་ཡ་དེ་དཔེ་དེ་ཚེ་ནང་ཁོ་རང་མི་འདུག་ཡོད་མ་བྱུང་། ངོ་ཚ་ཁྲེལ་མེད་ལབ་ཡ་དེ་རེད། ད་དེ་འདྲ་ཅིག་ང་ཚོའི་བོད་པ་གི་སྤྱི་ཚོགས་འདི་དབང་སྒྱུར་བྱས་ནས་གི་འགྲོ་དགོས་པ་ཡིན་ན་བོད་མི་རིགས་ལ་ལམ་ཁ་མེད་པ་དེ་100%གི་གསལ་པོ་གསལ་རྐྱང་རེད་ཤག་བྱས་ཙང་དེའི་གི་ཐོག་ནས་ནི་ང་ཚོའི་སྤྱི་ཚོགས་ནང་ད་ལྟ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡ་དེ་རེད། ད་ཡི་གེ་སྒང་ལ་ལས་ཀ་བྱེད་མཁན་མི་གྲ་རིག་གྲ་རྩེ་དེ་ཚོ་མར་གཏོར་བཤིག་བཏང་ཡ་ཐབས་ཤེས་བཏང་གི་འདུག་ཨ། རེད་རེད། ད་དེ་ལ་དངོས་གནས་བྱས་ན་སྲིད་སྐྱོང་གི་མིང་ཅིག་འཁྱེར་ཡོད་ན་དངོས་གནས་བྱས་ན་ལབ་དགོས་ཀྱི་རེད་ཨ། སྤྱི་འཐུས་གྲོས་ཚོགས་ཚོགས་ཡ་དེ་གལ་ཆེན་པོ་རེད། རེད་བ། དངོས་གནས་བྱས་ན་ཚིག་གཅིག་གཉིས་ད་ལབ་དགོས་ཀྱི་རེད་ཅེས་ལབ་མ་སོང་ཨ། རེད་རེད། ཨ་ནི་དེ་ག་ལ་སོ་སོའི་གི་དར་ནག་གི་སྤྱི་འཐུས་དེ་ཚོ་ཚོགས་འདུ་ཚོགས་ཡ་ཚབ་ལ་མི་གེ་དར་ནག་རྒན་གསོ་ཁང་ནས་དབོར་བཞག་རྒྱུ་གི་རྒན་གོག་དེ་ཚོ་ལ་མར་གཤེགས་བཏང་ག་འགྲོ་ས། ད་དེ་དཔེ་སྡུག་ཅག་ཚབས་ཆེན་པོ་རེད། ཡིན་ནའི་དེའི་ཐོག་ལ་ཇུས་གཏོགས་ཅིག་བྱེད་མ་སོང་ཨ། ཇུས་གཏོགས་བྱེད་དགོས་ཀྱི་རེད་དངོས་གནས་བྱས་ན། ད་ང་ཚོའི་གི་ལས་ཀ་མེད་ལབ་ཀྱི་འདུག་ཨ། ཨ་ནི་མི་གཅིག་གིས་སོ་སོའི་གི་རྐུབ་བཀྱག་དེ་ལ་ལས་ཀ་མ་འཇོན་དུས། ཨ་ནི་པོར་ཊི་ཕོ་ལི་ཡོ་གཞན་པ་བཞི་དེ་འདྲ་ག་འདྲས་ཟིན་ཆོག་གི་ཡོད་ན་འདི་ཁྲིམས་འགལ་མ་རེད་པས་ལབ་ཡ་ཅིག་དམངས་གཙོའི་གི་ལམ་ནང་ལོགས་ལ་འདི་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་པས་ལབ་ཡ་དེ་རེད་བ། རེད་རེད་རེད། ད་དེ་ཡ་མཚན་པོ། ཨོ་ད་ང་ཚོ་ར། ད་གཞན་པ་གསུང་ཡ་ཡོད་ད། མེད་པ་ཡིན་ན་ལ་སི་ཊི་དེ་བ་ལ་ཡིན་རེད་བ། ལགས་སོ། ཨོ་ད་གཞན་པ་གསུང་ཡ་ཡོད། ཨོ་གསུངས་དང་། གཞན་པ་གསུང་ཡ་ཡོད། ད་ད་ལྟ་དྲན་པ་གསོས་མི་འདུག་ཨོ་ད་དྲན་པ་གསོས་མེད་པ་ཡིན་ན་ད་ལྟ་ད་ང་གཉིས་ཀྱི་དྲི་བ་གཏོང་ཡ་ཚང་མ་འོ་ཚར་སོང་། དེ་འདྲ་ཡིན་པ་སོང་ཚར་སོང་། ཨོ་ཁེ། གཟིགས་མོ་ལ་གཟིགས་མཁན་ཚང་མ་ལ་ཨང་གྲངས་ནས་གི་ཐུགས་རྗེ་ཆེ་ཟེར་གྱི་ཡོད། གང་ཡིན་ཟེར་པ་ན་ང་ཚོ་སོ་སོ་སྒེར་པ་གི་ཆུ་ཚོད་བཏང་ནས་ཡོང་དགོས་ཡ་དེ་བོད་མི་རིགས་ཀྱི་གོ་རྟོགས་ཟེར་ཡ་ཅིག་དེ་ད་ང་ཚོས་བགྲོ་གླེང་བྱེད་ཀྱི་ཡོད་རེད། བགྲོ་གླེང་བྱེད་པ་ནང་ནས་གི་རྣམ་པ་ཚོའི་འདོད་པ་དང་མཐུན་ཕྱོགས་ཡོད་རེད། མི་མཐུན་ཕྱོགས་ཡོད་རེད། ཡིན་པ་ཡིན་ནའང་ང་ཚོས་བགྲོ་གླེང་བྱེད་པ་གི་ཉམས་ལེན་ལ་བརྟེན་ནས་ཁྱེད་རང་ཚོས་དེ་ལ་བརྟེན་ནས་གི་སོ་སོའི་བསམ་བློ་རག་ཡ་དང་བདེན་པ་གི་གནས་ལུགས་རྟོགས་ཡ། དེ་ནས་ཁྱེད་རང་ཚོས་དགོངས་ཚུལ་ག་རེ་ཡོད་པ་ཡིན་ནའང་ང་ཚོ་ལ་སྒེར་པ་ནས་གི་དྲི་བ་བཏང་ན་འགྲིག་གི་འདུག་དགོངས་ཚུལ་གསུངས་ན་འགྲིག་གི་འདུག་ད་ག་ནང་བཞིན་དུ་འདི་འོག་ལ་མ་འོངས་པ་མཆན་བཀོད་ན་འགྲིག་གི་འདུག་ང་ཚོ་གང་ཐུབ་ཐུབ་གི་ལྟ་ནས་དེ་ལ་མུ་མཐུད་དུ་ཡང་བསྐྱར་སྐབས་རྗེས་མ་སྐབས་སུ་ཞིབ་འཇུག་བྱས་ནས་གི་ད་ གནས་སྟངས་གལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ང་ཚོས་དེ་སྐོར་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་ནས་དངོས་གནས་དྲང་གནས་ཀྱི་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་ཧ་ཅང་སེམས་ཤུགས་ཆེན་པོ། ཁ་རི་ཁ་ཐུག་བློ་ཁོག་ཆེན་པོ། སེམས་པ་དྲང་མོ། དངོས་གནས་ད་སྤྱང་པོ་ཞེ་པོ་རེད། ཁྱེད་རང་ཁ་ཐུག་དཀའ་མོ་ཞེ་པོ་ཅིག་གསུང་ཐུབ་ཀྱི་འདུག་ང་རང་བསམ་བཏང་པ་ཡིན་ན་ཁྱེད་རང་བསྡད་ས་ཨོ་སི་ཁྲུ་ལི་ཡ་རེད་འདུག་འཇར་མན་གྱི་མི་དེ་ཚོས་ཁ་ཐུག་གསུང་ཡ་ལ་དཔེ་ཡག་པོ་འདུག་ང་ཚོ་བོད་པ་མི་དེ་ཚོས་དབྱིན་ཇིའི་མི་དེ་ཚོས་སྐོར་ར་ཞེ་པོ་རྒྱག་སྐོར་ར་ཞེ་པོ་རྒྱག་པ་ཡིན་ན་མཚམས་མཚམས་ང་ཚོ་མགོ་ཚོས་མི་འདུག་ལྷག་པར་དུ་མི་མང་ལ་གོ་རྟོགས་སྤེལ་དགོས་པ་ཡིན་ན་སྐད་ཆ་ཁ་རི་ཁ་ཐུག་གསུང་དགོས་ཡ་དེ་གོ་ཞེ་པོ་ཅིག་རེད་ཤག་སྐོར་ར་འདྲ་བོ་རྒྱབ་རྒྱབ་རྒྱབ་དེ་འདྲ་ཞིག་མགོ་ཚོས་མི་འདུག་རེད། ཨོ་དེ་ཡིན་པ་སོང་ཙང་ཁྱེད་རང་བཀའ་མོལ་གནང་སྟངས་དེ་ལ་ང་འདྲ་བོ་དངོས་གནས་དྲང་གནས་རྒྱབ་སྐྱོར་ཡོད། དགའ་བསུ་ཡོད། དངོས་གནས་དྲང་གནས་སྐད་ཆ་ཁ་ཐུག་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་དངོས་གནས་དྲང་གནས་ཀྱི་དེ་ནས་ཁྱེད་རང་བོད་མི་རིགས་ཆེད་དུ་ད་རང་བཙན་གྱི་ཆེད་དུ་དཀའ་ལས་རྒྱག་གི་འདུག་དངོས་གནས་དྲང་གནས་དཔེ་ཡག་པོ་རེད། གང་ཡིན་ཟེར་བ་ན་རང་བཙན་གྱི་ལྟ་བ་ཟེར་འདི་བརླག་སོང་བ་ཡིན་ན་ཁྱེད་རང་གསུངས་པ་ད་ག་ནང་བཞིན་འདི་རེད། མ་འོངས་པ་དཔེ་དེ་ང་ཚོས་བུ་ལོན་འདྲ་བོ་དེད་པ་ཡིན་ན་དེད་ས་མེད་པ་ཆགས་ཀྱི་འདུག་ཐ་ན་བོད་རྒྱ་ནག་ནས་ཀྱི་ལོགས་ཀ་རང་སྐྱོང་དགོས་ཟེར་བ་ཡིན་ནའང་སྐད་ཆ་བཤད་ས་མེད་པ་ཆགས་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དངོས་གནས་དྲང་གནས་ཀྱི་སེམས་ཤུགས་མ་ཆག་དཀའ་ལས་རྒྱག་གི་འདུག་ཐུགས་རྗེ་ཆེ། འོ་དེ་འདྲ་ཡིན། ལགས་སོ། དེ་ནས་ཚ་ལམ་ལགས། དེ་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ཡང་བསྐྱར་དགོངས་དག་ཞུ་ཡ་ཅིག་ལ། ཨོ་སི་ཀྲི་ཡ་ནས་བཞུགས་པ་གི་ད་ཆབ་སྲིད་བཙོན་པ་ཟེར་བ། བོད་ཀྱི་དགུ་བཅུ་གསུམ་ཚོགས་པ་གི་རྒྱུན་ལས་ཟེར་བ། ད་ལྟ་ལྷོ་ཁ་བསོད་རྡོར་ལགས་དངོས་གནས་དྲང་གནས་ཀྱི་ཕེབས་ཐུབ་མ་སོང་། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚང་མ་ལ་དགོངས་དག་ཞུ་གི་ཡོད། མ་འོངས་པ་ཁོ་རང་ཡང་བསྐྱར་ཕེབས་ཐུབ་ཡག་གི་རེ་བ་ཞུ་གི་ཡོད། འོ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ།